ཆོས་ལ་རྫོགས་ཡིད་ཆེས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ཐམས་ཅད་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། རེད། ད་ད་རིང་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས། ལམ་གཙོ་རྣམ་གསུམ་གྱི་ད་བརྗོད་བྱ་གཙོ་བོ་གསུམ་རེད་བ། ངེས་འབྱུང་བྱས། བྱང་ཆུབ་ཀྱི་སེམས་བྱས། ཡང་དག་པའི་ལྟ་བ་ཟེར་ནས་འདི་གསུམ་འདི་རེད། ལམ་གཙོ་རྣམ་གསུམ་གྱི་བརྗོད་བྱ་གཙོ་བོ་གསུམ་འདི། ད་འདི་གསུམ་འདི་ང་རང་ཚོའི་ལམ་གཙོ་རྣམ་གསུམ་གཞི་བཞག་བྱས་ནས་ཁོ་རང་ཚོའི་ཕྱག་དཔེ་ནང་བཞིན་བྱས་ནས་མ་ཁྲིད་གོང་ནས། རོབ་རོབ་ཅིག་ད་ངེས་འབྱུང་ལབ་ན་ག་རེ་ལབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཡང་དག་པའི་ལྟ་བ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ང་ཚོ་རོབ་རོབ་ཅིག་གོ་བ་ཆགས་པ་ཡིན་ན་ད་མཇུག་དངོས་གཞི་ལམ་གཙོ་རྣམ་གསུམ་ཁྲིད་ཡོང་དུས་ཕན་ཐོགས་ཆེ་ཡག་ཅིག་ཡོང་གི་རེད་བསམ་བྱས། ཨ་ནི་རོབ་རོབ་ཅིག་གོ་ཚོད་པ་བྱས། ཨ་ནི་ང་རང་ཚོ་ཕར་ཚུར་ཡང་ཁ་སང་ནང་བཞིན་བྱས། བགྲོ་གླེང་ཡེ་དེ་བྱས། བགྲོ་གླེང་གནང་བའི་སྐབས་ལ་ཡང་ཁྱེད་རང་ཚོས་ངེས་འབྱུང་དང་དེ་འདྲའི་སྐོར་ལ་ག་ཚོད་ཅིག་གོ་ཚོད་འདུག་ཚོད་མི་འདུག་ག་ཚོད་ཅིག་ཞུ་དགོས་ཀྱི་འདུག་དེ་གོ་ཚོད་འགྲོ་མཁན་ཅིག་ཡག་པོ་ཞིག་འདུག་འོ་དེ་འདྲའི་འདྲ་པོ་ཅིག་ཁ་སང་ནང་བཞིན་བྱས་ཡང་དེ་བགྲོ་གླེང་བྱས། ད་བགྲོ་གླེང་མ་བྱེད་གོང་ལ་སྔོན་ལ་ཡང་བརྗོད་གཞི་འདི་ཚོའི་ཐོག་ལ་ཡང་ངས་འདི་རོབ་ཙམ་རོབ་ཙམ་ཅིག་ཞུས་ན་དྲན་སོང་། ངེས་འབྱུང་ལབ་ཡ་དེ་ག་རེ་རེད། ངེས་འབྱུང་ཟེར་ཡ་དེ་གོ་དོན་ག་འདྲ་ཞིག་ལ་གོ་གི་ཡོད་རེད་རོ། དེ་ཨའོ་ཕ་ཡ་དེ་ཅང་བྱུང་བ་བྱུང་ངས་དེ་ཨ་དེ་ཆེན་ཆེན་ཕམ་ལ། ངེས་འབྱུང་ཟེར་ཡ་དེ་ཨ་ནི་གོ་དོན་ག་འདྲ་ཞིག་ལ་གོ་གི་ཡོད་རེད། ངེས་འབྱུང་སྐྱེ་དགོས་པའི་ཨ་ནི་ང་ཚོ་རྒྱུ་མཚན་ག་རེ་བྱས་ནས་ག་རེའི་ཆ་ནས་ངེས་འབྱུང་སྐྱེ་དགོས་རེད་ཟེར་གྱི་ཡོད་རེད་རོ། དེ་ང་ཚོ་ད་རོ། ངེས་འབྱུང་སྐྱེ་དགོས་རེད་ཟེར་ཡ་དེ་ཨ་ནི་ཅིག་མི་ཚེ་ནང་མེད་དུ་མི་རུང་བའི་ཆ་ནས་ཟེར་གྱི་ཡོད་རེད་དང་། ཡང་ངེས་འབྱུང་སྐྱེ་དགོས་ཟེར་ཡ་དེ་དམིགས་ཡུལ་གཞན་དག་ཅིག་བཟུང་བྱས་ངེས་འབྱུང་སྐྱེ་དགོས་རེད་གསུང་གི་ཡོད་དང་ག་འདྲས་རེད། རྒྱུ་མཚན་ག་འདྲས་རེད། ངེས་འབྱུང་སྐྱེ་དགོས་རེད་གསུང་དགོས་རེད་རྒྱུ་མཚན་དེ་ག་འདྲས་རེད་ཟེར་བ། ཨ་ནི་ད་ངེས་འབྱུང་སྐྱེས་པ་ལ་ཡང་འཁོར་བའི་གནས་ཚུལ་དེ་མ་ཤེས་རང་ཤེས་རེད། འཁོར་བའི་གནས་ཚུལ་མ་ཤེས་པ་ལ་ཡང་ངེས་འབྱུང་ཟེར་ཡ་དེ་སྐྱེ་ཡ་མེད་ཙང་འཁོར་བའི་གནས་ཚུལ་ཞིག་འཁོར་བ་ལབ་ན་ག་རེ་རེད། འཁོར་ས་ག་བ་ལ་འཁོར་བ་རེད། འཁོར་མཁན་སུ་རེད། ག་འདྲས་འཁོར་བ་རེད། འོ་དེའི་སྐད་ཆ་ཐོག་ནས་བཤད་ཡོང་དུས་འཁོར་བའི་གནས་ཚུལ་དེ་བྱས། ད་འཁོར་བའི་གནས་ཚུལ་དེ་ཤེས་པ་ལ་ཡང་སྡུག་བསྔལ་གྱི་སྐོར་དེ་མ་ཤེས་རང་ཤེས་རེད། སྡུག་བསྔལ་འདི་ད་འཁོར་བ་འཁོར་བ་ལ་ལབ་དེ་གཙོ་བོ་སྡུག་བསྔལ་གྱི་ཆ་ནས་སྐད་ཆ་བཤད་ཀྱི་ཡོད། སྡུག་བསྔལ་གྱི་གནས་ཚུལ་མ་ཤེས་རང་ཤེས་ཡིན་ཙང་སྡུག་བསྔལ་གྱི་སྐོར་དེ་ལ་ཡང་རབ་རོབ་ཅིག་ཞུས། དེ་ནས་ང་རང་ཚོ་ད་ལྟའི་གནས་སྐབས་ལ་ཡང་ངེས་འབྱུང་ཉམས་སུ་ལེན་སྟངས་ག་འདྲ་རེད། ཞིབ་ཚགས་པོ་མིན་པ་ཅིག་རོབ་ཅིག་ཞུ་ན་དྲན་སོང་། འོ་དེ་འདྲས་བརྗོད་གཞི་འདི་ལྔ་ཐོག་ལ་ཡང་ངས་དང་པོ་ཉིད་ལ་རོབ་རོབ་ཅིག་ཞུས། ཨ་ནི་དེ་ནས་འདི་བྱས་ན་རོ། ང་ཚོ་བགྲོ་གླེང་བྱས། ད་ཡི་གང་དེ་ཚིག་འདི། དད་པ་འདི་བཟོ་གྲྭའི་ནང་འཛུལ་བའི་སྒོ་དང་ངེས་འབྱུང་འདི་ལག་ལེན་གྱི་འགོ་ཚུགས། ལབ་ཡས་ཀྱི་ཚིག་འདི་དེ་བཞག་ཡས་དེ་ག་རེ་ལབ་ན། ཁ་སང་ང་ཚོ་སྐྱབས་འགྲོའི་སྐོར་ལ་ཡང་གང་ལ་གང་འཚམ་ཅིག་བགྲོ་གླེང་ཞུས་པ་རེད། ཁྱེད་རང་ཚོ་དཔེ་མ་སྲིད་ཡག་པོ་མཁྱེན་ཤག་ཨ་ནི་དཔེ་ཡག་པོ་བྱུང་སོང་བགྲོ་གླེང་། ད་དེ་ནས་ང་ཚོ་མཐའ་སྡོམ་རྒྱབ་ཡས་དེ་སྐྱབས་འགྲོའི་སྐབས་ལ་ཡང་མཐའ་སྡོམ་རྒྱབ་ཡས་དེ་ག་རེ་རྒྱབ་སོང་ལབ་ན། ཡིད་ཆེས་ཀྱི་དད་པ་དེའི་ཐོག་ལ་རྒྱབ་སོང་ཨ། འོ་ད་ཡིད་ཆེས་ཀྱི་དད་པ་དེ་མེད་ན་ཨ་ནི་ད་དེ་མེད་འགྲོ་མཁན་བཟོ་ཅིག་ཡིད་ཆེས་ཀྱི་དད་པ་དེ་དགོས་ཀྱི་ཡོད་པའི་བཟོ་ཅིག་འདི་ང་མཐའ་སྡོམ་རྒྱབ་རོགས་ཨ། འོ་ད་འདི་བྱེད་ཡོང་དུས། ད་ཡིད་ཆེས་ཀྱི་དད་པ་དེ་འགོ་དང་པོ་ཁྲིད་མཁན་དེ་ད་ཡ་གི་ཡ་གི་ས་མཚམས་ཡ་གི་དཔེ་བར་དུ་འགྲོ་དགོས་ཀྱི་ཡོད་ན་འགྲོ་བའི་ཁྲིད་མཁན་གཙོ་བོ་དེ་ཡིད་ཆེས་ཀྱི་དད་པ་དེ་ཁྲིད་འགྲོ་གི་འདུག་ཨ། ཡིད་ཆེས་ཀྱི་དད་པ་དེ་ཡོད་ན་ད་དཀའ་ངལ་ག་འདྲ་ཞིག་འཕྲད་ནས་ཁོ་མུ་མཐུད་འགྲོ་གི་ཡོད་ཙང་། ཡིད་ཆེས་ཀྱི་དད་པ་དེ་ཁྲིད་འགྲོ་གི་ཡོད་ཙང་ད་དེ་ཡིད་ཆེས་ཀྱི་དད་པ་དེ་མགོ་ལ་བཞག་པ་བྱས། ཁ་སང་ག་རེ་ད་ངས་དེ་བཀའ་གདམས་ཀྱི་གསུང་སྒྲོས་བྱས་ནས་ཚིག་གཞན་དག་ཅིག་ཡང་རྙེད་སོང་སྟེ། ཁ་སང་ངས་དེ་ཡིད་ཆེས་ཀྱི་དད་པ་དགོས་རེད་ལབ་ཡས་ཀྱི་ཚིག་དེ་ལ་ཡ་ འོ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་གནང་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་ལ་ཡ། བློ་ཐེ་ཚོམ་ཅན་ལ་བྱང་ཆུབ་དཀའ། སེམས་རྩེ་གཅིག་ངང་དུ་སྒྲུབ་པ་མཛོད་གསུང་གི་འདུག་བློ་ཐེ་ཚོམ་ཅན་ལ་བྱང་ཆུབ་དཀའ། ཡ་གི་བློ་ཐེ་ཚོམ་མང་པོ་ཡོད་དེ་ངན་དེ་འདྲ་ལ་ཡ་ཨ་ནི་ཡ་གི་མཐར་ཐུག་དམིགས་ཡུལ་དེ་འགྲུབ་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་དེ་ལ་ག་རེ་དགོས་ཀྱི་རེད་ལབ་ན་སེམས་རྩེ་གཅིག་པ་དེ་དགོས་ཀྱི་རེད་གསུང་ཡ་འདི་དང་། ཨ་ནི་ཁ་སང་ང་ཚོ་ཡིད་ཆེས་དད་པ་འདི་དང་པོ་འགོ་དང་པོ་རེད་ཞུས་བསྡད་ཡ་གཉིས་འདི་དོན་དག་གཅིག་པའི་སྒང་བབས་འདུག་ཏོ། འོ་ད་འདིའི་ཆ་ནས། ད་ལྟའི་གི་ཚིག་འདི་ང་ཚོ་འདི་གང་བརྗོད་གཞི་གང་བཞག་བཞག་པ་འདི་འདི་རེད། ད་འདི་དད་པ་འདི་ནམ་རྒྱུན་ཡོངས་གྲགས་ག་ལ་ཡོད་ན་དད་པ་སྔོན་འགྲོ་མ་ལྟར་སྐྱེས་པ་སྟེ། དད་པ་ཟེར་མཁན་འདི་ཡིད་ཆེས་ཀྱི་དད་པ་ཟེར་མཁན་འདི་ཨ་མ་ནང་བཞིན་རེད། ཕྲུ་གུ་སྐྱེས་པ་ལ་ཨ་མ་ནང་བཞིན་རེད་གསུངས་ཡོད་རེད་བ། ད་དེ་ཞུས་དུས་ཡང་ཕྱོགས་གཅིག་ཞུས་དུས་ངེས་འབྱུང་འདི་ཡང་སྒོ་གཅིག་ལ་བཞག་གི་ཡོད་རེད། ལམ་གྱི་རྩ་བ་དེ་ཡ་གི་ག་ས་ཡ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ནའི་རེད། ཐར་པ་ཐོབ་པ་ལ་བརྩོན་གྱི་ཡིན་ནའི་རེད། ག་རེ་བཞག་གི་ཡིན་ནའི་ངེས་འབྱུང་འདི་ཡང་སྒོ་གཅིག་ལ་བཞག་གི་ཡོད་རེད། དད་པ་འདི་ཡང་ན་མེད་དུ་མི་རུང་བ་གཅིག་ལ་བཞག་སོང་། འདི་ནང་བཞིན་ངེས་འབྱུང་འདི་ཡང་མེད་དུ་མི་རུང་བ་གཅིག་ལ་བཞག་གི་ཡོད་རེད། ཟེར་ན་འདི་གཉིས་ཀྱི་དབྱེ་བ་ཕྱེ་ཆེད་དུ། འདི་གཉིས་སྒོ་ཡིན་པ་དེ་མེན་གེ་ཊི་ཡིན་པ་དེ་གཅིག་པ་ཡིན་ན། ངེས་འབྱུང་དེ་ཡང་མེན་གེ་ཊི་གཅིག་རེད་ལབ་ཀྱི་འདུག་ཨ་ནི་ག་ས་དད་པ་དེ་ཡང་མེན་གེ་ཊི་རེད་ཅིག་ལབ་ཀྱི་འདུག་ཡང་ང་རང་ཚོ་གི་ལས་འབྲས་ཀྱི་ལག་ལེན་སྦྱོར་བ། ལས་རྒྱུ་འབྲས་ཀྱི་རྣམ་གཞག་ཤེས་ཆོག་འདི་ཡང་མེན་གེ་ཊི་རེད་ཅིག་ལབ་ཀྱི་ཡོད་རེད། ད་དེ་ཚོ་གསུམ་གྱི་དབྱེ་བ་མ་ཤེས་ན་མེན་གེ་ཊི་ག་བ་ག་བ་ཡིན་མིན་གྱི། ཚང་མ་མེན་གེ་ཊི་ཆགས་སོང་ན་ཨ་ནི་དེ་སྐོར་ཐུབ་ངེས་འདྲ་བོ་ཅིག་འདུག་ཨ། བྱས་ཙང་ད་དེ་བྱེད་ཡོང་དུས་དེ་དཔེ་བཞག་ཡ་དེ། ནང་པ་ཡིད་ཆེས་ཀྱི་དད་པ་དེ་དང་པོ་གཞུང་ག་རེ་ལ་ཐོས་བསམ་བྱེད་ཀྱི་ཡིན་ནའི་རེད། དམིགས་ཡུལ་ག་རེ་ཞིག་སྒྲུབ་འདོད་ཡོད་ནའི་རེད། དེའི་དམིགས་ཡུལ་དེ་སྒྲུབ་པ་ལ་ཡིད་ཆེས་ཀྱི་དད་པ་དེ་གི་དང་པོ་དེ་བྱེད་ནི། བསམ་བློ་དང་པོ་སླེབས་བཅུག་ཡ་གི་སྒོ་གཅིག་དགོས་རེད། བསམ་བློ་སླེབས་ཚར་བའི་རྗེས་ལ་ལག་ལེན་བསྟར་ཡའི་སྒོ་གཅིག་དགོས་རེད། རོ། ལག་ལེན་བཙུགས་ཡའི་སྒོ་གཅིག་དགོས་རེད། ལག་ལེན་སྒང་ལ་སྐྱེལ་བྱས་ཨ་ནི་འདི་སྒོ་གཅིག་དགོས་ཡོད་ཙང་འདི་ནང་བཞིན་བྱས་ནས་ད་ལྟ་བཟོ་གྲྭའི་ནང་འཛུལ་བ་དེ། བཟོ་གྲྭ་གཅིག་ཀམ་པ་ནི་ཕེག་ཊོ་རི་ཆེན་པོ་ཅིག་ཡོད་ན། ད་ངས་འདི་སྐོར་ལ་ཡིན་གཅིག་ཚིག་ཏོག་ཙམ་བླུག་གི་ཡིན། ག་རེ་ཟེར་ན་ད་ལྟ་གོ་ནི་ང་ཚོ་མཉམ་དུ་ཡོད་རེད་བ། གོ་ནི་བསྡད་ཡོད་རེད། བྱས་ཙང་མོ་རང་ཕན་བདེ་ཆེད་དུ། བྱས་ཙང་ད་ལྟ་འདི་ཀམ་པ་ནི་བཟོ་གྲྭ་ཆེན་པོ་ཅིག་ཡོད་པ་བྱས། ད་བཟོ་གྲྭ་འདིའི་ནང་ཡ་དང་པོ་ཨེན་ཊར་བྱེད་ཡོང་དུས་གེ་ཊི་སྒོ་ཅིག་ཡོད་རེད། ཡ་གི་ནང་འཛུལ་ཚར་བའི་རྗེས་ལ་ལས་ཀ་འགོ་བཙུགས་ལབ་ཡ་ཅིག་ཡོད་རེད་བ། ལས་ཀ་འགོ་བཙུགས་ལབ་ཡ་ཅིག་ཡོད་རེད། ཡ་གི་ནང་འཛུལ་ལབ་ཡ་ཅིག་ཡོད་རེད། ལས་ཀ་འགོ་བཙུགས་ལབ་ཡ་ཅིག་གཉིས་འདུག་བ། འདི་ནང་བཞིན་བྱས་ནས་ཁོ་ཕ་གི་དང་འདོད་སླེབས་ཡ་དང་། ཨ་ནི་ཕ་གི་ལ་ཡ་ཅིག་བྱང་འདོད་སླེབས་ཡ་དང་ཕ་གི་མིའི་ཐོབ་འདོད་ཀྱི་བསམ་བློ་སྐྱེ་ཡ་བསམ་བློ་གི་སྟེང་ནས་ཡར་འཛུལ་བ་དེ་ལ་ཡ་དད་པ་དེ་གལ་ཆེ་ཤོས་བྱས། བསམ་བློའི་ཐོག་ནས་ཡར་འཛུལ་ཚར་བའི་རྗེས་ལ་ད་ཡ་གི་ནང་ལ་ཅ་ལག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཅ་ལག་ག་ནས་ལེན་བྱེད་འགོ་ཚུགས་དགོས་རེད་ལབ་ན། ང་ཚོ་ད་དཔེར་ན་སི་རི་ཡས་པེ་རེག་ཊི་ཤ་ནར་རོ། དེ་ཚུལ་དང་མཐུན་པའི་གི་མི་ཚེ་གང་ཟག་ཁོ་རང་ཉམས་ལེན་ཐོག་ལ་བེད་སྤྱོད་བཏང་མཁན་ཅིག་ཡང་འདི་མིན་པ་བྱས། ཡང་འཇིག་རྟེན་གྱི་བྱ་གཞག་བྱེད་ཀྱིན་བྱེད་ཀྱིན་མཉམ་དུ་ཡང་ཆོས་ཉམས་ལེན་བྱེད་འགྲོ་མཁན་ཅིག་དེ་སི་རི་ཡས་པེ་རེག་ཊི་ཤ་ནར་ཅིག་དང་ཡང་ང་རང་ཚོ་སི་རི་ཡས་པེ་རེག་ཊི་ཤ་ནར་མིན་པ་གི་ཉམས་ལེན་བྱེད་མཁན་ཅིག་གཉིས་ཡོད་རེད་བ། དེ་ཡིན་བྱེད་ཡོང་དུས་སི་རི་ཡས་པེ་རེག་ཊི་ཤ་ནར་མིན་མཁན་དེ་དང་པོ་དེ་ལས་འབྲས་ནས་འགོ་བཙུགས་བྱས། ལས་དཀར་ནག་གི་རྣམ་གཞག་དེ་ཧ་གོ་ཨ་ནི་སོ་སོ་གི་ལས་འབྲས་སྲུང་ཡ་ཐབས་གཙོ་བོ་བྱས་བྱས། ལས་དགེ་བ་གང་བསགས་ཐུབ་བྱེད་ཡ་དང་ལས་མི་དགེ་བ་སྤང་གང་ཐུབ་བྱེད་ཡ་དེ་ད་ལག་ལེན་འགོ་བཙུགས་ཡ་གཅིག་རེད། དེ་སྤྱི་ཡོངས་ཀྱི་ཐོག་ནས་རེད། ད་ང་རང་ཚོ་གི་དངོས་གནས་དྲང་གནས་མི་ཚེ་བློས་བཏང་བྱས་ཨ་ནི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡ་ངེས་འབྱུང་དེ་འགོ་བཙུགས་ཡ་གི་ཨ་ནི་ལག་ལེན་གྱི་འགོ་བཙུགས་ཡ་གཅིག་རེད། འོ་དེ་བྱས་དུས་ལག་ལེན་གྱི་འགོ་བཙུགས་ཡ་དེ་དང་ཨ་ནི་བསམ་བློའི་ནང་ལ་དང་དོད་ལས་འགོ་བཙུགས་ཡ་གཉིས་དེ་གི་ཁྱད་པར་དེ་འདུག་སེ་གྲུབ་ཡོད་རེད། འོ་དེ་རེད། ད་དེ་འོག་མ་གི་ཚིག་དེ་ད་མ་ཞུ་ནས་འགྲིག་གི་འདུག་ད་དེ་ད་ངས་ཁ་སང་ལྷག་བསམ་བསྐུལ་བའི་མདོ་དེ་ཀློག་དང་ལྷག་བསམ་བསྐུལ་བའི་མདོ་དེ་ནང་ལ་ཡ་ཚིག་སྙིང་རྗེ་པོ་དང་ང་རང་ཚོ་ལ་ཡ་ཕན་ཐོགས་དེ་འདྲ་མང་པོ་ཞེ་པོ་འདུག་དཔེར་ན་ང་ཚོ་ནམ་རྒྱུན་ས་སྐྱ་ལེགས་བཤད་ནང་ལ་ཡ། ད་དེ་ངས་ཞོར་ཞོར་དང་ད་ལྟ་ང་ཚོ་བརྗོད་བྱ་མ་རེད། ས་སྐྱ་ལེགས་བཤད་ནང་ལ་ཡ། ཐབས་ལ་མཁས་པ་ལ་གཡོ་སྒྱུ་ཐུབ་པས་མ་གསུངས་སོ་ལབ་ཡ་བྱུང་བ། ལྷག་བསམ་བསྐུལ་བའི་མདོ་ནང་དུ་བ། ང་ནི་ཐབས་མཁས་པ་བྱེད་པ་ལ་ཡ་གཡོ་སྒྱུ་ཡིན་པ་དེ་མི་སྨྲའོ། འོ་དེ་འདྲ་འདྲ་བ་ཅིག་ཐབས་མཁས་པ་ལ་གཡོ་སྒྱུ་ཡིན་པ་དེ་གསུངས་མེད་ལ་དེ་ལྷག་བསམ་བསྐུལ་བའི་མདོ་དེ་ལ་འདི་ལ་འདི་ཞེས་བྱ་བ། སྐད་ཆ་མང་པོ་བཤད་སོང་ན་སྨྲ་བ་ལ་དགའ་བའི་ཉེས་པ། གོ་སིབ་ཀྱི་ཕོ་ལཊ་ཡོད་ར། ད་ང་ཚོ་གི་སྐད་ཆ་མང་པོ་བཤད་ཡ་ལ་དགའ་པོ་ཡོད་མཁན་དེ་ལ་ཡ་ཨ་ནི་སྐྱོན་ཆ་ག་ནས་ཕོ་ལཊ་ག་ཚོད་ག་ཚོད་འདུག་ཚང་མ་འདི་ན་གསུངས་འདུག་གཉིད་ཉལ་ཡ་ལ་དགའ་པོ་ཡོད་མཁན་དེ་ལ་ཕོ་ལཊ་ག་ཚོད་འདུག་ཚང་མ་འདི་ན་གསུངས་ཤག་ཡ་འདུ་འཛི་གི་རྣམ་འདུ་འཛི་ལ་ཡ་དཔེ་དེ་ཟང་ངེ་ཟིང་ངེ་ལ་དགའ་པོ་ཡོད་མཁན་མི་ཅིག་ཡོད་རོ། འདི་གའི་འདི་ལ་ཡ་ཕོ་ལཊ་ག་ཚོད་ག་ཚོད་འདུག་ཚང་མ་འདི་ན་གསུངས་ཤག་ལྷག་བསམ་བསྐུལ་བའི་མདོ་དེ་རིང་པོ་ཞེ་དྲག་མི་འདུག་ད་ལྟ་དེ་དཀོན་བརྩེགས། དཀོན་བརྩེགས་ཀ་པ་ནང་གསེས་ཀྱི་ཡ་ན་ཆོས་ཚན་གཅིག་རེད། འོ་དེ་ཁ་སང་ངས་ལྷག་བསམ་བསྐུལ་བའི་མདོ་དེ་མཇལ་བ་ཡིན། ཧ་ལས་པའི་སྙིང་རྗེ་འདུག་ད་འདི་ང་ཚོ་ཞོར་འཕྲོས་བྱས། ད་བརྗོད་གཞི་ངོ་མ་འདི་བྱས་ཙང་ངས་འདི་མཐོང་སོང་ཨ། ལྷག་བསམ་བསྐུལ་བའི་མདོ་ལས་ང་ལས་སྟོང་པ་ཉིད་ལ་མ་བརྩོན་པ་ལ་ངེས་པར་འབྱུང་བ་ཞེས་མི་སྨྲའོ། ངས་འདི་མཐོང་དུས་ད་དེ་མཐོང་བ་དང་ལམ་སང་བྲིས་བཞག་པ་ཡིན། འདི་ད་ལྟ་མ་ཞུས་ནས་འགྲིག་གི་འདུག་འོ་དེ་རེད། ད་སྔོན་ལ་ང་ཚོ་ངེས་འབྱུང་གི་གོ་དོན་དེ། ངེས་འབྱུང་དེ་ཨིན་ཇིའི་ནང་ལ་རི་ནའུན་སི་ཨེ་ཤན་ལབ་ཀྱི་འདུག་རི་ནའུན་སི། ད་རི་ནའུན་སི་ག་རེ་ལ་བྱེད་དགོས་རེད། ངེས་པར་ག་རེ་འབྱུང་དགོས་རེད། བོད་སྐད་ཀྱི་ཚིག་གི་ངེས་འབྱུང་ལབ་ཡ་དེ་འབྱུང་དེ་འ་བ་ཡ་བཏགས་འཇུ་འཇུ་བ་འབྱུང་རོ། འདི་ཚིག་འདི་ངེས་འབྱུང་ལབ་ཡ་ཚིག་འདི་འདི་རེད། འབྱུང་བ་ལབ་ཡ་དེ་ཁ་བྲལ་བ་ཅིག་གི་བསམ་བློ་བཏང་བྱས། ང་ཚོ་ནམ་རྒྱུན་འབྱུང་བ་ལབ་དུས་ཕ་ནས་ཅིག་རགས་པ་ཅིག་དང་རྒྱུ་ནས་འབྲས་བུ་འབྱུང་ལབ་དུས་ཡ་སྐྱེས་པ་ཅིག་དང་དེ་འདྲ་ཅིག་བསམ་བཏང་གི་ཡོད་རོ། ད་ལྟ་ངེས་པར་འབྱུང་བ་ལབ་འབྱུང་དེ་བྲལ་བ་ཅིག་ལ་ཁ་བྲལ་བ་ཅིག་བསམ་བློ་བཏང་བྱས་རོ། དེ་ཅི་ཡིན་དུས་འཁོར་བ་དང་སྡུག་བསྔལ་ལ་ཁ་བྲལ་ཐབས་ཀྱི་བསམ་བློ་ཤུགས་ཆེན་པོ་འཁོར་བསྡད་པ་དེ་ལ་ངེས་པར་འབྱུང་བ་བྱས། སྡུག་བསྔལ་དང་ཁ་བྲལ་ཐབས་ཀྱི་འབད་བརྩོན་བྱེད་པ་དང་བསམ་བློ་ཤུགས་ཆེན་པོ་འཁོར་བསྡད་པ། ད་གཙོ་བོ་ངེས་འབྱུང་ལབ་དེ་བསམ་བློའི་གི་ཆ་ཤས་ཅིག་རེད། ཁོ་མེན་ཊལ་འདི་རེད་ག་ས། མེན་ཊལ་ཕེག་ཊར་ཅིག་རེད་བ། ཁོ་དེ་ཕི་ཟི་ཀལ་དེ་འདྲ་གང་ཡང་མ་རེད། ངེས་འབྱུང་ལབ་དེ་ནང་ཤེས་པ་ཅིག་རེད། ཤེས་པ་བསམ་བློ་ག་འདྲ་ཅིག་ཡོད་མཁན་གྱི་ཤེས་པ་ཅིག་རེད་ལབ་ན། སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་དང་ཡོད་ཚོགས་ལ་ཡང་ཞེན་པ་ལོག་བསྡད་མཁན་གྱི་བསམ་བློ་ཅིག་དེ་དང་ཁ་བྲལ་འདོད་པའི་བསམ་བློ་ཅིག་འོ་དེ་འདྲའི་བསམ་བློ་ཅིག་ལ་ཡང་ངེས་འབྱུང་ལབ་དེ་རེད། ངེས་འབྱུང་ལབ་ཡའི་གོ་དོན་དེ་རེད་བ། ད་ང་ཚོ་སྡུག་བསྔལ་གྱི་རྒྱུ་ཡོངས་རྫོགས་ལ་ཁ་བྲལ་འདོད་ཀྱི་བསམ་བློ་དེ། སྡུག་བསྔལ་གྱི་རྒྱུ་དེ་ཚོའི་ནང་ལ་ཡང་ང་རང་ཚོ་ལ་ཡང་མགོན་ངོ་ཤེས་དག་པ། ང་རང་ཚོ་གི་ཞེ་པོ་ཅིག་གཅེས་འཛིན་བྱེད་མཁན་མང་པོ་ཡོད་རེད། རོ། འཁོར་བའི་ཕུན་སུམ་ཚོགས་པ་ལབ་མཚམས་མཚམས་དེ་ལ་མིང་བཏགས་དུས་འཁོར་བའི་ཕུན་སུམ་ཚོགས་པ། རོ། འདི་རེད་རོ། འཁོར་བའི་ཕུན་སུམ་ཚོགས་པ་ལབ་དུས་དེ་འདྲ་འདྲ་བོ་ཅིག་རོ། ག་ས། Samsaric pleasure། Samsaric pleasure དེ་ལ་ཡང་ག་རེ་ཡོད་རེད། ཨ་ནི་ང་རང་ཚོ་ལ་ད་ལྟ་དགོས་བསྡད་པ་ཚང་མ་Samsaric pleasure རེད། རེད་དོ་རེད་དོ། རང་བཞིན་ན་ཞོགས་ཀས་ནམ་ལངས་རྗེས་དགོང་དག་མ་ཉལ་བར་དུ། སོ་སོའི་བསམ་བློ་ཅིག་ཁྱེར་ནས་མི་ཞིག་མཉམ་དུ་འབྲེལ་བ་བྱེད་ག་འགྲོ་ནའི་རེད། ལས་ཀ་བྱེད་ག་འགྲོ་ནའི་རེད། ད་ལྟ་དགོས་བསྡད་པའི་ཁང་པ་དང་ཨ་ནི་ཅིག་དོན་ལོངས་སྤྱོད་མང་པོ་དང་། འོ་དེ་གའི་དེ་ཚང་མ Samsaric pleasure རེད་བ། ཕུན་སུམ་ཚོགས་པ། འཁོར་བའི་ཕུན་ཚོགས་རེད་རེད། འཁོར་བའི་ཕུན་ཚོགས Samsaric pleasure འདི་ཨ་ནི་ང་ཚོ་ལ་ཡ་འདི་རེད་ག་སོང་། ཞེན་པ་ལོག་པ་ཡ། ཞེན་པ་ལོག་ཡ་གི་གཞི་རྩ་དེ། ད་ངེས་འབྱུང་ལབ་ཡ་དེ་ངེས་འབྱུང་སྐྱེ་དགོས་ཀྱི་ཡོད་ན། ད་ངེས་འབྱུང་སྐྱེ་དགོས་ཀྱི་ཡོད་ན་འདི་གའི་འདི་ཚང་མ་ལ་ཞེན་པ་ལོག་དགོས་ཀྱི་རེད་ཟེར་གྱི་ཡོད། ད་ག་རེ་བྱས་ནས་ཞེན་པ་ལོག་དགོས་རེད་ལབ་ན་རྒྱུ་མཚན་འདི་རྗེས་སླེབས་ཀྱི་རེད་བ། འོ་ད་གང་ལྟར་ཡང་ངས་དང་པོ་དེ་ངེས་འབྱུང་ལབ་ཡ་དེ། འཁོར་བའི་ཕུན་སུམ་ཚོགས་པ་ཡོངས་རྫོགས་ལ་ཞེན་པ་ལོག་བསྡད་མཁན། རེད་བ། འོ་དེ་འདྲའི་ཞིག་དགོས་ཀྱི་རེད་ལབ་པ་རེད། དེ་ན། འཁོར་བའི་ཕུན་སུམ་ཚོགས་པ་ལ་ཡོངས་རྫོགས་ལ་ག་རེ་བྱས་ནས་ཞེན་པ་ལོག་དགོས་རེད་ལབ་ན། དེ་གའི་དེ་ཚང་མ་སྡུག་བསྔལ་གྱི་རྒྱུ་རེད། དེ་རེད། ད་དོན་དག་དེ་གང་ཐུག་ཡོད། དེ་གའི་དེ་ཚང་མ་སྡུག་བསྔལ་གྱི་རྒྱུ་རེད་ཤག་ཡིད་ཆེས་བྱེད་ཡ་ཅི་ཡང་མི་འདུག་ཡིད་ཆེས་བྱས་ནས་ཕ་གི་ལ་ཡ་རྟག་པ་དང་བརྟན་པ་ཅིག་མི་འདུག་རོ། འོ་མེད་དུས་དེ་གའི་ཚང་མ་སྡུག་བསྔལ་གྱི་རྒྱུ་རེད་ཤག་རྟག་པ་དང་བརྟན་པ་ཁྱོན་ནས་མི་འདུག་ཡིན་དུས་དེ་གའི་ཚང་མ་ཞེན་པ་ལོག་ས་གི་གཞི་ཅིག་རེད་ཤག་ཡིན་དུས་ངེས་འབྱུང་ལབ་ཡ་དེ་དེ་གའི་དེ་ཡོངས་རྫོགས་ལ་ཞེན་པ་ལོག་བསྡད་མཁན་གྱི་བསམ་བློ་ཅིག་ལ་ཡ་ངེས་འབྱུང་ལབ་ཀྱི་འདུག་བ། འོ་དེ་རེད། ཡང་ངེས་འབྱུང་དེ། The renunciation། ང་ཚོ་ཊརམ་གཞན་དག་ཅིག་ཚིག་གཞན་དག་ཅིག་བེད་སྤྱོད་བཏང་ནས་ལབ་པ་ཡིན་ན། རང་ལ་སྙིང་བརྩེ་བ་དེ་རེད། Compassion in self རེད་བ། The renunciation other term is compassion to self རེད་བ། ད་ལྟ་ང་ཚོས་སྙིང་རྗེ་ལབ་བསྡད་དེ། ད་ལྟ་ང་ཚོས་སྙིང་རྗེ་ལབ་དེ་གཞན་ལ་བརྩེ་བ་རེད་བ། གཞན་ལ་བརྩེ་བའི་དེ་སྐད་ཆ་དེ་རེད། ད་ངེས་འབྱུང་ལབ་བསྡད་དེ་རང་ལ་བརྩེ་བ་དེ་རེད། ད་ལྟ་གཞན་པ་ཚང་མ་ལ་ཞེན་པ་ལོག་དགོས་རེད་ལབ་བསྡད་དེ་དང་རང་ལ་བརྩེ་བ་བྱེད་དགོས་རེད་ལབ་ཡ་གཉིས། རང་ལ་བརྩེ་བ་རེད་ལབ་ཡ་གཉིས་དེ་ཐོག་ལྟ་ན་དེ་ཅིག་འགལ་འདུ་ཡོད་དེ་ངེས་སོ་རེད། ཀོན་ཊྲ་ཌིག་ཊོ་རི་ཡོད་དེ་ངེས་སོ་རེད་དོ། ཡིན་ནས་ད་འདིའི་ཐོག་ལ་སྐད་ཆ་བཤད་ཡ་ཡོད་རེད། འོ་འདི་རེད། ངེས་འབྱུང་གི་གོ་དོན་འདི་རེད་ད། འཁོར་བའི་ཕུན་ཚོགས་ཡོངས་རྫོགས་ལ་ཞེན་པ་ལོག་བསྡད་མཁན་ཅིག་ག་རེ་ཡིན་ཟེར་ན། འདི་གའི་འདི་ཚང་མ་སྡུག་བསྔལ་གྱི་རྒྱུ་ཡིན་པ། ཡིད་ཆེས་བྱེད་ཆོག་ཡ་གི་ཡིད་ཆེས་འཕེར་ངེས་ཀྱི་ཡིད་བརྟན་རྩ་བ་ཉིད་ནས་བྱེད་ཆོག་ཡ་མེད་པ། ཨ་ནི་རྟག་པ་དང་བརྟན་པ་མེད་པ། འོ་དེ་འདྲའི་གི་རྒྱུ་མཚན་བསམ་བཏང་ཡོང་དུས་ཨ་འདི་གའི་ཚང་མ་ཞེན་པ་ལོག་ཡ་ཞིག་རེད། ཡང་ངེས་འབྱུང་གི་གོ་དོན་དེ་གཞན་གཅིག་རང་ལ་བརྩེ་བ་དེ་རེད། འོ་དེ་འདྲའི་རེ་བ་ཞིག་གསུང་གི་འདུག་ཨ། དེ་བྱུང་དུས་ནམ་རྒྱུན་དཔེ་ལ་འདི་བཞག་དགོས་རེད། ཀོ་ཡིན་གཅིག་ཡོད་ན་ང་ཚོ་གི་ད་དངུལ་ཁ་གང་གཅིག་ཡོད་ན་རེད་བ། འདི་གི་གཞོགས་གཡས་གཡོན་གཉིས་ལ་བཤད། གཞོགས་གཡས་དེ་སྙིང་རྗེ་ཡིན་ན་གཡོན་དེ་ངེས་འབྱུང་རེད། གཡོན་དེ་སྙིང་རྗེ་ཡིན་ན་གཡས་དེ་ངེས་འབྱུང་རེད། འདི་རེད་ད། So, two sides of coin. Renunciation, compassion. རེད་བ། འོ་འདི་བསམ་བཏང་ཡོང་དུས་སྙིང་རྗེ་དང་ངེས་འབྱུང་གཉིས་ཀ་ཨ་ནི་ཀོ་ཡིན་གཅིག་གི་ཕྱོགས་གཉིས་འདྲ་བོ་ཆགས་ཡོད་རེད། བྱས་ཙང་རང་ལ་བརྩེ་བ་འདི་ངེས་འབྱུང་བྱས། གཞན་ལ་བརྩེ་བ་འདི་སྙིང་རྗེ་བྱས། བྱས་ཙང་གཞན་ལ་བརྩེ་བའི་སྙིང་རྗེ་འདི་སླེབས་པ་ལ་ཡ། རང་ལ་བརྩེ་བའི་ངེས་འབྱུང་འདི་མེད་ན། གཞན་ལ་བརྩེ་བའི་སྙིང་རྗེ་སླེབས་ཐབས་མེད། སླེབས་ཐུབ་ཀྱི་ཡོད་མ་རེད། གང་ཡིན་ལབ་ན། རང་ལ་བརྩེ་བའི་ངེས་འབྱུང་འདི་སླེབས་ཡ་ལ་ཡ། སྡུག་བསྔལ་མང་པོ་ཞིག་ངོ་ཤེས་དགོས་ཀྱི་རེད། ཨ་ནི་དེ་ལ་ཡ་སྡུག་བསྔལ་འདི་ལ་ཐར་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་དགོས་རེད། དེ་ལ་ཞེན་པ་ལོག་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་དགོས་རེད། རང་ལ་སྡུག་བསྔལ་མང་པོ་ཞིག་ངོ་ཤེས་པ་ལ་ཡ། སོ་སོའི་གི་སྡུག་བསྔལ་འདི་མྱོང་བ། ངོས་འཛིན་ཐུབ་པ་དེ་འདྲ་ཞིག་དགོས་རེད། དཔེར་ན་རེད་བ། མིག་རྩ་བ་ཉིད་ནས་ན་མ་མྱོང་གི་མི་གཅིག་ད་ཆུང་ངུ་མིག་ན་མཁན་ཅིག་མཐོང་ཡོང་དུས། ག་ཚོད་ཅིག་ན་ཟུག་ཡོད་མེད་ཀྱི་ཚོར་བ་དེ་ཏག་ཏག་ཅིག་སླེབས་ཐུབ་མ་རེད། མིག་ན་མྱོང་མཁན་གྱི་མི་གཅིག་ཡིན་ན། ད་ཆུང་ངུ་མིག་ནད་པ་མཐོང་ཡོང་དུས་ཚོར་བ་དེ་སོ་སོ་ལ་སླེབས་ཡོང་གི་འདུག་བ། མིག་ན་མྱོང་བའི་གི་ཚོར་བ་དེ་སྔོན་མ་ནས་མྱོང་མྱོང་བའི་ཙང་། འོ་དེ་ཚོར་བ་དེ་བྱས་ཙང་ད་ཆུང་ངུ་ལ་ཡ་དེ་ནས་ཚོར་བ་དེ་སླེབས་སོང་ན། ད་མིག་ན་སོང་ན་ན་ཟུག་ཆེན་པོ་དེ་འདྲ་ཞིག་ཡོད། སོ་ན་སོང་ན། ན་ཟུག་ཆེན་པོ་དེ་འདྲ་ཞིག་ཡོད་བསམ་པའི་གི་ཚོར་བ་དེ་སོ་སོ་ལ་སླེབས་སོང་ན། དེ་ལ་བརྟེན་ནས་ཕར་ཕྱོགས་ལ་དེ་ཨ་ཁ་ད་འདི་དཔེ་མི་སྲིད་ན་ཟུག་ཡོད་རེད་ར་ཡི་བསམ་བློ་སླེབས་ཀྱི་འདུག་ཨ། བྱས་ཙང་རང་ལ་ཡ་ཨ་ནི་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་གཞན་ལ་སྙིང་རྗེ་སླེབས་ཡ་དེ་ཁག་པོ་ཡིན་ཙང་ངེས་འབྱུང་ལབ་ཡ་དེ་རང་ལ་སྡུག་བསྔལ་ངོ་འཕྲོད་ཡག་པོ་ཅིག་ཡོང་བ་ཡིན་བསམ་བློ་དེ་ཆ་ནས་ངེས་འབྱུང་ལབ་ཀྱི་འདུག་འོ་དེ་ཁོ་གཉིས། ངེས་འབྱུང་དེ་ད་ལག་ལེན་གྱི་འགོ་དང་པོ་ཡིན་ལབ་ཡ་དེ། Serious practitioner གི་ལག་ལེན་གྱི་འགོ་དང་པོ་ཡིན་ལབ་ཡ་དེ་རེད། དེ་འདྲ་འདྲ་པོ་ཅིག་བསམ་བཏང་གི་ཡོད་རེད་བ། ཨ་ནི་འདི་རེད་བ། གཅིག་ནི་འདི་རེད། གཉིས་ནས་ངེས་འབྱུང་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས། སངས་རྒྱས་ཀྱི་ཆོས་ཀྱི་སྐུ་དེ་ཡོངས་རྫོགས་འདུག་གུ་གྱོ་རྒྱག་པ་ནང་བཞིན་ཆ་ནས་རེད་ལབ་ནའི་འགྲིག་གི་ཡོད་རེད། རེད་བ། སངས་རྒྱས་ཀྱི་དཔེར་ན་པོ་ཏི་100་དང་། ད་ལྟ་བཀའ་འགྱུར་དེ་ནང་ལ་ཡང་པོ་ཏི་108་ཡོད་རེད། ད་པར་མ་སོ་སོ་རེད་བ། ད་པར་མ་གཅིག་ནང་བྱས་ན་108་ཡོད་རེད། བཀའ་འགྱུར་པོ་ཏི་108་ཡོད་རེད། རྒྱ་གར་པཎ་གྲུབ་ཀྱི་འདིའི་འགྲེལ་པ་མང་པོ་ཞིག་ཡོད་རེད། བོད་མཁས་པའི་གི་དེ་དག་འགྲེལ་པ་མང་པོ་ཞིག་ཡོད་རེད། ངེས་འབྱུང་སྐད་ཆ་བཤད་ཡོང་དུས། འདི་གའི་འདི་ཚང་མ་འགུལ་སྐྱོད་བཏང་གི་ཡོད་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ག་འདྲ་ཆགས་ཀྱི་ཡོད་རེད་ལབ་ན། འདི་གའི་འདི་ནང་ལ་གསུམ་བཞག་ཡ་དེ། སེམས་ཅན་ལ་ཡ་ཨ་ནི་བདེ་བ་བླ་ན་མེད་པ་ཐོབ་ཡ་ཅིག་དང་། ཡོན་ཏན་གྱི་ཆ་མང་པོ་ཐོབ་ཡ་ཅིག་དང་། འོ་དེ་འདྲའི་གི་བཀའ་མོལ་གསུངས་བཞག་ཡོད་རེད་བ། བྱས་ཙང་ངེས་འབྱུང་དེ་ཡོད་ན་འདི་གའི་དེ་ཡོད་ཅིག་གི་ཡོན་ཏན་མང་པོ་བཤད་བསྡད་ཡ་འདི་གའི་དེ་ཐོབ་ཐུབ་ཡ་ཅིག་ངེས་འབྱུང་དེ་མེད་ན་ཡོན་ཏན་མང་པོ་བཤད་ཐུབ་ཡ་འདི་གའི་དེ་ཐོབ་མ་ཐུབ་ཡ་ཅིག་འོ་འདི་གི་བསམ་བློ་བཏང་ཡོང་དུས། འདི་ཕྱིས་སུ་བཤད་ཀྱི་ཡོན་ཏན་ཚང་མ་ངེས་འབྱུང་དང་འབྲེལ་བ་ཡོད་པ་ཆགས་ཡོང་དུས་ངེས་འབྱུང་སྐད་བཤད་དུས་འདི་གའི་འདི་ཚང་མ་འགུལ་སྐྱོད་བཏང་མཁན་ཅིག་རེད་བ། ཤིང་སྡོང་པོ་འགུལ་སྐྱོད་བཏང་དུས་འོག་གི་རྩ་བ་མང་པོ་འདི་གའི་ཚང་མ་འགུལ་སྐྱོད་བཏང་འགྲོ་གི་ཡོད་རེད་བ། འོ་འདི་འདྲ་བོ་བྱས། ཡང་། ངེས་འབྱུང་འདི་སྐྱེས་པ་ལ་ཡང་སྔོན་འགྲོ་འདི་ལ་ཡང་། སྡུག་བསྔལ་གྱི་གནས་ཚུལ་ཤེས་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མང་པོ་ཅིག་ནང་ལ་ཡང་སྡུག་བསྔལ་གྱི་གནས་ཚུལ་གསུངས་ཡོད་རེད། ཨ་ནི་ཅིག་མི་རྟག་པའི་གནས་ཚུལ་གསུངས་ཡོད་རེད། འཁོར་བའི་གནས་ཚུལ་གསུངས་ཡོད་རེད། ཨ་ནི་ཅིག་དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་དེ་འདྲའི་གནས་ཚུལ་གསུངས་ཡོད་རེད། འདི་གའི་འདི་ཚང་མ་ ངེས་འབྱུང་གི་སྔོན་འགྲོ་ལ་ཡ་འགྲོ་དགོས་ཡ་ཅིག་ངེས་འབྱུང་སྐྱེས་པ་ལ་ཡ་དེ་གའི་དེ་དགོས་རེད་ད། ངེས་འབྱུང་སྐྱེས་ན་ག་རེ་ར་ཡོན་ཏན་དེ་འདྲ་དེ་འདྲ་ཡོད་རེད་ད་ལབ་དུས། ཕྱོགས་གཉིས་ཀ་གི་ཐོག་ནས་འགུལ་སྐྱོད་རྒྱག་དགོས་པ། བྱས་ཙང་ངེས་འབྱུང་འདི་ད་ལམ་ཉམས་ལེན་བྱེད་མཁན་གྱི་ད་གཙོ་བོ་ཅིག་འགག་རྩ་ཅིག་གཞི་རྟེན་དང་པོ་འདི་འོ་དེ་འདྲ་རེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་དུས་ངེས་འབྱུང་སྐད་ཆ་བཤད་ཡོང་དུས་ཨ་ནི་ངས་ད་གིན་ཞུས་བསྡད་ཡ་དེ་སངས་རྒྱས་ཀྱི་བཀའ་ཡོངས་རྫོགས་དང་པཎ་གྲུབ་ཀྱི་གསུང་ཡོངས་རྫོགས་འགུལ་སྐྱོད་ཐེབས་ཀྱི་རེད་ལབ་ཡ་དེ་ཞུ་ཡ་དེ་ཡིན་པ། འོ་དེ་རེད། ད་ངེས་འབྱུང་ལབ་ཡ་དེ་ད་ང་ཚོ་རོབ་ཅིག་ཟིན་ན་ད་ང་ཚོ་མང་ང་དེ་ད་ལྟའི་ཌིས་ཀ་ཤན་བགྲོ་གླེང་ནང་ཡིན། འདི་བྱས། ད་ན་ངེས་འབྱུང་སྐྱེ་རུ་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། ག་ཅི་ངེས་འབྱུང་སྐྱེ་དགོས་རེད་ལབ་ན། ཁ་སང་ང་ཚོས་སྐྱབས་འགྲོའི་ནང་ལ་ཞུས་པ་ནང་བཞིན་བྱས། མི་ཚང་མ་ལ་སྐྱབས་འགྲོ་དགོས་ཀྱི་འདུག་དགོས་ཀྱི་མི་འདུག་རེད་བ། ཁ་སང་ང་ཚོས་སྐྱབས་འགྲོ་ག་ཞུས་པ་མི་ཚང་མས་སྐྱབས་འགྲོའི་སྡོམ་པ་ལེན་དགོས་འདུག་དགོས་ཀྱི་མི་འདུག་སྐྱབས་འགྲོའི་སྡོམ་པ་མ་ལེན་ནའི་མི་ཚེ་ཐུང་ཆུག་གི་འདུག་ལབ་ཡ་སྐད་ཆ་དེ་ད་ནི་ངེས་འབྱུང་བ་ལ་འཁྱེར་ཡོང་བ་ཡིན་ན། མི་ཚང་མས་ངེས་འབྱུང་ཉམས་སུ་ལེན་དགོས་ཀྱི་རེད་དགོས་ཀྱི་མ་རེད། ངེས་འབྱུང་ཟེར་མཁན་དེ་ཉམས་སུ་མ་ལེན་པ་ཡིན་ན། ཨ་ནི། འགྲོ་སྟངས་དེ་དག་མ་ཤེས་པ་དེ་འདྲའི་གང་ཡང་མ་རེད་པས། རེད་མ་རེད་པས། འོ་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ད་ལྟ་ངེས་འབྱུང་སྐྱེ་དགོས་ཀྱི་རེད་ལབ་ཡ་དེ། བདེ་བ། དམིགས་ཡུལ་གྱི་བདེ་བ་མཐར་ཐུག་གི་བདེ་བ་ཅིག་བསམ་བློ་གཞི་བཞག་ནས་སྐད་བཤད་ཀྱི་ཡོད་རེད་བ། མཐར་ཐུག་གི་བདེ་བ་གཞི་བཞག་ནས་བསམ་བློ་སྐད་བཤད་ཀྱི་ཡོད་རེད། དེ་མ་གཏོགས། ངས་ཁ་སང་འདི་བ་ཅིག་དྲི་བ་ཞིག་མཐོང་སོང་། ངེས་འབྱུང་གི་བསམ་བློ་དེ་གིས་ང་ཚོ་དཔལ་འབྱོར་ཡར་རྒྱས་ག་འདྲ་བཏང་ཐུབ་རེད། བོད་པའི་སྤྱི་ཚོགས་ནང་དཔལ་འབྱོར་ཡར་རྒྱས་ག་འདྲ་བཏང་ཐུབ་རེད་ལབ་དྲི་བ་ཞིག་འདུག་བ། གང་ཡིན་ཟེར་ན་ངེས་འབྱུང་དེ་དཔལ་འབྱོར་ཡར་རྒྱས་བཏང་ཡ་དང་ཕྱོགས་ཡོངས་རྫོགས་ལ་ཡང་ཞེན་པ་ལོག་མཁན་གྱི་བསམ་བློ་ཅིག་རེད་བ། ཞེན་པ་ལོག་མཁན་གྱི་བསམ་བློ་དེ་གིས་དེ་ཡར་རྒྱས་བཏང་གི་མ་རེད་བ། བྱས་ཙང་ང་ཚོ་དཔལ་འབྱོར་ངེས་འབྱུང་གི་བསམ་བློ་གིས་ང་ཚོ་དཔལ་འབྱོར་ག་འདྲ་ཡར་རྒྱས་འགྲོ་གི་རེད་ལབ་པ་ད་དྲི་བ་བཀོད་རེད། བྱས་ཙང་ངེས་འབྱུང་གི་བསམ་བློ་ཁོ་རང་གིས་དཔལ་འབྱོར་ཡར་རྒྱས་ད་འགྲོ་ཐུབ་མི་འདུག་ཨ། ཡིན་ནའི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་གནོད་ཀྱི་ཡོད་རེད་བསམ་གྱི་མི་འདུག་ད་འདི་ང་ཚོ་རྗེས་ལ་བརྗོད་གཞི་གཞན་ལ་ཡིན་ད། ཡིན་ནའི་དཔལ་འབྱོར་ཡར་རྒྱས་ད་འགྲོ་ཐུབ་མི་འདུག་གསལ་པོ་འདུག་ཟེར་དེ་འདྲའི་དྲི་བ་དེ་འདྲ་ཡོང་གི་འདུག་ཨ། དེ་ཅི་ཡོང་དུས། དཔལ་འབྱོར་ཡར་རྒྱས་བཏང་དགོས་མཁན་མི་གཅིག་དང་། ཨ་ནི་གཅིག་ག་དུས་ནས་འཁོར་བའི་གི་གནས་འདི་སྐྱིད་པོ་རེད་བསམ་བསྡད་མཁན་གྱི་མི་གཅིག་ལ། ཨ་ནི་མི་ཚེ་འདི་མ་གཏོགས་བསམ་བློ་མེད་མཁན་མི་གཅིག་ལ་ངེས་འབྱུང་ཟེར་མཁན་དེ་དགོས་ཡ་ཡོད་མ་རེད། རེད་བ། ངེས་འབྱུང་ཟེར་མཁན་དགོས་ཡ་མ་རེད། ངེས་འབྱུང་སུ་ལ་དགོས་ཀྱི་ཡོད་ལབ་ན། ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡིད་ཆེས་ཡོད་བསྡད་མཁན་མི་གཅིག་འདི་ཐོབ་ན་ཕན་ཐོགས་ཡོད་བསྡད་མཁན་མི་གཅིག་འདི་ངེས་པར་དུ་ཐོབ་དགོས་ཀྱི་ཡོད། འདི་མ་ཐོབ་ན་འགྲོ་ས་མེད་མཁན་བསམ་བློ་འཁོར་མཁན་མི་གཅིག་ལ་ཡང་ངེས་འབྱུང་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། རེད་བ། བྱས་ཙང་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་མི་དེ་འདྲའི་ཅིག་ངོ་ལ་ཡང་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་ལབ་ཡོད། སྤྱི་ཡོངས་བྱས་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད། བྱས་ཡོང་དུས་སེམས་ཅན་ཐམས་ཅད་ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡ་ཨ་ནི་འདི་བྱེད་དགོས་ཀྱི་ཡོད་རེད། ད་ངས་ན་ཚོ་ཡང་སེ་ཕྱི་འོ་བྱེད་དགོས་ན་ང་འདི་ཆམ་པ་འདི་ན་འདི་ཚོ། སྣབས་ཚ་དེ་ང་རང་ཚོ་བོད་པ་ཚོ་ལ་མ་གཏོགས་ཨིན་ཇི་ཚོ་ལ་སྣབས་ཚ་དེ་ནས་མི་འདུག་ག་ཡིན་ནས་ག་ཡིན་ད། ཨ་ཡ། ཨོ་སྨན་ལ་ཟ་གི་འདུག་ཤེས་ན། ཨོ་ཅེ་འདི། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ། མི་དེ་འདྲའི་ཅིག་ངོ་ལ་ཡ་ངེས་འབྱུང་སྐྱེ་དགོས་ཀྱི་རེད་ཅེ། གང་ཡིན་ཟེར་ན་ངེས་འབྱུང་མེད་པ། ཨ་ནི་ད་ལྟ་སྤྱིར་བཏང་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་ང་ཚོ་ལམ་གཙོ་རྣམ་གསུམ་ནང་ལ་ཡ་འགྲེལ་བཤད་གསལ་པོ་ཞིག་བརྒྱབ་ཡོང་གི་རེད། རོབ་རོབ་ཅིག་ཞུས་ན། ངེས་འབྱུང་མེད་པ་ལ་ཡ། མཐར་ཐུག་གི་བདེ་བ་ཟེར་མཁན་དེ་ཐོབ་སྲིད་ཀྱི་མ་རེད། མཐར་ཐུག་གི་བདེ་བ་ཐོབ་པ་ལ་ཡ། ཨ་ནི་མཐར་ཐུག་གི་བདེ་བ་ཐོབ་པ་ལ་གནོད་སྐྱེལ་མཁན་ག་རེ་ཡིན་པ་དེ་སྔོན་ལ་ངོས་འཛིན་པ་དགོས་རེད། མཐར་ཐུག་གི་བདེ་བ་ཐོབ་པ་ལ་གནོད་སྐྱེལ་མཁན་གང་ཡིན་པ་འདི་ནང་ལ་ཡ། རེད་བ། ཡག་པོ་ང་ཚོས་སྙིང་རྗེ་པོ་རེད་ཡག་པོ་རེད་བསམ་བསྡད་ཡ་དེ་འདྲའི་ཡོང་གི་རེད། ཡང་གཅིག་དཀའ་ངལ་རེད་བསམ་བསྡད་ཡ་དེ་འདྲའི་ཡོང་གི་རེད། རེད་བ། དཔེར་ན། གྲོགས་པོ་མང་པོ་ཡོད་པ་ཆ་བཞག་ཞུ། ད། གྲོགས་པོའི་ནང་ལ་ཡ། གད་མོ་ཤོར་གིན་ཤོར་གིན་གནོད་སྐྱེལ་མཁན་ཡོང་སྲིད་ཀྱི་རེད་བ། གྲོགས་པོའི་ནང་ལ་ཡ་རླུང་བསྟན་ནས་གནོད་སྐྱེལ་མཁན་ཡོང་སྲིད་ཀྱི་རེད། ད་ང་ཚོའི་བསམ་བློའི་ནང་། གད་མོ་ཤོར་ནས་གནོད་སྐྱེལ་མཁན་དེ། གནོད་སྐྱེལ་མཁན་ཡིན་པ་དེ་གསལ་པོ་ཅིག་ཧ་གོ་མ་ཐུབ་པ་བྱས་གད་མོ་ཤོར་བ་དེ་གི་ཚོར་བ་དེ་སོ་སོ་དངོས་སུ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས། མི་དེ་ཡག་པོ་རེད་བསམ་པའི་བསམ་བློ་དེ་སླེབས་བསྡད་ཡོད་ཅིག་ཁོང་ཁྲོ་བཏོན་ནས་གནོད་སྐྱེལ་བསྡད་མཁན་དེ་ཁ་ཐུག་ཁ་ཐུག་རེད་བ། ཁོ་ལ་ཡ། མི་དེ་སྡུག་ཅག་རེད་བསམ་བློ་བཏང་བསྡད་ཡ་ཅིག་རེད་བ། ཁོ་གཉིས་གཉིས་ཀ་གནོད་སྐྱེལ་མཁན་གཅིག་པ་རེད། ཡིན་ནའི་གཅིག་ང་ཚོ་ཡག་པོ་རེད་བསམ་བསྡད་ཡ་ཅིག་དང་གཅིག་སྡུག་ཅག་རེད་བསམ་བསྡད་ཡ་ཅིག་གཉིས་ཡོང་གི་འདུག་བ། འོ་འདི་ནང་བཞིན་བྱས་ནས། ཞི་བདེ་ཐོབ་ཡ་ལ་ཡ། གཏན་གྱི་བདེ་བ་ཐོབ་ཡ་ལ་གནོད་མཁན་དེ་ལ་ཡ། ང་རང་ཚོ་ཡག་པོ་རེད་བསམ་བསྡད་དེ་འདྲས་ཡོད་རེད། སྡུག་བསྔལ་དེ་འདྲས་ཡོད་རེད། འོ་དེ་གས་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་གས་དེ་མེད་པ་བཟོ་ཡ་ལ་ཡ་དེ་གས་དེ་ཧ་གོ་དགོས་ཀྱི་ཡོད་རེད། ཡག་པོ་རེད་བསམ་བསྡད་དེ་འདུག་དོན་དག་ལ་སྡུག་ཅག་ཡིན་པ་དེ་ཧ་གོ་དགོས་ཀྱི་ཡོད་རེད། དོན་དག་སྡུག་ཅག་ཡིན་པ་དེ་ཧ་གོ་བ་ལ་ཡ་ངེས་འབྱུང་། ངེས་འབྱུང་ལ་ཡ་ངེས་འབྱུང་གི་ཐོག་ལ་ཡ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ངེས་འབྱུང་། འཁོར་བའི་ཕུན་ཚོགས་དེ་གས་དེ་འཁོར་བའི་ཕུན་སུམ་ཚོགས་པ་དེ་གས་དེ་སྡུག་ཅག་ཡིན་པ་ཅིག་རོ། འཁོར་བའི་ཕུན་སུམ་ཚོགས་པ་དེ་སྡུག་ཅག་ཡིན་པ་དེ་ག་འདྲས་རེད། ད་དེ་གས་དེ་ཧ་གོ་བ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ཞེན་པ་ལོག་ཡ་གི་བསམ་བློ་སླེབས་ཀྱི་རེད། དེ་ལ་ཞེན་པ་ལོག་ཡ་གི་བསམ་བློ་དེ་སླེབས་སོང་ན་དེ་ལ་ཞེན་པ་ལོག་གི་རེད། དེ་ལ་ཞེན་པ་ལོག་ན་དེ་ལ་དང་འདོད་བྱེད་ཀྱི་མ་རེད། དང་འདོད་མ་བྱེད་དུས་འདིའི་ཐོག་ནས་སོ་སོ་ལ་སྡུག་བསྔལ་མང་པོ་སྤྲད་བསྡད་ཡ་དེ་འགག་འགྲོ་གི་རེད། དེ་ནས་འདིའི་བརྒྱུད་བྱས་ཨ་ནི་སྙིང་རྗེ་སྐྱེ་ཡ། ངེས་འབྱུང་དེ་སྐྱེས་སོང་ན་ངེས་འབྱུང་བརྒྱུད་བྱས་སྙིང་རྗེ་སྐྱེ་བསྡད་ཡ་དང་། སྙིང་རྗེ་སྐྱེས་པ་དེ་བརྒྱུད་ནས་ཨ་ནི་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་སྐྱེ་བསྡད་ཡ་དེ་རེད། ཡང་དག་པའི་ལྟ་བ་དང་བྱང་ཆུབ་སེམས་སྐྱེས་པ་བརྒྱུད་ནས་ཨ་ནི་གཏན་གྱི་ཞི་བདེ་ཐོབ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡོང་གི་འདུག་བྱས་ཙང་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་འདི་རེད། འོ་ད་དེ་རོབ་རོབ་རེད་ཅེས་རོ། ད་དེ་ནི་འཁོར་བའི་གནས་ཚུལ་དེ། འཁོར་བ་ལབ་ན་ང་ཚོ་ད་ག་འདྲ་ཅིག་ལ་བསམ་བློ་འཁོར་གྱི་འདུག་རོ། འཁོར་བ་ལབ་དུས་ད་སྐོར་ར་ཡང་ནས་ཡང་དུ་རྒྱག་པ་དེ་ལ་འཁོར་བ་རེད་བ། Circle existence། ཨིན་ཇི་ནང་བྱས་ན་circle existence ལབ་ཀྱི་འདུག་བ། ད་སྐོར་ར་རྒྱབ་ལབ་ཡ་གི་སྐོར་ར་རྒྱབ་ས་གི་ས་ཆ་ག་དེ་རེད། སྐོར་ར་རྒྱབ་མཁན་སུ་རེད། སྐོར་ར་ག་འདྲ་རྒྱབ་ཀྱི་ཡོད་རེད། ག་རེ་བྱས་ནས་སྐོར་ར་རྒྱབ་ཀྱི་ཡོད་རེད། འོ་འདི་རེད་སྐད་ཆ་རེད་བ། ད་སྐོར་ར་རྒྱབ་ས་གི་ས་ཆ་དེ་ང་ཚོས་འདི་བརྩི་གི་ཡོད་རེད། འོག་རྣམ་སྨིན་ནས་རྩེ་སྲིད་རྩེ་ལབ་ཀྱི་ཡོད། ད་འདི་ནང་ལ་མང་པོ་ཞེ་པོ་ཅིག་འདུས་ཚར་བ། འོག་རྣམ་སྨིན་ནས་རྩེ་སྲིད་རྩེ་ལབ་དུས། ང་ཚོ་ནམ་རྒྱུན་འགྲོ་བ་རིགས་དྲུག་ཅིག་བརྩི་གི་ཡོད་བ། འགྲོ་བ་རིགས་དྲུག་ལྷ། མི། ལྷ་མ་ཡིན། བདེ་འགྲོ་གསུམ་བྱས། དམྱལ་བ། ཡི་དྭགས། དུད་འགྲོ། ངན་འགྲོ་གསུམ་བྱས། འགྲོ་བ་རིགས་དྲུག་བརྩིས་ཏེ་དེ་གི་དེ་འཁོར་ས་གི་གནས་གཅིག་རེད། ཡང་བརྩི་ས་གཅིག་ལ་ཁམས་གསུམ་བརྩིས་ཏེ་ཡོད་རེད། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས། ད་ལྟ་འགྲོ་བ་རིགས་དྲུག་བརྩིས་ཏེ་ཚང་མ་འདོད་པའི་ཁམས་རེད། འདིའི་སྒང་ལ་ཆ་བཞག་ན་གཟུགས་ཀྱི་ཁམས་ཡོད་རེད། གཟུགས་མེད་ཀྱི་ཁམས་ཡོད་རེད། སེམས་ཀྱི་ཆ་ནས་བྱས་ན་ཞི་བདེ་ཞེ་དྲག་ཡོད་རེད་ཟེར་གྱི་འདུག་ཨ། གཟུགས་ཀྱི་ཁམས་དང་གཟུགས་མེད་ཁམས་ལ་དཔེ་སེམས་ཀྱི་ཆ་ནས་བྱས་ན་ཞི་བདེ་ཞེ་དྲག་ཡོད་རེད་དེ། ད་དུང་འདིའི་འཁོར་བའི་གནས་ཆགས་བསྡད་ཡོད་རེད། འདི་ན་ཡོད་ན། འདོད་པའི་ཁམས་ནས་མ་གི་གཟུགས་མེད་ཀྱི་ཁམས་ཡི་གེ་རྩེ་རྩེ་དེ་སྲིད་རྩེ་ལབ་ཡ་དེ་གཟུགས་མེད་ཀྱི་ཁམས་ཀྱི་མཐའ་མ་མཐའ་མ་དེ་རེད། ཡི་གེ་ཡ་ག་སླེབས་ནས་དཔེ་བདེ་བ་ཞེ་པོ་ཅིག་ཡོད་རེད་དེ། ཡང་མར་ཡང་བསྐྱར་འདོད་པའི་ནང་ལ་ལྷུང་སྲིད་ཀྱི་རེད། ཡང་བསྐྱར་དམྱལ་བ་ལ་སྐྱེ་སྲིད་ཀྱི་རེད། ཡང་བསྐྱར་ཡི་དྭགས་ལ་སྐྱེ་སྲིད་ཀྱི་རེད། ཡང་བསྐྱར་མིའི་ནང་ལ་སྐྱེ་སྲིད་ཀྱི་རེད། རྟག་པ་བརྟན་པ་ཡོད་མ་རེད། ཡི་གེ་དེ་ད་འཁོར་བའི་གནས་རེད། ད་འཁོར་ས་དེ། དམྱལ་བ་མནར་མེད་ནས་ཡི་གེ་སྲིད་རྩེ་གི་བར་དུ། ཡང་ན་ཁམས་གསུམ་གྱི་ནང་ལོགས་ལ། ཡང་ན་འདོད་ལྷ་རིགས་འདོད་ཁ་ས་འདོད་པའི་འདོད་པ་ཁ་ས་འགྲོ་བ་རིགས་དྲུག་གི་ནང་ལོགས་ལ་ཡང་ནས་ཡང་དུ་སྐྱེ་བ་ལེན། མི་ལ་སྐྱེ་བ་ལེན་འདི་ཤི། དུད་འགྲོ་ལ་སྐྱེ་བ་ལེན་འདི་ཤི། ལྷ་ལ་སྐྱེ་བ་ལེན་འདི་ཤི། གཟུགས་ཀྱི་ཁམས་ལ་སྐྱེ་བ་ལེན་འདི་ཤི། གང་ཅི་འདི་ནང་ལོགས་རྐྱང་རྐྱང་ཅིག་འཁོར་བསྡད་ཀྱི་ཡོད་ཙང་འཁོར་ས་གི་ས་ཆ་དེ་ཡི་གེ་བ་རེད་བ། ད་ནམ་ཞིག་འདི་ནས་ཐར་བ་ཡིན་ན་ད་འཁོར་བ་ལ་ཐར་བ་རེད། དེ་ནས་ད་འདི་ག་རེ་བྱས་ནས་འཁོར་གྱི་ཡོད་རེད་ལབ་པ་ཡིན་ན། རོ། འདི་ག་རེ་བྱས་ནས་འདི་ནང་ལ་རྐྱང་རྐྱང་ག་རེ་བྱས་ནས་འཁོར་གྱི་ཡོད་རེད། འདི་ནང་ལ་འཁོར་ག་རེ་བྱས་ནས་འཁོར་གྱི་ཡོད་ལབ་ན། ང་རང་ཚོའི་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་གྱི་ཡོད་རེད། རང་དབང་མེད་པ། ང་ཚོ་འདི་ནང་འཁོར་བ་འདི་ཡང་ད་འདི་གཙོ་བོ་འདི་བརྩི་དགོས་དང་རང་དབང་མེད་པའི་ཐོག་ནས། བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་མང་པོ་ཅིག་འགྲོ་བ་རིགས་དྲུག་ནང་སྐྱེ་བ་ལེན་བྱས་ཕན་ཐོགས་བྱེད་ག་ཡོང་ཕེབས་ཀྱི་ཡོད་རེད། ཁམས་གསུམ་ནང་སྐྱེ་བ་ལེན་བྱས་ཕན་ཐོགས་བྱེད་ག་ཕེབས་ཀྱི་ཡོད་རེད། དེ་ནི་ཁོ་རང་ཚོ་རང་དབང་གི་ཐོག་ནས་ཕེབས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། ད་ལྟ་འཁོར་བ་པ་ལབ་དེ་རང་དབང་མེད་པའི་ཐོག་ནས་ཨ་ནི་འཁོར་བའི་གནས་ལ་ཡ་སྐྱེ་བ་ལེན་བསྡད་དེ། དེ་ལ་ཡ་ཨ་ནི་འདི་རེད་ག་ས། ད་རང་དབང་མེད་པ་བཟོ་མཁན་དེ་ག་རེ་རེད་ལབ་ན། ལས་དང་ཉོན་མོངས་དེ། ཉོན་མོངས་ཁ་སང་ང་ཚོ་རྣམ་གཞག་རྒྱས་ཤིང་རྒྱས་པ་ཁ་སང་ཞུས་རོགས། དེ་ག་དེ་ཚང་མ་འཁོར་བའི་ནང་སྐྱེ་བ་ལེན་རྒྱུ་གཙོ་བོ་ཉོན་མོངས་དེ་གིས་བྱས། ཉོན་མོངས་དེ་གི་ལས་བསགས། ལས་ཀྱི་དབང་གིས་ཨ་ནི་དུད་འགྲོ་ལ་སྐྱེ་ཡ་དང་མི་ལ་སྐྱེ་ཡ་དང་ག་བ་ག་ས་སྐྱེ་བ་ལེན། སྐྱེ་བ་ལེན་པ་མ་ཟད་སྐྱེ་བ་དེ་ལེན་ཚར་བྱས་ན་དེ་དང་དེ་དང་འབྲེལ་བའི་གི་ཨ་ནི་སྡུག་བསྔལ་མང་པོ་མྱོང་བསྡད་ཡ་ཅིག་ཡོང་ཡ་དེ། ལས་ཉོན་གྱི་དབང་གིས་ཡོང་གི་ཡོད་ཙང་ལས་ཉོན་གྱི་གཞན་དབང་ཅན་ཡིན་ཙང་འདིའི་ཕྱིར་ནི་ཨ་ནི་འཁོར་བའི་ནང་ལ་འཁོར་གྱི་ཡོད་རེད། ད་འཁོར་མཁན་དེ་སུ་རེད་ལབ་ན་ལས་དང་ཉོན་མོངས་མ་སྤངས་པའི་གི་སེམས་ཅན་དེ་གི་རེད། ལས་དང་ཉོན་མོངས་སྤང་མ་ཐུབ་མཁན། ལས་དང་ཉོན་མོངས་ལ་ཡ་ཨ་ནི་ཅིག་སྙིང་རྗེ་པོའི་འདུ་ཤེས་འཛིན་བསྡད་མཁན་དེ་གའི་ཨ་ནི་དེ་བྱེད་ཀྱི་ཡོད་མ་རེད་ག་ས། གང་ཟག་དེ་གའི་དེ་འཁོར་བ་ལས་དང་ཉོན་མོངས་སྤང་གི་མེད་ཙང་ལས་དང་ཉོན་མོངས་མ་སྤངས་པའི་གང་ཟག་དེ་ད་འཁོར་བ་ནང་འཁོར་མཁན་དེ་རེད། རེད་བ། ད་འཁོར་སྟངས་འདྲ་པོ་འདི། རྟེན་འབྲེལ་ཡན་ལག་12་འདི་སྙིང་རྗེ་པོ་ཞེ་དྲག་ཡོད་རེད། རྟེན་འབྲེལ་ཡན་ལག་12་མ་ང་ཚོ་ཅིག་ཞུས་པ་རེད། རྟེན་འབྲེལ་ཡན་ལག་12་འདི་འཁོར་སྟངས་འདི་སྙིང་རྗེ་པོ་ཞེ་དྲག་གསུངས་བཞག་མ་བང་རིམ་འདྲ་པོ་ཞིག་གསུངས་བཞག་ཡོད་རེད་ར། ད་འདི་ད་རིང་ཞུས་མི་དགོས་བྱས། རྟེན་འབྲེལ་ཡན་ལག་12་གཅིག་རེད། ཡང་བདེན་པ་བཞིའི་གནས་ཚུལ་ཙམ་ཙམ་འཁོར་སྟངས་ཅིག་རོབ་ཅིག་ཧ་གོ་ཡ་ཅིག་ཡོད་རེད་བ། སྡུག་བསྔལ་དང་ཀུན་འབྱུང་གཉིས་བར་དུ་གི་གནས་ཚུལ་དེ། སྡུག་བསྔལ་དང་ཀུན་འབྱུང་གཉིས་བར་དུ་ལ་ཡང་ཀུན་འབྱུང་གི་རྒྱུ་བྱས་སྡུག་བསྔལ་བསགས། ཡང་སྡུག་བསྔལ་འདི་ལ་བརྟེན་ནས་ཡང་ཀུན་འབྱུང་ཅིག་ལས་དང་ཉོན་མོངས་ཀྱི་ཀུན་འབྱུང་ཅིག་ཡོང་ཡང་སྡུག་བསྔལ་ཡོང་འདུག་ཕྱིན་ནས་སྡུག་བསྔལ་དང་ཀུན་འབྱུང་གཉིས་བར་དུ་ལ་ཡང་སྤོ་ལོ་རྩེ་བ་ནང་བཞིན་ཅིག་ཕར་གཡུག་ཚུར་གཡུག་བྱེད་ཀྱི་ཡོད་རེད། ཡིན་དུས། དེའི་དབང་གིས་ནི་འཁོར་བ་ན་འཁོར་བ་ཟེར་ལབ་དེ་ཅིག་འདི་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ཆོས་ཀྱི་ཚིག་ཐོག་ནས་འཁོར་བ་གི་སྐད་ཆ་བཤད་ཡོང་དུས་ག་འདྲ་བཤད་ཀྱི་ཡོད་ལབ་ན། ཟག་བཅས་ཉེར་ལེན་གྱི་ཕུང་པོའི་རྒྱུན་གྱི་ཆ། ཟག་བཅས་ཉེར་ལེན་གྱི་ཕུང་པོའི་རྒྱུན་གྱི་ཆ། ཡང་ན། ལས་ཉོན་གྱི་དབང་གིས་སྐད་ཅིག་གཅིག་ནས་གཅིག་ཏུ་བར་མ་ཆད་པར་བརྒྱུད་པ། རོ། དེ་བྱས་ཡོང་དུས་ང་རང་ཚོའི་ཕུང་པོ་འདི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་བྱས། ཟག་བཅས་བྱས། ཟག་བཅས་ཡིན་པ་དེ་ག་ལ་ཟག་པ་བཅས་ལ་དེ་ཟག་པ་དེ་ཉོན་མོངས་བྱས། ཉོན་མོངས་འདིའི་དབང་གིས་བྱུང་བཞག་པ་ཡིན་ཙང་ཟག་པ་དེ་བཅས་པ་རེད། ཉོན་མོངས་འདི་དང་ལྡན་པ་ཡིན་ཙང་ཟག་པ་དེ་བཅས་པ་རེད། འདི་ལ་བརྟེན་ནས་བྱུང་བཞག་ཡས་ཀྱི་ཕུང་པོ་དེ། གཟུགས་ཀྱི་ཕུང་པོ་ཡིན་ནའི་རེད། རྣམ་པར་ཤེས་པའི་ཕུང་པོ་ཡིན་ནའི་རེད། ཕུང་པོ་འདི་གའི་འདི། འདིའི་ནང་ལོགས་ལ་ཡང་ཡང་ནས་ཡང་དུ། འཛུལ་ནས་སྐྱེ་བ་ལེན་བསྡད་ཡ་ཅིག་ཡིན་ཙང་། རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ། དཔེར་ན་ཕུང་པོ་བརྗེ་པོ་ལོག་འགྲོ་གི་ཡོད་རེད། དཔེར་ན་མི་ནས་དུད་འགྲོ་ལ་སྐྱེ་བ་ཡིན་ན། ཕུང་པོ་བརྗེ་པོ་ལོག་འགྲོ་གི་ཡོད་རེད་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བརྗེ་པོ་ལོག་གི་ཡོད་མ་རེད། དུད་འགྲོའི་ཕུང་པོ་དེ་ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། མིའི་ཕུང་པོ་དེ་ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། གང་ཡིན་ཟེར་ན་དེ་གཉིས་གཉིས་ཀ་རྒྱུ་ལས་དང་ཉོན་མོངས་དབང་གིས་བྱུང་བ་ཡིན་པ་གཅིག་པ་ཡིན་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆགས་ཀྱི་ཡོད་རེད། ཡིན་ནའི་བཟོ་ལྟ་དང་དབྱིབས་དང་ཁ་དོག་དེ་ཚོ་བརྗེ་པོ་ལོག་འགྲོ་གི་རེད་བ། བཟོ་ལྟ་དང་དབྱིབས་དང་ཁ་དོག་བརྗེ་པོ་ལོག་པ་ཙམ་གྱིས་ཨ་ནི་དེ་ནས་ཐར་པའི་སྐད་ཆ་ཡོད་མ་རེད་རོ། བཙོན་ཁང་ནང་བཞག་པ་ཡིན་ན་བཙོན་ཁང་ནང་ཁང་པ་ཡག་ཉེས་འདྲ་མ་འདྲ་ཡོད་རེད། གུ་ཡངས་ལོས་ཡོད་རེད། ཁང་པ་གུ་ཡངས་པ་ཅིག་ནང་བཞག་ནའི་བཙོན་ཁང་རེད། ཁང་པ་གུ་དོག་པ་ཅིག་ནང་བཞག་ནའི་བཙོན་ཁང་རེད། ཁང་པ་ནག་ཁུང་ཅིག་ནང་བཞག་ནའི་བཙོན་ཁང་རེད། གང་ཅི་བཙོན་ཁང་ནང་བསྡད་ཡོད་རེད། འོ་འདི་ནང་བཞིན་བྱས་ནས་ཕུང་པོ་ག་འདྲས་ཀྱི་ཕུང་པོ་ལྷའི་ཕུང་པོ་ལེན་པ་ཡིན་ནའི་འཁོར་བའི་སྡུག་བསྔལ་རེད། མིའི་ཕུང་པོ་ལེན་པ་ཡིན་ནའི་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། དུད་འགྲོའི་ཕུང་པོ་ལེན་པ་ཡིན་ནའི་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། སྡུག་བསྔལ་རེད། འོ་འདི་འདིའི་ཆ་ནས་བྱས་ཡོང་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འདྲའི་གཅིག་ལ་ཡང་ཡང་ནས་ཡང་དུ་འཁོར་བ་ལེན་སྐྱེ་བ་བསྡད་པ་ཡིན་ཙང་། འདིའི་ཕུང་པོ་ལ་ཡོད། ད་ལྟ་ཚེ་རབས་པ་དེའི་ཚུལ་དུ་ང་རང་ཚོའི་གི་ད་ག་ལོག་རེད། གནས་གཞི་དེ་ག་ལོག་འདི་ལ་ཡོད་རོགས་ད། བྱེ་བྲག་སྨྲ་བའི་གི་སྡེ་པ་ཅིག་ཐེ་ར་པ་ཏི་ལབ་ཡ་ཅིག་ང་ཚོ་ཐེག་དམན་པ་ལབ་དེ་བྱེ་བ་ཐེ་ར་པ་ཏི། ཁོ་རང་ཚོ་གི་ཨ་ད་དེ་འཁོར་བ་དེ་སྐྱེ་བ་དང་འཆི་བ་གཉིས་བར་དུ་ལ་འཁོར་བ་ལ་གསུངས་བསྡད་ཡོད་རེད། འདི་ཡང་ད་ག་རང་རེད། ང་ཚོ་བོད་པའི་གི་བླ་མ་ཚོ་གི་གསུང་སྟངས་ཅིག་ག་ལ་ལས་ཉོན་གྱི་དབང་གིས་སྐད་ཅིག་གཅིག་ནས་གཅིག་ཏུ་བར་མ་ཆད་པར་བརྒྱུད་པ། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ། ཡང་ལས་དང་ཉོན་མོངས་དབང་གིས་ཤི། ཡང་ལས་དང་ཉོན་མོངས་དབང་གིས་ཡང་བསྐྱར་ཅིག་སྐྱེ། ཡང་བསྐྱར་ཅིག་ཤི། སྐྱེ་བ་དང་འཆི་བ་གཉིས་བར་དུ་ལ་ཡང་སྐོར་ར་རྒྱག་གི་ཡོད་རེད། འཁོར་ཡ་དེ་འཁོར་སྟངས་འདྲ་བོ་དེ། སྐྱེ་ཤི་སྐྱེ་ཤི་དེ་ཡང་རང་དབང་མེད་པའི་ཐོག་ནས་ར། རང་དབང་མེད་པའི་ཐོག་ནས་སྐྱེ་ཤི་སྐྱེ་ཤི་སྐོར་ར་རྒྱག་བསྡད་ཀྱི་ཡོད་ཙང་འཁོར་བ་ལ་དེ་གནས་ཚུལ་དེ་འདྲ་ཞིག་ལབ་ཡོད་རེད། རེད་བ། འོ་སྐྱེ་བ་དང་ཤི་བ་བར་དུ་འདི་སྡུམ་བསྡད་ཡ་རེད་ཞུ་བ། སྐྱེ་བ་དང་རང་དབང་མེད་པར་སྐྱེ་བ་དང་རང་དབང་མེད་པར་ཤི་བ་གཉིས་བར་དུ་ལ་ཡང་སྐོར་ར་འཁོར་བསྡད་ཀྱི་ཡོད་ཙང་། ཨ་ནི། ད་ག་ཅིག་སྐྱེ་བ་དང་འཆི་བ་གཉིས་བར་དུ་ལ་སྤོ་ལོ་ནང་བཞིན་གྱི་ཕར་གཞུས་ཚུར་གཞུས་དེ་ག་རང་བར་དུ་བསྡད་ཀྱི་ཡོད་ད། བྱས་ཙང་ད་འདི་འདི་བྱེད་ཀྱི་ཡོད་རེད། འཁོར་བ་ལ་ནི་འཁོར་སྟངས་འདི་འདྲ་རེད། འོ་འདི་གསུངས་འདུག་ཨ། འོ་འདི་རེད། བྱས་ཙང་ང་ཚོ་འཁོར་བ་ལ་འདི་ག་འདྲ་ཞིག་ལ་བསམ་བཏང་གི་ཡོད་ལབ་ན། དཔེ་འདི་འདྲ་ཞིག་གསུངས་ཡོད་རེད། དཔེར་ན་རོ་ཨ། མི་མིག་ལོང་བ་ཅིག་བྱས། རོ་ཨ། The blind. མིག་ལོང་བ་ཅིག་བྱས། ཨ་ནི་འདི་ཤིང་ནགས་མཐུག་པོ་ཞེ་པོ་ཅིག་སྒང་ལ་དཀྱིལ་དེ་ལྷག་པ་ཡིན་ན། ད་Amazon jungle འདྲ་བོ་ཅིག་གི་དཀྱིལ་དེ་ལྷག་པ་ཡིན་ན། ཤིང་ནགས་འདིའི་ནང་ལ་ཡང་གཅན་གཟན་གདུག་པ་ཅན་མང་པོ་ཡོད་རེད། གཅིག་རྟ་དང་རྟའི་རིགས་ཀྱི་དུག་རིགས་དེ་འདྲའི་མང་པོ་ཡོད་རེད། གང་ཅི། འདིའི་ནང་ལ་སོ་སོ་ལ་གནོད་པ་སྐྱེལ་མཁན་མང་པོ་ཞེ་པོ་ཅིག་ཡོད་དེ། ད་ཤིང་ནགས་འདི་དཀྱིལ་ལ། རེད་བ། མིག་ཞིག་ལོང་བ་ཅིག་ཤིང་ནགས་འདི་དཀྱིལ་དེ་ལྷག་པ་ཡིན་ན། ད་འདི་ནས་ཐར་ཡག་གི་རེ་བ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ཁོ་མིག་ལོང་བ་ཡིན་དུས་ལམ་ཁ་འགྲོ་ཤེས་མ་རེད། ད་འདི་ནས་ཐར་ཡག་གི་རེ་བ་མེད་དུས་ དེ་ནས་མ་ཐར་ཕྱིན་ཆད་ལ་ཡང་གཅན་གཟན་གྱི་ཉེན་ཁ་ཡོང་སྲིད་ཀྱི་རེད། འབུ་སྲིན་གྱི་ཉེན་ཁ་ཡོང་སྲིད་ཀྱི་རེད། ཆར་པ་དང་ཆུའི་ཉེན་ཁ་ཡོང་སྲིད་ཀྱི་རེད། དུག་འདི་འདྲའི་གི་ཉེན་ཁ་ཡོང་སྲིད་ཀྱི་རེད། ཉེན་ཁ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ། དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ། སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་འོ་དེ་ནང་བཞིན་རེད། ད་ལྟ་ང་རང་ཚོ་དཔེར་ན་འཛམ་བུ་གླིང་འདིའི་སྒང་ལ་བསྡད་ཡོད་རེད་དེ། མིག་ལོང་བ་ཅིག་ཤིང་ནགས་ཉེན་ཁ་མང་པོ་ཡོད་ས་ཀྱི་དཀྱིལ་དེ་བསྡད་པ་ནང་བཞིན་ཅིག་རེད། འཁོར་བའི་ནང་བསྡད་ལ་དེ་འདྲ་ཅིག་གསུངས་ཡོད་རེད། འཁོར་བའི་ནང་གནས་ལ་དེ་འདྲ་ཅིག་རེད། ཡིན་ནའི་ད་ང་ཚོས་ངོས་འཛིན་ཐུབ་ཀྱི་ཡོད་མ་རེད། ངོ་ཤེས་མ་ཐུབ་ཙང་ཨ་ནི་དེ་བྱེད་ཀྱི་ཡོད་རེད། ད་ངོ་མ་ཤེས་ནས་ངོ་ཤེས་མ་ཐུབ་ཙང་འདི་བྱེད་སྟངས་ནས་བྱ་བ་འདི་ག་འདྲས་རེད། ངོ་མ་ཤེས་ནས་ངོ་མ་ཤེས་པའི་དབང་གིས། ངོ་མ་ཤེས་པའི་དབང་གིས་ཨ་ནི་འཁོར་བ་འདི་ན་འཁོར་ས་ག་འདྲ་འདྲ་པོ་ཅིག་རེད་ལབ་ན། དཔེར་ན་མིག་ཡོད་པ་ཅིག་ཡ། མིག་ཡོད་མཁན་དབང་པོ་ཐང་ཐང་ཡོད་མཁན་ཅིག་དེང་སང་འདུག་ཨ། དེ་ཊི་ཝི་ནང་མང་པོ་སྟོན་གྱི་འདུག Survivor ལབ་བྱས་ཤིང་ནགས་ཀྱི་མཐུག་པོ་ནས་སྐྱོ་འགྲོ། གངས་དེ་ནས་སྐྱོ་འགྲོ། ཤིང་ནགས་ཀྱི་ལོ་དེར་གང་ཚ་ཅན་ལ་ལོ་ཡོད་ཤི་ཡོད་ཤི་མེད་ཧ་མ་གོ་ཡ། དེ་འདྲའི་མི་ཚང་མ་སེམས་ཁྲལ་བཟོས་ཏེ་དེ་འདྲ་བྱེད་ཀྱི་འདུག་ཁོ་ཚོས་འགྲོ་འདི་ཤི་གངས་དང་ཤིང་ནགས་ཀྱི་འགྲོ་དེ་དང་དོད་བཞིན་འགྲོ་རྒྱུ་རེད། རྗེས་མ་མཐའ་མ་དེ་བརླག་པ་དང་དཀའ་ངལ་དང་ཉེན་ཁ་ཆེ་བོ་ཞིག་འཕྲད་བསྡད་ཀྱི་རེད་མ་གཏོགས་དང་དོད་བཞིན་འགྲོ་རྒྱུ་རེད་བ། དཔེ་འདི་ནང་བཞིན་བྱས། ང་ཚོ་མིག་ཡོད་པ་གཅིག་ཤིང་ནགས་འདིའི་དཀྱིལ་ལ་ལྷག་པ་ཡིན་ན། ད་འདིའི་གཞུག་གུ་དེ་ལ་ཡང་མི་ལམ་ཁ་རྒྱུས་ཡོད་མཁན་ཅིག་སླེབས་ད། མི་ལམ་ཁ་རྒྱུས་ཡོད་མཁན་ཅིག་གིས་ད་འགྲོ་ཤིང་ནགས་དཀྱིལ་ལ་མ་བསྡད། ཨ་ནི་ཉེན་ཁ་ཡོད་རེད་ལབ་དུས། ཨ་ནི་ཤིང་ནགས་འདིའི་ནང་གི་རྡོ་སྙིང་རྗེ་པོ་དེ་འདྲ་དང་ཤིང་ནགས་འདིའི་ནང་གི་མེ་ཏོག་སྙིང་རྗེ་པོ་དེ་འདྲ་ལ་ཆགས་བྱས། ཨ་ནི་དང་པོ་ང་འདི་མེ་ཏོག་འདི་ག་འདྲས་སེ་བརྟག་དཔྱད་བྱེད་དགོས་ཀྱི་ཡོད། ཨ་ནི་ང་རྡོ་འདི་ག་འདྲས་བརྟག་དཔྱད་བྱེད་དགོས། འདི་བརྟག་དཔྱད་བྱེད་ཚར་ན་ང་འགྲོ་གི། འདི་མ་འགྲོ་མ་འགྲོ་ང་འགྲོ་གི་མེད། འོ་དེ་འདྲས་ལབ་ཀྱི་ཡོད་རེད་བ། དེ་ཕྱིར་མི་འདི་ལོག་འགྲོ་གི་ད། མི་འདི་ལོག་ཚར་དུས་སོ་སོ་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། འདི་ག་འདྲས་ཆགས་སོང་ན། མེ་ཏོག་འདི་ལ་ཆགས་བྱས། ཤིང་ནགས་ནང་གི་རྡོ་དང་དེ་འདྲས་ལ་ཆགས་བྱས། ཨ་ནི་ཤིང་ནགས་དེ་ནས་ཐར་མ་སོང་ཨ། འོ་དེ་ནང་བཞིན་བྱས་ནས་ང་ཚོ་འཁོར་བའི་ཕུན་ཚོགས་དེ་གའི་དེ་ལ་ཆགས་བྱས། ཨ་ནི་འཁོར་བ་དེ་ནས་ཐར་གྱི་ཡོད་མ་རེད། དཔེ་དེ་འདྲ་བོ་བཞག་ཡོད་རེད་བ། ཨ་ནི་ཆགས་སྟངས་འདྲ་བོ་དེ་ག་འདྲས་སེ་རེད་ལབ་ན། ཕྱེ་མ་ལེབ་དེ་མར་མེ་ལ་ཆགས་པ་ནང་བཞིན། དཔེར་ན་ཉ་གི་ཉ་དེ་ཤ་ལ་ཆགས་རེད། ཉ་དེ་ཤ་ལ་དགའ་པོ་ཡོད། འབུ་སྲིན་དེ་འདྲ་ན་ཉ་གི་ལྕགས་ཀྱུ་སྒང་ལ་བསྐོན་བཞག་ཡོད་འབུ་སྲིན་ཞིག་འདུག་བ། ཁོ་ཚོས་གཅིག་རེད་བ། ད་ཉ་གི་ལྕགས་ཀྱུ་སྒང་ལ་ཡ་འབུ་སྲིན་དེ་གཡུག་ཨ་ནི་ཆུའི་ནང་གཡུག་བཞག་ཡོང་དུས་ཉ་འདི་ལ་དགའ་པོ་ཡོད་པ་དེ་ཧ་གོ་གི་ཡོད་རེད། ཉ་འདི་ལ་དགའ་པོ་ཡོད་པ་ཧ་གོ་དུས་ཉ་འདི་སླེབས་འདི་ཟ་ག་སླེབས་དུས་ཨ་ནི་སྲོག་སྐྱེལ་བ། ད་ང་རང་ཚོ་དགའ་པོ་བྱེད་ས་མང་པོ་ཞིག་གིས་ང་ཚོ་དེ་དཀའ་ངལ་མང་པོ་སྡུག་བསྔལ་མང་པོ་སླེབས་བསྡད་ཀྱི་ཡོད་རེད་ལབ་ཡོད། ད་འདི་དེ་རྒྱུ་མཚན་དེ་ལབ་ཡོད། དཔེར་ན་དཔེ་དེ་འདྲས་ཅིག་བཞག་ཡོད་རེད། ཕྱེ་མ་ལེབ་ལ་མར་མེ་ཁང་བཟང་བཞིན་གསུངས་ཀྱི་འདུག་ཨ། ཕྱེ་མ་ལེབ་ལབ་ན་ང་ཚོ་བ་ཊར་ཕ་ལའི་ལབ་ཡོད་རེད་པས། བ་ཊར་ཕ་ལའི་ན་ཁ་མིང་གཞན་དག་ཞིག་ལབ་ཀྱི་འདུག་འོ་འདི་འོད་ལ་དགའ་པོ་ཡོད་རེད། འོད་ལ། the flame ལ། the light ལ་དགའ་པོ་ཞེ་པོ་ཅིག་ཡོད་རེད་བ། དེ་flame ལ་དགའ་པོ་ཡོད་དུས་ཁོ་flame ལ་ཡོང་གི་ཡོད་རེད་ད། འདི་ཁོ་རང་དེ་ལ་དགའ་པོ་ཡོད་དུས་འདི་གིས་སོ་སོ་གི་སྲོག་སྐྱེལ་གྱི་ཡོད་པ་དང་འདི་ལ་སོ་སོ་གི་སྡུག་བསྔལ་སྤྲད་ཀྱི་ཡོད་པ་ངོ་ཧ་གོ་གི་ཡོད་མ་རེད། དེ་ཡོང་ནས་ཡང་སེ་ཡང་སེ་དེ་ལ་ཐུག་ཐུག་བྱེད་དུས་ཨ་ནི་མེ་ཚིག་ཡོང་དུས་སོ་སོ་སྲོག་འཆོར་ཐུབ་པ། བྱས་ན་སོ་སོའི་དགའ་ས་འདི་གིས་སྲོག་དཀའ་ངལ་སྤྲད་ཀྱི་ཡོད་པ་དང་སྡུག་བསྔལ་སྤྲད་པ་ཧ་མ་གོ་ནས་དེ་ལ་རྒྱུག་ཕྱིན་པ་ཡིན་ཙང་སྲོག་སྐྱེལ་བ་རེད། འོ་དེ་འདྲའི་གི་ཆ་ནས་ང་རང་ཚོ་གི་འཇིག་རྟེན་འདིའི་ནང་ལ་ཡོད་པའི་འཁོར་བའི་ཕུན་ཚོགས་མང་པོ་ཅིག་ཉ་ཤ་ལ་ཆགས་པ། ཕྱེ་མ་ལེབ་མར་མེ་ལ་ཆགས་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ང་ཚོས་འདི་བློས་བཏང་མ་ཐུབ་ཞིག་བསྡད་ཡོད་རེད། འདི་བློས་མ་བཏང་བསྡད་ཕྱིན་ཆད་ལ་ཨ་ནི་སྡུག་བསྔལ་དེ་ནི་རྒྱུན་མ་ཆད་པ་ཡོང་བསྡད་དང་དཀའ་ངལ་རྒྱུན་མ་ཆད་པ་ཡོང་བསྡད་དེ་འདི་རེད་གསུངས་ཡོད་རེད། འཁོར་བའི་ནང་འཁོར་སྟངས་མགོ་འཐོམས་ནས་འཁོར་སྟངས་འདྲ་བོ་དེ། རང་དབང་མེད་པར་འཁོར་སྟངས་འདྲ་བོ་དེ། འདི་འདྲ་འདྲ་བོ་ཅིག་གསུངས་ཡོད་རེད། རེད་བ། འོ་དེ་རེད། རེད། ད་དེ། ད་ནི་ང་ཚོ་ཊོ་པིག་རང་ད་ཆགས་ཀྱི་མི་འདུག་ཞོར་འཕྲོས་འདྲ་བོ་ཅིག་རེད་ཞུ་བ་ན། དཔེར་ན་ང་རང་ཚོ་འདི་ལབ་ཀྱི་འདུག་ཨ། ཆོས་ཤེས་ནས་འཁོར་བའི་ནང་ནས་ཚུར་བཏོན་ལབ་ཡ་ཅིག་འདུག་ཨ། ཆོས་ཉམས་ལེན་བྱས་ནས་འཁོར་བའི་ནང་བཏོན་ལབ་ཡ་གཅིག་ཡོད་རེད། ཆོས་ཤེས་ནས་ཕར་ཕྱོགས་ལ་འཁོར་བའི་ནང་ལ་ཡར་ལྷུང་བསྡད་མཁན་གྱི་སེམས་ཅན་དེ་ཚོ་ལ་ཡ་ཆོས་དང་ལམ་སྟོན་བྱས་ནས་ཕན་ཐོགས་བྱེད་སྟངས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཕན་ཐོགས་བྱེད་མཁན་གྱི་གང་ཟག་དེ་ལ་ཤུགས་རག་ལས་ཀྱི་ཡོད་རེད་གསུང་གི་ཡོད་རེད། རེད་བ། དཔེར་ན་འཁོར་བ་འདི་འཁོར་བའི་ཕུན་ཚོགས་འདི་སོ་སོའི་གི་གཞལ་ཡས་ཁང་ནང་བཞིན་ཅིག་བསམ་བློ་བཏང་། རེད་བ། སོ་སོའི་གི་བསམ་བློའི་ནང་ལ་ཡ། ང་ལ་འདི་དགོས་ཀྱི་འདུག་ང་ལ་ཁང་པ་འདི་དགོས་ཀྱི་འདུག་ང་ལ་ཞིང་ཁ་ཆེན་པོ་དགོས་ཀྱི་འདུག་ང་ལ་ས་ཆ་འདི་དགོས་ཀྱི་འདུག་ང་ལ་མོ་ཊ་སྙིང་རྗེ་པོ་འདི་དགོས་ཀྱི་འདུག་ལབ་ན་སོ་སོའི་བསམ་བློའི་ནང་ལ་ཡོད་རེད། ཡིན་ནའི་མི་ལ་བཤད་དུས་འཁོར་བ་ལས་ཐར་དགོས་རེད། འཁོར་བ་ལས་སྒྲོལ་དགོས་རེད་ལབ་ནས་བཤད་ཀྱི་ཡོད་རེད། ད་འདི་ལ་ཡ་འདི་གསུངས་ཡོད། སོ་སོའི་འདི་དྲང་པོ་མ་རེད། སོ་སོ་ལ་དགོས་པ་འདི་མི་ལ་དགོས་མ་རེད་ལབ་བསྡད་ཀྱི་ཡོད་རེད། སོ་སོའི་མ་དགའ་སའི་དགྲ་ཅིག་སོ་སོའི་ཁང་པའི་ནང་ནས་ཕུད་པ་འདྲ་པོ་ཆགས་ཀྱི་ཡོད་རེད། འདི་ཁོའི་སྐད་ཆ་བཤད་མཁན་གང་དང་པོ་སོ་སོ་འཁོར་བ་ལ་མ་དགའ་བ་བྱས། འདིའི་རྗེས་ནས་རྐྱེན་བྱས་ནས་ཕར་ཕྱོགས་པ་དེ་འཁོར་བ་ལ་མ་དགའ་བ་བཟོས་ཐུབ་རེད། དེ་འདྲ་ཞིག་དགོས་རེད་མ་གཏོགས། སོ་སོ་འཁོར་བ་ལ་ཆགས་ཞེན་ཅིག་ག་རེ་ནས་དགོས་བསྡད་མཁན་ཅིག་མི་ལ་ཡ་འཁོར་བ་ལས་ཐར་ཐབས་བྱེད་དགོས་རེད་ཐར་ཐབས་བྱེད་དགོས་ལབ་ན། འདི་དྲང་པོ་རེད་ཀྱི་ཡོད་མ་རེད། ད་འདི་དཔེ་སྙིང་རྗེ་པོ་ཞིག་གསུངས་ཡོད་རེད། ང་ཚོ་དྲན་གྱི་མི་འདུག་ད་འདི་ཞོར་འཕྲོས་ཡིན། ད་ཁོའི་གནས་ཚུལ་ལ་དེ་འདྲ་ཅིག་རེད། རོབ་རོབ་བྱས་ན་ཁོའི་གནས་ཚུལ་དེ་འདྲ་ཅིག་རེད་རོ། ཨ་ནི་ད་འདིའི་རྗེས་ལ་ང་ཚོས་འདི་འདུག་ཨ་ག་ས། སྡུག་བསྔལ་གྱི་སྐོར་དེ། ད་སྡུག་བསྔལ་གྱི་སྐོར་དེ་ལ་ཡང་། སྤྱིར་བཏང་སྡུག་བསྔལ་གྱི་སྡུག་བསྔལ་མང་པོ་ཞེ་པོ་ཅིག་སྡུག་བསྔལ་108་གྲངས་ཀ་བརྩི་བསྡད་ཡ་ཅིག་གྲངས་ཀ་ནང་བརྩིས་ན། ད་གྲངས་ཀ་ནང་སྤྱིར་བཏང་སྡུག་བསྔལ་ཟེར་མཁན་དེ་གྲངས་ཀ་ནང་བརྩི་ཐུབ་ཡ་ད་ཡོད་མ་རེད། ཉི་མ་གཅིག་ནང་ང་ཚོ་སྡུག་བསྔལ་ག་ཚོད་ཡོང་གི་འདུག་བསམ་བཏང་བ་ན་གྲངས་ཀའི་ནང་བརྩི་ཐུབ་ཡ་ད་ཡོད་མ་རེད། ཡིན་ནའི་ཁོ་རང་ངོ་བོའི་ཆ་ནས་སྤྱི་ཡོངས་ཀྱི་ཆ་ནས་བསམ་བཏང་ཡ་ན། སྡུག་བསྔལ་108་བརྩི་བསྡད་ཡ་དང་སྡུག་བསྔལ་གསུམ་བརྩི་བསྡད་ཡ་སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། དེ་འདྲ་བརྩི་བསྡད་ཡ་རིགས་འདྲ་མི་འདྲ་ཡོད་རེད་བ། བྱས་ཙང་ང་ཚོ་ད་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་གསུངས་ཡོད་ད། ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་དམིགས་བསལ་གྱི་སྡུག་བསྔལ། མི་གཞན་དག་གིས་ངོས་འཛིན་མ་ཐུབ་ཡ་གི་སྡུག་བསྔལ་ཅིག་ང་ཚོས་ག་རེ་ངོས་འཛིན་ཐུབ་འདུག་འདི་བསམ་གཏོང་དགོས་ཆགས་ཀྱི་ཡོད་རེད། མི་གཞན་དག་གིས་དཔེར་ན་ཆོས་ལུགས་གཞན་དག་ཡིན་ནའི་རེད། ཨ་ནི་སློབ་སྟོན་པ་གཞན་དག་ཡིན་ནའི་ཁོ་རང་ཚོས་ཀྱི་སྡུག་བསྔལ་ངོས་འཛིན་མ་ཐུབ་ཡ་ཅིག་ཁོ་རང་ཚོས་ཀྱི་འགྲེལ་བཤད་རྒྱག་ཡ་ཅིག་སྡུག་བསྔལ་སྡུག་བསྔལ་རེད་མ་ལབ་ཡ་གི་ཅིག་ནང་པ་སངས་རྒྱས་པ་རྙེད་བསྡད་ཡ་དེ་འདྲའི་སྡུག་བསྔལ་ཅིག་ཡོད་རེད་ཡོད་མ་རེད། འདི་མེད་ན། ནང་པ་སངས་རྒྱས་པའི་ཐར་པ་ལབ་ཡ་དེ་སྡུག་བསྔལ་འདི་ལས་ཐར་པའི་ཐར་འདོད་ལབ་ཡ་དེ་ཨ་ནི་དམིགས་བསལ་གྱི་སྤེ་ཤལ་དེ་འདྲའི་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་དགོས་ཀྱི་ཡོད་རེད་ལབ་ཡོད་ད། འདི་ནས་འགོ་བཙུགས་ཡོད་ད། བེ་སིག་ནས་ནང་པའི་ཆོས་དེ་ཉམས་ལེན་བཏང་བེ་སིག་ནས་བེ་སིག་ནས་འགོ་བཙུགས་ཡོད་ར། འོ་དེ་དེ་ཆོས་ནི་སྡུག་བསྔལ་དེ་དེ་གསུངས་ཡོད་ད། ང་ཚོ་ནང་པའི་སྡུག་བསྔལ་གསུམ་གྲངས་ཀ་བརྩིས་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡ་དེ་རེད་བ། ད་སྡུག་བསྔལ་གྱི་སྡུག་བསྔལ་འདི་དུད་འགྲོ་ཡིན་ནའི་ཧ་གོ་གི་རེད། དུད་འགྲོ་སྒལ་པ་ལ་ཡང་རྨ་ཞིག་ཐོན་པ་ཡིན་ན་འདི་ན་ཟུག་ཡོད་པ་དེ་ཧ་གོ་དོན་ཅིག་དུད་འགྲོ་འདི་ཡང་ཅིག་ཁ་ལག་ཟ་སྟངས་ནོར་ནས་དཀའ་ངལ་བྱུང་བ་ན་འདི་ན་ཟུག་ཡིན་པ་སྡུག་བསྔལ་གྱི་སྡུག་བསྔལ་འདི་དུད་འགྲོ་ཡིན་གྱི་ནའི་ཧ་གོ་ཐུབ་རེད། ད་ང་རང་ཚོ་མི་ཚང་མས་ཀྱི་གོ་ཚོད་ཡིན་པ་སྡུག་བསྔལ་གྱི་སྡུག་བསྔལ་འདི་ངོས་འཛིན་ཐུབ་པའི་གསལ་པོ་རེད། ད་འགྱུར་བའི་སྡུག་བསྔལ་འདི། སྡུག་བསྔལ་གྱི་གོ་ག་ས་དུད་འགྲོ་གི་གོ་མ་ཚོད་པ་ཡིན་ནའི། མིའི་ནང་ནས་རྣམ་དཔྱོད་གལ་ཆེན་ཅིག་སླེབས་བསྡད་མཁན། མིའི་ནང་ནས་ཞིབ་འཇུག་གལ་ཆེན་བྱེད་ཐུབ་མཁན་དེ་འདྲའི་མི་གཅིག་གིས་འགྱུར་བའི་སྡུག་བསྔལ་འདི་ངོས་འཛིན་ཐུབ་ཀྱི་རེད། ད་ཨ་ན་ག་རེ་རེད་ལབ་ན། སྡུག་བསྔལ་གསུམ་པ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ང་ཚོ་pervasive suffering ལབ་འདུག pervasive suffering འདི་ད་only Buddhist special ཆགས་ཡོད་རེད། རེད་བ། pervasive suffering ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་སྡུག་བསྔལ་ལ་ངོས་འཛིན་བྱེད་ཡ་དེ་ནང་པ་མ་གཏོགས་མེད། འདི་ནང་པའི་ཁྱད་ཆོས་ཡིན། འདི་ནང་པའི་ཁྱད་ཆོས་ཡིན་ལབ་དུས་སྡུག་བསྔལ་མ་ཡིན་པ་ཅིག་སྡུག་བསྔལ་བཟོས་པའི་སྐད་ཆ་བཤད་ཀྱི་མ་རེད་བ་ཡང་། སྡུག་བསྔལ་ཡིན་པ་ཅིག་ལ་སྡུག་བསྔལ་ཡིན་པ་ངོས་འཛིན་ཐུབ་པ་དེ་ཕྲ་མོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཐུབ་པ་དེ། ད་འདི་ནང་པ་སངས་རྒྱས་ཀྱི་ཁྱད་ཆོས་ཡིན་གསུངས་ཡོད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་ཐུབ་ཡོད། བྱས་ཙང་ངེས་འབྱུང་ཟེར་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་མ་ཤེས་ན་ངེས་འབྱུང་སྐྱེ་ཐབས་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་མ་ཤེས་ན་སྙིང་རྗེ་སྐྱེ་ཐབས་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་མ་ཤེས་ན་སངས་རྒྱས་ཐབས་ཡོད་མ་རེད། རེད་བ། ང་ཚོ་གི་སྙིང་རྗེ་ལབ་ཡ་དེ་སེམས་ཅན་ཐམས་ཅད་ལ་ལབ་ཀྱི་རེད་མ་གཏོགས། ང་རང་དགའ་ས་གི་ཕྱོགས་ལ་སྙིང་རྗེ་ཡོད། མ་དགའ་ས་ཕྱོགས་ལ་སྙིང་རྗེ་མེད་ལབ་ཀྱི་མ་རེད་བ། ང་ཚོ་ནང་པའི་སྙིང་རྗེ་དེ་unconditional རེད་བ། རེད་བ། and object རེད་བ། whole single beings རེད་བ། དེ་བྱས་ཡོང་དུས་སེམས་ཅན་ཐམས་ཅད་ད་ལྟ་ང་ཚོས་སྨན་ཁང་ནང་ལ་ནད་པ་ཚབས་ཆེན་པོ་ཉལ་བསྡད་མཁན་ཚོ་ལ་ཡང་སྙིང་རྗེ་ཡོད་པ་བྱས། ཕར་ཕྱོགས་ང་ལ་མི་རྒྱུ་ཕྱུག་པོ་པར་ཊི་ཤུགས་ཆེན་པོ་བཏང་བསྡད་མཁན་ཚོ་ལ་ཡང་སྙིང་རྗེ་མེད་པ་དེ། ག་རེ་བྱས་ནས་བྱས་པ་རེད་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོས་འཛིན་མ་ཐུབ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ངོས་འཛིན་མ་ཐུབ་པ་ཡིན་ཙང་། ཕར་ཕྱོགས་ང་པར་ཊི་དེ་མི་རྒྱུ་ཕྱུག་པོ་སྣང་བ་སྐྱིད་པོ་བྱེད་མཁན་ཚོ་ལ་སྙིང་རྗེ་མ་སྐྱེ་བྱས། ཡང་མི་ཕ་གིའི་དཀའ་ངལ་ཞེ་པོ་མྱོང་བསྡད་མཁན་ཅིག་དང་། ཅིག་གི་རྐང་ཆག་ལག་ཆག་འགྲོ་བསྡད་མཁན་ཚོ་ལ་སྙིང་རྗེ་སྐྱེ་བསྡད་ཅིག་འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོས་མ་འཛིན། ད་ལྟ་འདི་སྙིང་རྗེ་འདི་ཁྱད་པར་ག་རེ་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་དེ་ངོས་འཛིན་པ་རེད། རྐང་པ་ཆག་སོང་ན་ན་ཚ་རེད་ན་ཟུག་ག་འདྲ་ཡོད་མེད། ཨ་ནི་ཅིག་ཁ་ལག་མ་རག་ན་ན་ཟུག་ག་འདྲ་ཡོད་མེད། ཁང་པ་ནང་བསྡད་ས་མེད་ན་དཀའ་ངལ་ག་འདྲ་ཡོད་མེད། དེ་གས་དེ་ངོས་འཛིན་ཐུབ་ནས་ཨ་ནི་ཕྱོགས་གཅིག་ལ་སྙིང་རྗེ་སྐྱེ། ཕྱོགས་གཅིག་ལ་སྙིང་རྗེ་མ་སྐྱེ་ཆགས་ཡོད། ཁོ་ཚོ་ཚོ་ཨ་ཅེ་སྙིང་རྗེ་སྐྱེ་བ་རེད། བསྡད་ས་ཁང་པ་མི་འདུག་ཁ་ལག་མི་འདུག་སྐྱིད་ཐག་ཆོད་དུ་ལབ་ཀྱི་ཡོད་རེད་བ། ད་འདི་དབྱེ་བ་ཕྱེ་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོས་འཛིན་མ་ཐུབ་ནི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་འདི་ངོས་འཛིན་ཐུབ་པ་ཡིན་ན། ད་འདི་གཉིས་གཉིས་ཀ་ལ་ཆ་མཉམ་སྙིང་རྗེ་སྐྱེ་ཡོང་གི་རེད། འོ་འདི་གསུངས་ཡོད་རེད། བྱས་ཙང་འདི་ནང་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོས་འཛིན་བྱས་ཏེ་ནང་པའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་བྱས། ད་འདི་པུ་རུབ་བྱེད་ཡོང་དུས་ལོ་ཇིག་ཅིག་པུ་རུབ་བྱེད་ཡོང་དུས་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ལབ་དུས་མི་རྟག་པའི་རྟགས་ལ་བརྟེན་ནས་སྡུག་བསྔལ་ཡིན་པ་སྒྲུབ་ཐུབ་ཡ་ཅིག་ཨ་ནི་བདག་མེད་པའི་རྟགས་ལ་བརྟེན་ནས་ཕ་གི་སྡུག་བསྔལ་ཡིན་པ་སྒྲུབ་ཐུབ་ཡ་ཅིག་རེད་བ། མི་རྟག་པའི་རྟགས་ལ་བརྟེན་ནས་སྡུག་བསྔལ་ཡིན་པ་སྒྲུབ་ཡ་དེ་ག་རེ་ལབ་ན། གང་ཅི་གཙོ་བོ་དེ་རང་དབང་མེད་པ་དེ་རེད། རང་དབང་མེད་པ་སྡུག་བསྔལ་རེད་བ། རང་དབང་མེད་པ་ནི་སྡུག་བསྔལ་རེད་བ། བྱས་ཙང་རང་ཇི་སྲིད་རང་དབང་མེད་པ་དེ་སྡུག་བསྔལ་རེད། རང་དབང་ཡོད་པ་དེ་བདེ་བ་རེད་བ། བྱས་ཙང་ད་ལྟ་ང་རང་ཚོའི་རང་དབང་མེད་པ་དེ་སྐད་ཅིག་སྐད་ཅིག་གི་གཞན་དབང་དུ་སོང་བ་རེད། ག་རེ་གི་གཞན་དབང་དུ་སོང་བ་རེད། ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བ་རེད། རང་དབང་མེད་པ་རེད། དེ་སྡུག་བསྔལ་རེད་ད། དེའི་ཆ་ནས་ངོས་འཛིན་བྱེད་ཡོང་དུས་ཁྱབ་པ་འདུ་བྱེད་སྡུག་བསྔལ་འདི་འདི་རེད་ག་ས། གོ་ཤ་ངས་ད་གིན་འདི་ནང་ལ་ཡ་ཁྱེད་རང་ལ་ཨི་མེལ་གཉིས་པ་ཞིག་བཏང་ཡོད་ཆོག་ཟེར། ང་རང་ཚོ་ཁྱབ་པ་འདུ་བྱེད་སྡུག་བསྔལ་སྐད་བཤད་བསྡད་ཡ་གི་ཨི་མེལ་གཉིས་པ་ཞིག་བཏང་ཡོད། ད་དེ་ད་ངས་བཤད་འདི་ཚོ་རྫོགས་ཚར། ད་ང་ཚོ་ཌི་སི་ཀ་སི་བྱེད་རྗེས་ལ་ཚང་མ་ད་དེ་ཁོ་ཡིན་མགྱོགས་བྱེད་བ། ཨ་ལེ་ངས་ལ་ངས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་བཤད། ད་ང་ཚོ་བགྲོ་གླེང་འགོ་ཚུགས་རོགས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དེ་ཁྱབ་པ་ལ་གཅིག་བྱས། འདུ་བྱེད་པ་ལ་གཅིག་བྱས། སྡུག་བསྔལ་ལ་གཅིག་ཚིག་གསུམ་འདུག་ཨ། ཁྱབ་པ། འདུ་བྱེད་པ། སྡུག་བསྔལ། བྱས་ཙང་དེ་འདྲའི་གི་སྡུག་བསྔལ་འདི་ཁྱབ་ཆེན་པོ་ཞེ་དྲག་ཡིན་དེ་ངའི་སྡུག་བསྔལ་རེད། ཕ་གི་མི་རྒྱུ་ཕྱུག་པོ་ལ་ཡིན་ནའི་ཁྱབ་དེ་ངས། མི་སྐྱོ་པོ་ལ་ཡིན་ནའི་ཁྱབ་དེ་ངས། མི་རྐང་ཆག་ལག་ཆག་ན་ཟུག་ཡོད་དེ་ངས་མི་དེ་ལས་ཁྱབ་དེ་ངས། མི་རྐང་ཆག་མ་ཆག་ན་ཟུག་མེད་མཁན་ལས་འདི་ཡོད་དེ་ངས། ཨ་ནི་ཁམས་གསུམ་ལ་ཁྱབ་དེ་ངས། འགྲོ་བ་རིགས་དྲུག་ལ་ཁྱབ་དེ་མཁན་གྱི་སྡུག་བསྔལ་ཅིག་ཡིན་ཙང་ཁྱབ་པ་ལ་དེ་རེད་ད། ཡོངས་རྫོགས་ལ་ཁྱབ་དེ་ངས། དེ་སྡུག་བསྔལ་འདི་ང་ཚོ་ནང་བཞིན་ཚོར་བ་མངོན་གྱུར་གྱི་ཐོག་ནས་ན་ཚ་ཨ་རོ་ཨ་རོ་བཏང་ཡ་དང་ཅིག་མེན་ཊལ་གྱི་ཅིག་སེམས་མ་སྐྱིད་པོ་ཡོང་ཡ་དེ་འདྲའི་གི་སྡུག་བསྔལ་ཚོར་བ་མངོན་གྱུར་ཡོད་པས་ན་ཚོར་བ་མངོན་གྱུར་གྱི་སྡུག་བསྔལ་དེ་ཡོད་མ་རེད། ཚོར་བ་དེ་བཏང་སྙོམས་རེད། ནིའུ་ཊྲལ་ར་ནིའུ་ཊྲལ་རེད། དེ་ཕི་ལིང་ནིའུ་ཊྲལ་རེད། ཚོར་བ་དེ་སྡུག་བསྔལ་དེ་འདྲའི་སྡུག་བསྔལ་གྱི་ཕི་ལིང་དེ་ནིའུ་ཊྲལ་རེད། ཡིན་ནའི་ཉེན་ཁ་ཆེན་པོ་དང་ཚབས་ཆེན་པོ་དང་ནུས་པ་ཆེན་པོ་ཞེ་དྲག་རེད་དེ་རེད། ཕི་ལིང་ནིའུ་ཊྲལ་རེད་དེ། འདི་གི་ཚིག་འདི་ག་ཚོད་ན་འདུ་བྱེད་པ་ལ། འདུ་བྱེད་པ་ལ་ཚིག་འདི་བསྟན་ཡོད། འདུ་བྱེད་པ་ལ་དེ། རོ། རྒྱུ་རྐྱེན་གཅིག་གིས་བསྐྱེད་པ་ལབ་ཡོད་རེད། འདུ་བྱེད་པ་ལ་དེ་རྒྱུ་དང་རྐྱེན་གཅིག་གིས་བསྐྱེད་པ་ཟེར་གྱི་ཡོད་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་བསྐྱེད་པ་ཅིག་ལ་ཡང་འདུ་བྱེད་པ་ཟེར་གྱི་ཡོད་རེད་བ། དེ་ལྟར། རྒྱུ་དང་རྒྱུ་རྐྱེན་གྱིས་འདུ་བྱེད་པ་ལ་དེ་རྒྱུ་རྐྱེན་གྱིས་བསྐྱེད་པ་སྐད་ཆ་རེད། ད་ལྟ་ང་ཚོ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདི་མངོན་གྱུར་བ་མེད་ན། ན་ཟུག་འདྲ་པོ་མངོན་གྱུར་བ་མེད་ན་ཡིན་ན་ཡང་མེད་ན་ཡང་། འདི་སྐྱེ་ཆ་ཤོག་བྱས་ནས་བསྡད་པ་ཡིན་ཙང་། འདི་སྐྱེ་ཡ་གི་ནུས་པ་དང་ས་བོན་དང་མ་སོགས་ཡོངས་རྫོགས་ང་ཚོའི་གཟུགས་པོ་དང་སེམས་གཉིས་ལ་ཚང་ནས་ཡོད་དེ། འདི་སྐྱེ་ཡ་གི་ནུས་པ་ཡོངས་རྫོགས་ཚང་བསྡད་ཡོད། དེ་འདྲའི་ནུས་པ་དེ་ལ་ཡ་སྡུག་བསྔལ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡོད། དེ་འདྲའི་ནུས་པ་དེ་ཚང་མར་ཁྱབ་བསྡད་ཡོད་རེད། འོ་དེ་འདྲའི་ནུས་པ་དེ་ཚང་མར་ཁྱབ་པ་ཡིན་ཙང་མི་རྒྱུ་ཕྱུག་པོ་ཡིན་ནའི་སྐབས་རེ་སྣང་བ་སྐྱིད་པོ་ཡོད་རེད་མ་གཏོགས་དུས་རྟག་པར་ཅིག་སྣང་བ་སྐྱིད་པོ་ཡོད་རེད་པས། ཡོད་མ་རེད་བ། ནང་ལོགས་ལ་འགྲོ་དང་། ཁོང་ཚོའི་གི་སྒོ་ནང་ཅིག་འཛུལ་དང་། དེ་ནས་འགོ་ཚུགས་དུས་ནས་མར་བཞུགས་མ་ཐུབ་པར་དཀའ་ངལ་སྐད་བཤད་ཡོད། དངུལ་ཡོད་རེད་དེ། དངུལ་འགྲོ་སྒོ་མ་བརྒྱབ་ནས་ད་དུང་མ་བཏང་བ་དང་ཚོང་ལམ་འགྲོ་མ་རྒྱུག་པའི་སྐད་བཤད་ཡོད་རེད་བ། གཅིག་འཁོར་གཉེན་འཕྲད་དང་སོ་སོའི་མི་ཚང་ཡོད་རེད་དེ། མི་ཚང་བར་ལ་མཐུན་སྒྲིལ་མེད་པ་དེ་འདྲའི་སྐད་བཤད། ད་ནི་སེམས་པ་མ་སྐྱིད་པའི་རིགས་ཀྱང་ཆགས་བསྡད་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡོད་ཙང་། འདིའི་དབང་གིས་སྡུག་བསྔལ་གཞན་དག་འདི་ག་དེ་ཡང་ནས་ཡང་དུ་དྲན་ཏེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མེད་ན། ཨ་ནི་སྡུག་བསྔལ་གཉིས་གཞན་དག་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཉིས་ཡོང་མ་སྲིད་པ་རེད། ག་རེ་ཟེར་ན་རྒྱུ་མེད་ན་འབྲས་བུ་ཡོང་མ་རེད་བ། བྱས་ཙང་རྒྱུ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིན་གྱི་རེད། དེ་ལ་ཡང་སྡུག་བསྔལ་གྱི་མིང་བཏགས་བྱས། རེད་བ། འདིའི་སྡུག་བསྔལ་གྱི་མིང་བཏགས་ཆོག་རེད་ལབ་ན། སྡུག་བསྔལ་སྔར་སྐྱེས། ཕྱི་ནས་ཡང་ནས་ཡང་དུ་སྐྱེས་དེ་ཡིན་ཙང་། ཕྱི་ནས་སྡུག་བསྔལ་ཡང་ནས་ཡང་དུ་སྐྱེ་དགོས་ཀྱི་ཡིན་ཙང་། འོ་དེ་སྡུག་བསྔལ་ལ་མིང་བཏགས་པ་ཡིན་ཙང་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ད་དེ་ད་ལྟ་ངས་མིང་བཏགས་སྟངས་གཞན་དག་ནི་ཁ་ཤས་ཅིག་ཡོད། ད་དེ་རོ། སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་ཅིག་འཁོར་བས་བསྡུས་པའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཅིག་དེ་གི་ཚང་མ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གི་ཚང་མ་གཅིག་པ་རེད། སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་ལབ་དུས། གནས་ཉེ་བར་ལེན་པ་ལབ་དུས། སྡུག་བསྔལ་རྒྱུ་འདི་ཡོད་པ་ལ་བརྟེན་ནས་སྡུག་བསྔལ་གཞན་དུ་ཡོང་བསྡད་པ། དཔེར་ན་ང་ཚོའི་གཟུགས་པོ་ལ་བསམ་བཏང་ཡང་ན། ང་ཚོའི་གཟུགས་པོ་ལུས་རྩལ་རྩེ་ག་འགྲོ་གི་ཡོད། ཁ་ལག་ཡག་པོ་ཟ་གི་ཡོད། འཕྲོད་བསྟེན་ཡག་པོ་བྱེད་ཀྱི་ཡོད། གཟུགས་པོ་ཐང་ཐང་ཡོད་ལབ་ན། བརྒྱ་ཆ་100་ཡིད་ཆེས་བྱེད་ཡ་འདུག་ཡ་མི་འདུག་རེད། ལུས་རྩལ་རྩེ་ག་འགྲོ་ནའི་རེད། འཕྲོད་བསྟེན་གྱི་ཁ་ལག་ཟ་ནའི་རེད། གཟུགས་པོ་འདི་ད་ག་ནང་བཞིན་ཧེལ་ཐི་ལབ་དགོས་རེད། མཁྲེགས་པོ་ཅིག་བསྡད་ཀྱི་ལབ་ན་ཡིད་ཆེས་ཡོད་པས། ཡིད་ཆེས་ཡོད། ཏན་ཏན་བརྒྱ་ཆ་100་འདི་བསྡད་ཐུབ་ཀྱི་རེད། འདི་བསྡད་ཐུབ་ཀྱི་མི་འདུག་ལུས་རྩལ་རྩེ་ག་འགྲོ་ནའི་ན་གི་འདུག་ཨ་ནི་ཅིག་ཁ་ལག་ག་ཚོད་ཧེལ་ཐི་ཟ་ནའི་ན་ཡ་ཅིག་ཡོང་གི་འདུག་འདི་ག་རེ་བྱས་པ་རེད་ན། ཕུང་པོ་ཁོ་རང་རང་དབང་གི་ཐོག་ནས་གྲུབ་པ་མ་རེད་པ། ཕུང་པོ་ཁོ་རང་ལས་དང་ཉོན་མོངས་ཀྱི་གཞན་དབང་གི་ཐོག་ནས་གྲུབ་སོང་དུས། གཞན་གྱི་ཀུན་སྤྱོད་ག་རེ་བཏང་སྟངས་རེད། ང་ཚོ་ལ་རང་དབང་ཡོད་མ་རེད། ད་ང་ཚོས་ཀྱི་བརྒྱ་ཆ་100་ཡིད་ཆེས་བྱེད་མ་ཐུབ་པས་དེ། ངེད་ཀྱི་འཕྲོད་བསྟེན་ཡག་པོ་བྱེད་ན་བརྒྱ་ཆ་100་ང་ན་ཚ་ཡོང་གི་མ་རེད་ལབ་མ་ཐུབ་པས་དེ། ང་ཚོ་ལ་རང་དབང་མེད་པ་ཡིད་ཆེས་གཞན་དབང་གི་དབང་དུ་སོང་བ་ཡིན་ཙང་། འོ་ད་འདི་ཡོང་ཡ་དེ་ག་རེ་བྱས་ནས་ང་ཚོ་ཕུང་པོ་ཁོ་རང་གྲུབ་དུས་ཁོ་རང་ནས་གཞན་དབང་གི་སོང་ནས་སོང་བསྡད་ཡོད་རེད། ཕུང་པོ་འདི་ལ་ན་ཡ་དང་ཚ་ཡ་གི་རྒྱུ་རྐྱེན་ཆ་ཚང་ཚང་བསྡད་ཡོད། སེམས་ཚོར་ཞིག་བརྒྱབ་ན་ལམ་སང་ཚ་ཡ་དེ་འདྲ་དང་། ཁ་ལག་ཆུང་ཆུང་ཞིག་ནོར་འཁྲུལ་ཤོར་ན་ལམ་སང་ན་བསྡད་ཡོད། སྨན་ཅིག་ནོར་འཁྲུལ་ཤོར་ན་ལམ་སང་ན་བསྡད་ཡོད། ཕུང་པོ་ཁོ་རང་ལ་འདིའི་ནུས་པ་ཆ་ཚང་བསྡད་ཡོད་རེད། སངས་རྒྱས་ཀྱི་ཕུང་པོ་འདྲ་བོ་དེ་འདྲ་དང་དགྲ་བཅོམ་པའི་ཕུང་པོ་འདྲ་བོ་དེ་འདྲ་ཡིན་ན། ཡོད་མ་རེད་ལ། འདི་ནུས་པ་ཡོད་མ་རེད། སྨན་ནོར་འཁྲུལ་ཟ་ནའི་ན་ཡ་ཡོད་མ་རེད། དུག་བཏུང་ནའི་ན་ཡ་ཡོད་མ་རེད། དུག་བཏུང་ནའི་ཤི་ཡ་ཡོད་མ་རེད། འོ་དེ་འདྲའི་ཕུང་པོ་བརྗེ་པོ་ལོག་ཡ་ཡོད་པ་དེ་ང་ཚོ་ནང་པ་སངས་རྒྱས་ལ་ཁས་ལེན་གྱི་ཡོད་རེད་བ། དེ་འདྲའི་ནང་གཅིག་དཔེ་དེ་ང་ཚོ་ཝིག་རེད་བ། དཔེ་དེ་ཅིག་ཞན་པོ་ཞེ་པོ་ཡིན་ནའི་ཕུང་པོ་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་ང་འགྱུར་ཡ་དེ། བསམ་གྱི་བསམ་བློ་བཏང་བའི་ཐོག་ནས་འགྱུར་དགོས་མ་གཏོགས་སྨན་དང་ཟ་ནས་ལུས་རྩལ་བསྟེན་ནས་འགྱུར་ཐུབ་ཡ་ཅིག་སྐད་ཆ་མི་འདུག་བ། འོ་དེ་ག་རེ་ཡོང་ན་ཕུང་པོ་ཁོ་རང་གི་ངོ་བོ་གྲུབ་སྟངས་ཁོ་རང་ནས་སྡུག་བསྔལ་གྱི་ངོ་བོར་གྲུབ་བསྡད་ཁོ་སྡུག་བསྔལ་ཆུང་ཆུང་ཞིག་བསྡད་ཡོད་པ་ཡིན་ཙང་འདི་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ཡོད་པ་ཡིན་ཙང་སེམས་ཚོར་རྒྱབ་ཏུ་ཚར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ཡོད་པ་ཡིན་ཙང་སྨན་ཆུང་ཆུང་ཟ་ནོར་ན་ཨ་ནི་ན་ཚ་འཁྲུག་ཚར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པ་ཡིན་ཙང་ཁ་ལག་ཟ་སྟངས་ནོར་འཁྲུལ་ཅིག་ཤོར་ན་ན་ཚ་རེད། དེའི་སྐད་ཆ་དེ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་དེ། སྡུག་བསྔལ་སྐྱེ་ཆོག་ཆོག་ཅིག་བསྡད་མཁན་གྱི་ནུས་པ་ཅིག་ལ་ཡང་ཁྱབ་པ་འདུ་བྱེད་སྡུག་བསྔལ་ལབ་ཀྱི་འདུག་ད་འདི་ཚང་མ་ལ་ཡོད་པ་ཡིན་ཙང་འདིའི་ཆ་ནས་བསམ་བློ་བཏང་བྱས་ངེས་འབྱུང་སྐྱེ་དགོས་ཡོད། འདིའི་ཆ་ནས་བསམ་བློ་བཏང་བྱས་སྡུག་བསྔལ་སྐྱེ་དགོས་ཡོད། ད་ཕར་སང་སྙིང་རྗེ་སྐྱེ་དགོས་ཡོད་ལ་གསུངས་ཡོད་རེད། ཨ་ནི་དེ་བཞག་རྗེས་ཨ་ནི་ང་རང་ཚོ་ད་ད་ལྟ་ཞུས་པ་ནང་ནས་ཁྱེད་རང་ཚོ་ད་འདིའི་ཐོག་ལ་ཡ་དཔེར་ན་དང་པོ་ངེས་འབྱུང་ཟེར་ཡ་དེ། དཔེར་ན་ང་རང་ཚོ་གཉིས་པའི་ཐོག་ལ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་འདི་ཐོག་ལ་བགྲོ་གླེང་ཅིག་གནང་འདུག་ཚང་མ་ལ་ཡ་ངེས་འབྱུང་འདི་སྐྱེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཨ་ནི་མེད་ཐབས་མེད་པ་རེད་འདུག་ག་འདྲ་རེད་འདུག་ཁྱེད་རང་ཚོ་འདི་ཐོག་ལ་དགོངས་འཆར་ག་ཡོད་པས། Bonnie, you understand what I said? So, okay. How much you can catch the Tibetan language? Like, how much percentage? Like a 60, 50, 70, 80? Depending the subject you are talking. Some of them I have studied. I'm studying the Dakpo Thargyen. So I can see the part I've studied is easy. I see, I see. And the part I haven't studied, I catch the idea, but I don't catch all the words. Any else do? Oh, if I say, I'm going to be very grateful for this class because it's an incentive to keep studying on my own. So I think now we are on the renunciation, okay? So we think we have to renounce on any pleasure things, even what you need here, right? Any pleasure, why? We need to discuss, we need to regret on that. Not regret, really. Discuss, you know. We need to renounce, discuss on any pleasure things in this samsara. That's what you feel. It's useful or it's meaningless and no fruit. What do you think? My feeling is, after trying everything, you see It doesn't give you a true meaning in your life, the true lasting happiness. So it's not so difficult to renounce after trying. Actually, they have a reason why we saying need to discuss on all samsaric pleasure things. Samsaric pleasure things here, not talking only the, like, which is brings you cause, which is cause you suffering, right? Even which brings you happy, enjoy. Even these samsaric things are also need to discuss on that, because they will bring us suffering indirectly. These are the cause that we having suffering, right? Actually, main reason goes there. And another thing here, we looking the ultimate peace, you know, the ultimate peace. If you're seeking ultimate peace, if you want to achieve ultimate peace, you should, you must discuss on the samsaric pleasure things, because they are the obstacle of having ultimate truth. That's the reason going like that. But it is worked, it is true or not, it depend on your reflection, depend on your contemplating, okay, depend on your intelligent mind. So how much you can catch, how much you can believe, how much you can trust on that. So that's really need to, even you don't trust, I think you not ignore it, just more think on that. How comes it that, right? So if you have to say something on that, yeah, we're happy to know that, need to hear your opinion. Yeah, I have this feeling also that good things keep you keep wanting more of it. So it's a kind of a prison. དྲ་ལམ་འགྲོ་གི་མི་འདུག་འགྲོ་གི་འདུག་གས། འགྲོ་གི་མི་འདུག Hello. Hello. ང་ཚོས་གོ་གི་འདུག་ཨ། ལགས་འོང་ལགས་འོང་། ད་ལྟ་གོ་གི་འདུག་ད་ལྟ་འགྲིག་འདུག་ཁོ་རང་ཚོ་གཞན་དག་ཚོ་གསུང་ཡ་ཡོད་ན། ཀརྨ་བཀྲ་ཤིས་ལགས་གསུང་ཡ་ཡོད་ན། དགེ་བཤེས་ལགས་ད། Yes, yes. ད་རིང་ངས་གྲྭ་ཤག་སྐོར་ལས་ཀ་མ་བྱས་བྱས་ཆུ་ཕྱེད་ཀ་རྗེས་ལུས་ཐེབས་སོང་ཨ། ཨ་ནི་དགེ་བཤེས་ལགས་འགོ་དེ་ག་རེ་ག་རེ་གསུངས་འདི་ངས་གོ་ཐུབ་མ་སོང་། ལགས་ལགས་ལགས། ཨ་ནི་ད་ལྟ་ངེས་འབྱུང་གི་སྐོར་ལ་ད་ཞུ་ཡས་སྐལ་ད་ལྟ་དྲན་གྱི་མི་འདུག་ལ། ལགས་ལགས། ད་ཁ་སང་ད་ལྟ་སྐྱབས་འགྲོ་སྐོར་འདི་དགེ་བཤེས་ལགས་ཀྱི་དྲི་བ་གཅིག་ལ་ཨ་ནི་ད་ལྟ་སྐྱབས་འགྲོ་འདི་གི་ད་ཕན་ཡོན་ག་རེ་ཡོད་རེད། འདི་ང་ཚོ་ལ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། སྐྱབས་འགྲོ་མེད་ན་ཨ་ནི་ནང་པའི་ཆོས་ཀྱི་ཅིག་གི་ཚེ་འདི་གི་ཕན་ཐོགས་ཡས་ཀྱི་ཅིག་སེམས་པ་སྐྱིད་པོ་ལ་སོགས་པ་དེ་གས་འདི་སྐྱབས་འགྲོ་མེད་ན་ལེན་ཐུབ་ཀྱི་འདུག་ཨ་ནི་སྐྱབས་འགྲོ་ཡིན་གཅིག་མིན་གཅིག་ག་རེ་བྱས་ནས་དགོས་ཀྱི་རེད། དྲི་བ་བཏང་གནང་སོང་ང་ལ། ལགས་ལགས་ལགས། ཨོ་འདི་ལ་དགེ་བཤེས་ལགས་ད་ལྟ་ངས་འདི་ཏཱ་ལའི་བླ་མ.com་གི་ནང་ལ་ག་རེ་ཟེར་གི་སངས་རྒྱས་ཆོས་ཚོགས་མའི་འགྲེལ་བཤད་ཞིག་འདུག་བ་ལ། འདི་ལགས་སོ། སྔ་མོ་ནས་ཐེངས་ཁ་ཤས་དཔེ་ཀློག་བྱས་པ་ཡིན། ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་ཡིན་ན་ཁ་སང་དགེ་བཤེས་ལགས་འདི་ད་ལྟ་འདི་འགོ་བཙུགས་བྱས་ཏེ་ཅིག་གསལ་རུ་ཕྱིན་སོང་། ད་འདིའི་ནང་ལ་ད་ལྟ་འདི་ཁ་སང་དགེ་བཤེས་ལགས་ཀྱིས་ད་ལྟ་ཁ་སང་རྒྱུ་མཚན་ང་ཚོ་ག་རེ་བྱས་ནས་དགོས་ཀྱི་རེད་ཟེར་དེ་ཕལ་ཆེར་འདི་གཉིས་ཀྱི་ལན་འཁྲིད་ཀྱི་ཡོད་ན་བསམ་གྱི་འདུག་ད་ལྟ་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་བཀའ་གནང་གི་འདུག་བ་ལ། ལགས་ལགས་ལགས། འདི་ག་རེ་ཟེར་དགོས་རེད་ད། ང་ཚོ་མཐར་ཐུག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཡ་ཨ་ནི་སྐྱབས་འགྲོ་རྒྱུད་ལ་སྐྱེ་དགོས་ཡས། སྐྱབས་འགྲོ་ད་སངས་རྒྱས་ག་རེ་ཟེར་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན། སྐྱབས་སུ་སོང་ནས་ཨ་ནི་ཅིག་རང་ཉིད་ཨ་ནི་ག་རེ་ཟེར་དགོས་རེད། དང་པོ་འཕགས་པའི་དགེ་འདུན། དང་པོ་ཆོས་ག་རེ་ཟེར་དེ་ཅིག་བདག་འཛིན་མེད་པ་ཅིག་ད་གང་ལྟར་རང་བཞིན་གྱིས་སྟོང་པ་ཟེར་བ་ད་ཅིག་ལབ་དུས་ཁག་པོ་ཞིག་ཡིན། ད་ལྟ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡས་དེ་ཡག་པོ་ཅིག་མགོ་ཚོས། ཨ་ནི་དེའི་ཆོས་དེ་ཅིག་ གོ་ཡོང་དུས་ཨ་ནི་ག་ལེ་ག་ལེ་སོ་སོ་ཨ་ནི་འཕགས་པའི་དགེ་འདུན་ཅིག་ཆགས། འཕགས་པའི་དགེ་འདུན་ཅིག་ཆགས་ནས་ཨ་ནི་ཡར་རྒྱས་ཡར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 ་བཏང་བྱས་ཨ་ནི་སངས་རྒྱས་དཀོན་མཆོག་ཆགས་ཡས་ཅིག་དེ་ཨ་ནི་ད་ལྟ་འབྲས་སྐྱབས་དང་ག་རེ་ཟ་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་ཡས་ཅིག་གསུང་གི་འདུག་འདི་ཡིན་ན་ག་ལ་གལ་ཆེ་ལ། ད་དོན་དག་གཅིག་པ་རེད། ཨ་ན་རྒྱུ་སྐྱབས་ཡིན་ནའི་རེད། འབྲས་སྐྱབས་ཡིན་ནའི་རེད། རྒྱུ་སྐྱབས་ཡོད་དུས་སོ་སོའི་མདུན་ལ་ཡོད་པའི་སངས་རྒྱས་དེ་ཚོ་ལ་ཡང་ཡིད་ཆེས་བྱས་ནས་ཁོ་རང་གི་གསུང་ལ་ཉན་ཡ་དེ་རེད། འབྲས་སྐྱབས་ལབ་དུས་སོ་སོ་སངས་རྒྱས་སོ་སོ་རང་ཉིད་སངས་རྒྱས་ཐོབ་ཡ་དེ་ནུས་པ་ཡོད་པ་དེ་ཡིད་ཆེས་བྱས་ནས་སྒོམ་ཉམས་སྒྲུབ་བྱས་དེ་རེད། ད་འདི་གཉིས་གཉིས་ཀ་ལ་ངས་ཁ་སང་ཞུ་ཡ་དེ་རེད། ཐ་ཚོམ་གྱི་སྐྱབས་འགྲོ་དགོས་པ་དེ་ག་ལབ་ན། དེ་སངས་རྒྱས་ལ་ཡ་ཨ་ནི་སོ་སོ་གི་མ་འོངས་པ་ལ་སངས་རྒྱས་ཐོབ་ཡ་དེ་ལ་ཡ་ཡིད་ཆེས་ནུས་པ་དེ་ཡོད་པ་དེ་ཡིད་ཆེས་བརྟན་པོ་ཡོད་པ་དང་། ཨ་ནི་མདུན་དུ་བཞུགས་པའི་སངས་རྒྱས་ཀྱི་ང་ཚོ་ལ་ལམ་སྟོན་གནང་བཞག་པ་དེ་ལ་ཡ་ཡིད་ཆེས་བརྟན་པོ་ཡོད་ན། ཨ་ནི་ལམ་ཀྱག་ཀྱོག་ག་འདྲ་ཅིག་ཡོད་ནའི་བརྒྱུད་ནས་ཡལ་ག་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་ཙང་དེའི་ཆ་ནས་བྱས་ནས་འདི་སྐྱབས་འགྲོ་གལ་ཆེན་པོ་ཆགས་འདུག་བྱས་ཙང་གང་ལྟར་ཡང་ནི་ཡིད་ཆེས་ཀྱི་དད་པ་འདི་གི་འགོ་བཙུགས་ནས་མ་གི་ཞུ་མ་སྐྱོད་བར་དུ་ཡིད་ཆེས་ཀྱི་དད་པ་འདི་གི་ཆེད་དུ་ཡོང་དགོས་ཀྱི། འོ་འདིའི་ཆ་ནས་བྱས་ཡོང་དུས་ཁ་སང་ངའི་བསམ་བློ་ད་འདི་འདྲ་པོ་རེད། ཨ་ད་རྐང་འབབ་ས་བོད་ཁམས་ས་དོམ་འབབ་ས་འདྲ་པོ་འདུག་ལགས་སོ། ལགས་ལགས་ལགས། ལགས་སོ། ཨ་ནི་དབང་ཕྱུག་བླ་མ་ལགས་གསུང་ཡ་ཡོད་ན་ག་ས་ངེས་འབྱུང་གི་སྐོར་ལ་ཡ་ཁ་ན་དགོངས་ཚུལ་ག་རེ་ཡོད་ན། དགེ་བཤེས་ལགས་དེ། ངེས་འབྱུང་། ངེས་འབྱུང་ཟེར་ན་ད་དེ་དེ་འདྲའི་འདྲ་ཅིག་ཅིག་ཞུས་ཆོག་པ་ནང་ན་ད་དེ་དཔེ་ཆ་ད་ལོ་རྒྱུས་འདྲ་ཅིག་ཅིག་དྲན་བྱས། དཔེ་ཆ་ད་སྒམ་པོ་བ། ད་ལྟ་དེ་མཉམ་མེད་སྒམ་པོ་བ་དེ་དང་པོ་ཁོ་རང་ད་ལྟ་གཅིག་ཡིན་པ་རེད་བ་ལ་ག་རེ་ཟ་བཟའ་མི་བུ་ཕྲུག་ཡོད་མཁན་ཅིག་ད་དེ་ནི་ཁོ་རང་ད་ལྟ་དེ་ད་ཉི་མ་གཅིག་བུ་ཕྲུག་ཐུང་ཚོ་བུ་གཅིག་ད་དེ་ནད་ཡམས་རེ་བྱུང་བ་ཡིན་ས་རེད། འདྲ་བྱས་བྱས་ཨ་ནི་བུ་གཅིག་གྲོངས་བུ་ནས་བུ་གཅིག་གྲོངས་བྱས་ད་ཁོ་ཡ་ག་དུར་ཁྲོད་ལ་སྐྱེལ་ཡ་ཕྱིན། ཨ་ནི་དུར་ཁྲོད་ལ་ཡ་ག་ད་གང་ཁོ་ཕུང་པོ་དེ་ག་རེ་རེ་བྱས་ན་ད་བྱ་ལ། ཡིན་པ་ཡིན་ན་ཨ་ནི་ག་རེ་རེ་བྱས་པ་ཡིན་ན་ཁོ་བྱས་ཏེ་ནང་ལོག་དུས་ཙམ་པ་ཡང་བསྐྱར་ད་དེ་བུ་གཞན་མ་དེ་ཡང་གྲོངས་གྲོངས། ཡང་དེ་ཕར་སྐྱེལ་དུས་ཙམ་པ་ཡང་ཨ་ནི་གཅིག་དེ་ཨ་ནི་ག་རེ་ཟེར་དགོས་རེད། ཡང་མ་དེ་ཡང་གྲོངས་བྱས་མ་དེ་གྲོངས་ཁ་རུ་ཨ་ནི་ཁྱེད་རང་ད་ལྟ་དེ་ད་གཅིག་བྱས་ན་ད་གང་ཟེར་དགོས་རེད། འཇིག་རྟེན་གྱི་བྱ་བ་བྱས་ན་འགྲིག་གི་མི་འདུག་ད་ཁྱེད་རང་ཆོས་བྱ་བ་ཡོད་གསུང་བས་ད་ཁྱེད་རང་ཁས་ལེན་བྱ་བ་ཡོད་གསུང་གསུང་བ་ནང་བཞིན་བྱས་བྱས་ད་དེ་སྡུག་བསྔལ་ཞེ་པོ་ཅིག་བྱུང་བ་རེད་བ་ལ། ད་དེ་ངེས་འབྱུང་དེ་སྐྱེས་བྱས་ད་འཇིག་རྟེན་སུ་ནས་བྱས་ན་ཆོས་རྒྱུན་ནས་མི་འདུག་ཟེར་བྱས་བྱས་ཨ་ནི་ད་དེ་སེམས་པ་བརྟན་པོ་སེམས་ཐག་བརྟན་པོ་ཞིག་ཆོད་བྱས་དེ་ཆོས་གནང་བ་དེ་ལ་ད་དེ་འདྲའི་རེ་བྱུང་བ་རེད་ན་ངེས་འབྱུང་ད་ཅིག་འདྲ་ཅིག་གོ་ཡང་དག་པ་འདྲ་ཅིག་ངེས་འབྱུང་ཀུན་སློང་མ་ཡིན་པ་འདྲ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདི་རེད་བསམ་གྱི་འདུག་ལ། བྱས་ཙང་ད་དེ་མི་ཚང་མ་ལ་ཡང་ངེས་འབྱུང་ཟེར་མཁན་དེ་དགོས་ཀྱི་ཡོད་ན་མེད་ན་སྐྱེ་དགོས་ཀྱི་ཡོད་ན་མེད་ན། ཨ་ནི་ངེས་འབྱུང་ཟེར་མཁན་དེ་མེད་ན་ཡང་ཁ་སང་སྐྱབས་འགྲོའི་ལས་དྲི་བ་ནང་བཞིན་གྱི་ངེས་འབྱུང་ཟེར་མཁན་དེ་མེད་ན་འགྲོ་སྟངས་དེ་དག་མ་ཤེས་པ་དེ་འདྲ་ག་རེ་རེད་པས། མི་ཚང་མས་ངེས་འབྱུང་ཟེར་མཁན་དེ་སྐྱེ་དགོས་ཀྱི་ཡོད་རེད་པས། ངེས་འབྱུང་སྐྱེས་པ་དང་མ་སྐྱེས་པའི་བར་ལ་ཁྱད་པར་ག་རེ་ཡོད་རེད། ད་ངེས་འབྱུང་མ་སྐྱེས་པ་དེ་ཡོད་རེད། ཡིན་ན་ད་ལྟ་དེ་སོ་སོའི་བློ་དེ་སེམས་ནང་ལ་འགྲོ་གི་མ་རེད། སོ་ད་ཅིག་ད་དེ་ད་དེ་པླེ་ཤར་ད་ཅིག་ན་རེད། ད་དུག་དེ་ད་ཅིག་ད་གང་བཟོ་རེད། ད་བདེ་འགྲོ་ད་ཅིག་ཐོབ་ཡས་ཆེད་ད་ཅིག་མ་གཏོགས་ད་དེ་ད་ཐབས་སྟོང་སངས་རྒྱས་ཡི་ད་དཔེ་ཅིག་ཅིག་ད་ཅིག་ད་ཆོས་བྱེད་ཡ་ལ་རྩེ་གཅིག་ལ་ད་ལྟ་དེ་ཁོ་རང་ནུས་ཤུགས་ད་ཅིག་ཐོན་པ་ཅིག་ཡོང་གི་མ་རེད་ལོ། ད་ངེས་འབྱུང་དེ་ཡག་པོ་སྐྱེས་བྱས་ད་དེ་འཁོར་བ་ལ་སྙིང་པོ་མི་འདུག་ཟེར་བསམ་པ་འདྲ་ཡིན་ན་ཨ་ནི་ད་ལྟ་ཁོ་རང་གི་ཅིག་དེ་ཆོས་བྱ་གཞག་དེ་ད་རྩེ་གཅིག་ཡག་ཐག་པ་ཅིག་ད་རྩེ་གཅིག་ད་དེ་ཡོང་གི་རེད། ད་དེ་ཚང་མ་ལ་ད་སེམས་ཅན་ཚང་མ་ལ་དེ་ངེས་འབྱུང་དེ་དགོས་ཡ་དེ་གལ་ཆེན་པོ་རེད། དེའི་ནང་ཚན་ནས་ད་དགེ་བཤེས་ལགས་གསུངས་པ་ནང་བཞིན། འདུ་བྱེད་ཀྱི་སྡུག་བསྔལ། ད་འགྱུར་བའི་སྡུག་བསྔལ་དེ་ད་ང་ཚོས་ད་ཧ་གོ་གི་རེད། ད་དཔེ་བྱས་ན་ང་ཚོ་ད་ལྟ་རྐུབ་བཀྱག་གཅིག་ནང་རྐུབ་བཀྱག་སྐྱིད་པོ་གཅིག་ནང་ལ་འདུག་སེ་བསྡད་བཞག་རེད་ན། ད་ཆུ་ཚོད་1་ཙམ་བསྡད་ཀྱི་ན་དེ་ན་སྐྱིད་པོ་ཡོད་འགྲོ། ད་ཆུ་ཚོད་2་3་4་5་བསྡད་པ་རེ་ཡིན་མིན་ན་ཨ་ནི་ཁོ་རྐུབ་ན་ག་རེ་ན་ཅིག་ན་བྱས་ཁོ་སྐྱིད་པོ་མེད་པ་བྱས་ཡང་སྡུག་བསྔལ་ཅིག་ཆགས་ཡས་ཆགས་ཀྱི་ཡོད་རེད། བྱས་ཙང་ག་འདྲའི་སྐྱིད་པོ་བསྡད་པ་རེད་ན་ཁོ་འགྱུར་བྱས་ཨ་ནི་ཁོ་སྡུག་བསྔལ་བྱས་ཁོ་འགྱུར་སྡུག་བསྔལ་དེ་ལས་རེད། དེ་སོང་ཙང་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ང་ཚོས་ད་ང་རང་ཚོས་ད་ རྣམ་རྟོག་འདྲ་མི་འདྲ་ཅིག་ཤར་བྱས་དེ་ལ་བརྟེན་བྱས་ཨ་ནི་ཉོན་མོངས་ཆགས་པ་རེད། ཉོན་མོངས་དེས་རྐྱེན་བྱས་བྱས་ཨ་ནི་ལས་བསགས་བྱས་ཨ་ནི་འདུག་སེ་བྱས་འཁོར་བ་འཁོར་དུས་ཙམ་པ་ད་དེ་ཚོ་མ་སྤངས་ན་ད་ལྟ་དེ་དགེ་རྒན་ལགས་གསུངས་ནང་ནས་ད་ཤིང་ནགས་སྐྱེས་ནས་ཐར་ཐབས་དེ་རང་ཡོད་མ་རེད་ཟེར་སོང་ཙང་མི་ཚང་མ་ལ་ད་ཅིག་ཡོང་ས་ཕྲ་རགས་ཡོང་སྲིད་ཀྱི་རེད། ད་གང་རྒྱས་ད་སུ་བ་རེད། ད་ཁ་ཤས་ལ་ད་ལྟ་དེ་ངེས་འབྱུང་དེ་ཏོག་ཙམ་ཉུང་ཉུང་སྐྱེ་སྲིད། ཁ་ཤས་ལ་ངེས་འབྱུང་དེ་ཡང་མི་ཚེ་གཏིང་རིང་པོ་ཡག་པོ་སྐྱེ་སྲིད་ཀྱི་རེད། གང་ཅི་ད་ངེས་འབྱུང་དེ་སྐྱེས་བྱས་གང་ཅི་དེ་ལམ་དེ་ལ་ད་ལྟ་དེ་ཞུགས་ན་མ་གཏོགས་ངེས་འབྱུང་དེ་མ་སྐྱེས་རེད། ད་ལམ་དེ་ལ་ཆོས་ད་ལྟ་དེ་ཐར་པའི་ལམ་དེ་ལ་ཞུགས་ན་ཨ་ནི་ཐར་པ་ཐོབ་ཐབས་ཡོད་མ་རེད། ལགས་སེ་འདི་ཞུ་ཡ་ཡིན། ང་ཚོ་འདི་ག་ཚོད་ནམ་རྒྱུན་ད་དེང་སང་གཞོན་སྐྱེས་ཚོ་གི་དྲི་བ་ནང་བཞིན་བྱས། དེང་སང་གཞོན་སྐྱེས་ཚོ་གི་དྲི་བ་ལ་ཡང་དེ་འདྲའི་གི་ཆོས་ནང་བཤད་ཡོང་དུས་ངེས་འབྱུང་ཟེར་འདི་སྐད་ཆ་དཔེར་ན་ངེས་འབྱུང་སྐད་ཆ་བཤད་པ་ཡིན་ན་ཁོང་ཚོས་དེ་འདྲའི་ལབ་སྲིད་རེད། ད་ལྟ་ངས་ད་གིན་གཅིག་ཞུས་པ་ནང་བཞིན་བྱས་དཔལ་འབྱོར་ཡར་རྒྱས་ལ་གནོད་ཀྱི་རེད། རྒྱལ་ཁབ་ཀྱི་འཛིན་སྐྱོང་ལ་ཡང་གནོད་ཀྱི་རེད། ཨ་ནི་གཅིག་ག་ལབ་དགོས་རེད། མི་རིགས་མཐུན་སྒྲིལ་ལ་གནོད་ཀྱི་རེད། ཨོ་དེ་འདྲའི་ཞིག་ལབ་པ་ཡིན་ན། དགེ་བཤེས་ལགས། ཚེ་རིང་ཆོས་འཕེལ་ལགས་ལ་ཅིག་གསུང་ངེས་གསུང་གནང་སོང་། ཨོ་ཚེ་རིང་ཆོས་འཕེལ་ལགས་ངས་དྲི་བ་དྲིས་པ་བསམ་སྟེ་ལགས་ལགས་ལགས། དགེ་བཤེས་ལགས། ལགས་ལགས་ལགས། བཀྲ་ཤིས་བདེ་ལེགས། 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 Oh, first of all, fantastic teaching. First of all, fantastic teaching, huh? ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you very much. ཨ་ནི་དེ་དགེ་བཤེས་ལགས་འདི་ད་ངེས་འབྱུང་མ་སྐྱེས་ན་ང་ཚོ་གི་མི་གཞན་པ་གི་ཕི་ལིང་དེ་ཧ་གོ་གི་མ་རེད་བསམ་གྱི་ངའི་བསམ་པ་ལ། ལགས་ལགས། ཨ་ནི་དགེ་བཤེས་ལགས་གསུངས་སོང་དེ་ངེས་འབྱུང་སྐྱེ་དེ་དང་པོ་སོ་སོ་ལ་སྙིང་རྗེ་སྐྱེ་ཆེད་དུ་ངེས་འབྱུང་སྐྱེ་དགོས་ཡོད་རེད། ད་ངེས་འབྱུང་དེ་དགོས་ཡོད་རེད་གསུངས་ཡོད་ར། ད་མདོར་བསྡུས་ན་ད་ངའི་བསམ་པ་ལ་ད་ངེས་འབྱུང་དེ་མེད་ན་དེ་མི་གཞན་པ་གི་ཕི་ལིང་ཧ་གོ་གི་མ་རེད། ཕི་ལིང་ཧ་གོ་ན་དེ་ནི་ངེས་འབྱུང་ད་མེད་པ་དང་གཅིག་པ་གཅིག་རྐྱང་རེད་དགེ་བཤེས་ལགས། མ་རེད། རེད། དེ་སོ་སོ་ལ་བརྩེ་བ་རེད་ལ་ཡ་དེ་སོ་སོ་ལ་བརྩེ་བ་དེ་དང་། སོ་སོ་ལ་བརྩེ་བ་དེ་དང་སོ་སོ་ལ་དགའ་པོ་བྱེད་ཡ་ཡིན་གཞན་པ་ལོག་པ་རེད་ལ་ཡ་གཉིས་དེ་གཉིས་པོ་ལ་ཡ་ག་འདྲ་ཟེར་ཐུབ་རེད། སོ་སོ་ལ་བརྩེ་བ་རེད་ལབ་པ། ཡང་སོ་སོ་ལ་དགའ་པོ་ཡོད་ཚང་མ་ལ་གཞན་པ་ལོག་པ་རེད་ལབ་པ། དེ་ག་འདྲ་སོ་སོ་ལ་བརྩེ་བ་དེ་རེད་ཟེར་ན། སོ་སོ་ལ་ད་དགོས་པ་ནང་བཞིན་མི་གཞན་པ་ལ་དགོས་ཡོད་ནང་བཞིན་དེ་ང་ཚོ་ཧ་གོ་བ་བྱེད་དགོས་རེད་བ། སོ་སོ་ལ་སྐྱིད་པོ། དེ་ན་སོ་སོ་ལ་དགའ་པོ་ཡོད་པ་དེ་ལ་གཞན་པ་ལོག་པ་རེད་ད། དེ་ན་སོ་སོའི་གི་ཁང་པ་སྙིང་རྗེ་པོ་དང་མོ་ཊ་སྙིང་རྗེ་པོ་དང་དེ་ག་ཚང་མ་ལ་གཞན་པ་ལོག་པ་རེད། ནའོ་འདི་རེད་ཁ་ནའོ། འདིའི་བརྒྱུད་ནས་སོ་སོ་བརྩེ་བ་ག་འདྲ་ཆགས་ཀྱི་འདུག་སོ་སོ་དགའ་ས་ཚང་མ་ཕར་གཡུག་རེད་ནི་སོ་སོ་བརྩེ་བ་ག་འདྲ་ཆགས་ཀྱི་འདུག་སོ་སོ་སྡུག་པོ་བཏང་གི་འདུག་ལབ་ན། འདི་ཚོ་ངེས་འབྱུང་ཚང་མ་ད་འདི་རེད་ད་གི་ཚང་མ་འདི་ད་འདི་འདི་ཚོ་དེ་ད་གང་ཟེར་བ་རེད་ད་འདི་ཡི་ད་འདི་ཐ་མ་འདི་ལ་འདི་ད་གོ་ད་ལ་ཤི་མ་ཟེར་ད་ལ། ངས་བསམ་བློ་བཏང་ན་འོ་འདི་གཉིས་བར་དུ་དེ་ཐུག་ག་ཅིག་ཧ་གོ་ན་ཡག་པོ་འདུག་འདི་སོ་སོ་ལ་བརྩེ་བ་རེད་ལབ་རེད། ཡང་སོ་སོའི་དགའ་པོ་བྱེད་ས་ཚང་མ་ལ་ཞེན་པ་ལོག་རེད་གསུངས་ཡོད། ཡང་སོ་སོའི་དགའ་པོ་བྱེད་ས་ཚང་མ་ལ་ཞེན་པ་ལོག་ན། སོ་སོའི་དགའ་པོ་དེ་འཕྲོག་འགྲོ་མཁན་འདྲ་པོ་ཅིག་དང་། ཨ་ནི་སོ་སོ་ལ་ཡང་བདེ་བ་མ་སྟེར་མཁན་བཟོ་འདྲ་ཅིག་ཆགས་ཀྱི་འདུག་ཨ། གང་ཡིན་ཟེར་ན། སོ་སོ་ལ་བརྩེ་བ་བྱེད་མཁན་མི་དེ་གིས་སོ་སོ་ལ་བརྩེ་བ་ཡོད་ན། སོ་སོ་སྐྱིད་པོ་ག་ཚོད་ཡོང་ཐབས་དང་སོ་སོ་ལ་ཅིག་བདེ་པོ་གང་ཐབས་ཡོང་ཐབས་ལ་ཡ་ཤ་ཞེན་དེ་ཡོང་གི་རེད་བ། ཅིག་ཐབས་ལམ་དེ་ཡོང་གི་རེད་བ། བྱས་ཙང་འདི་ཡོང་ཡ་གི་རྒྱུ་དེ་ག་དེ་ཚང་མ་ལ་ཞེན་པ་ལོག་གི་རེད་ལབ་དུས། ནི། ཁ་འདྲ་ཅིག་སྤྲོད་འདྲ་པོ་ཆགས་ཀྱི་འདུག་ག་འདྲས་རེད་ལབ་ནས་དྲི་བ་བཀོད་པ་ཡིན་ན། ད་འདི་བསམ་བློ་བཏང་ཡ་རེད། ད་འདི་ང་རང་བསམ་ཚུལ་རེད། ངའི་བསམ་ཚུལ་ད་དེ་ཚོ་དང་དུས་ཐོག་ཅིག་ནས་བསམ་ཚུལ་ཞུ་ཡོད། ད་འདི་ང་ཚོའི་གི་མི་སྒེར་སོ་སོའི་གི་གནས་ཚུལ་དང་མཐུན་གྱི་མི་འདུག་ད་འདི་ཚོར་ཞིབ་འཇུག་བགྲོ་གླེང་བྱས་གནང་ཡ་འདུག་བ། ད་འདི་རེད། སོ་སོའི་གི་དགའ་པོ་བྱེད་ས་ད་ལྟ་དགའ་པོ་བྱེད་ས་གཞི་མང་པོ་ཡོད་པ་འདི་གས་འདི། ཏན་ཏན་སོ་སོ་ལ་ཡ་སྐྱིད་པོ་དང་སྡུག་བསྔལ་ཅིག་ཡོང་ཐུབ་ཀྱི་འདུག་པས། འདི་ཞིབ་འཇུག་བྱེད་པའི་སྐོར་དུ་བཙུགས་དགོས་རེད་བསམ་ཡོད། ད་འདི་ད་ལྟ་སོ་སོ་ལ་སོ་སོའི་དགའ་པོ་བྱེད་ས་མང་པོ་ཅིག་ཡོད་རེད་བ། འདི་གས་འདི་གས་སོ་སོ་ལ་ཏན་ཏན་འདོད་པ་ཡོད་པ་སྒྲུབ། སོ་སོའི་འདོད་པ་ནང་བཞིན་སྒྲུབ་ཐུབ་ཀྱི་འདུག་སྒྲུབ་ཐུབ་ཀྱི་མི་འདུག་སོ་སོ་ལ་སྐྱིད་པོ་དགོས་པ་ནང་བཞིན་སྐྱིད་པོ་ཏག་ཏག་སྤྲད་ཐུབ་ཀྱི་འདུག་སྤྲད་ཐུབ་ཀྱི་མི་འདུག་སོ་སོ་བདེ་བ་དགོས་པ་ནང་བཞིན་བདེ་བ་ཏག་ཏག་སྤྲད་ཐུབ་སྤྲད་ཐུབ་ཀྱི་མི་འདུག་རེད་བ། སྐབས་རེ་བདེ་བ་སྤྲད་ཀྱི་འདུག་སྐབས་རེ་སྡུག་བསྔལ་སྤྲད་ཀྱི་འདུག་ཨ་ནི་ཅིག་ཡར་འཕར་མར་ཆག up and down མང་པོ་ཞིག་ཆགས་འདུག་བ། གཞི་གཅིག་ལ་བལྟས་པ་ཡིན་ནའི། དཔེར་ན་སོ་སོའི་མོ་ཊ་ཅིག་བཞག་མོ་ཊ་སྙིང་རྗེ་རེད། སོ་སོ་ཞེ་པོ་དགའ་ས་མོ་ཊ་ཅིག་བཞག་པ་ཡིན་ན་སོ་སོ་ལ་དགོས་ཀྱི་ཡོད་རེད། གཙང་མ་བཟོ་གི་ཡོད་རེད། འཁྲུད་ཀྱི་ཡོད་རེད། བཟོ་བཅོས་རྒྱག་གི་ཡོད་རེད། བཟོ་བཅོས་རྒྱག་གི་རྒྱག་གི་ལ་ཡང་སོ་སོ་ལ་ཡང་སེམས་ལ་ཡང་སྐྱིད་པོ་མེད་པ་ཆགས་བསྡད་ཅིག་ཅིག་གཙང་མ་བཟོ་གི་བཟོ་གི་ལ་སོ་སོ་ལ་སྐྱིད་པོ་མེད་པ་བཟོས། ད་ག་རང་གི་འདུག་བ། ག་ཚོད་ཅིག་གཟབ་གཟབ་བྱས་པ་ཡིན་ནའི་ག་ཚོད་ཅིག་ཕན་ཐོགས་བྱས་པ་ཡིན་ནའི། བརྩེ་བ་ག་ཚོད་ཅིག་བརྩེ་བ་ཡིན་ནའི་འདི་གི་ཚུར་བསམ་བློ་མ་བཏང་བ་བྱས། ཚུར་ཁོ་རང་འཕྲོ་བརླག་འགྲོ་ས་ལ་འགྲོ། ཡང་གཅིག་གི་རྙིང་པ་ཤ་སྟག་ཆགས་ནས་འགྲོ་གི་འདུག་མ་གཏོགས་སོ་སོ་ལ་ཚུར་ཕར་བརྩེ་བ་དྲང་གནས་ཤིག་ཚུར་རྟག་པར་ཅིག་སྐྱིད་པོ་ཡོང་ཡ་བསམ་བཏང་ཐུབ་མི་འདུག་ཨ། འདིའི་ཆ་ནས་བྱས་ཡོང་དུས་ད་གིན་དཔེ་བཞག་པ་ནང་བཞིན་རེད། ཉ་ལ་ཉ་དེ་ཤ་ལ་དགའ་པོ་ཡོད་ཙང་སོ་སྐྱེས་པ་རེད། ཕྱེ་མ་ལེབ་དེ་མར་མེ་འོད་ལ་དགའ་པོ་ཡོད་ཙང་སོ་སྐྱེས་པ་ཡིན་པ་ནང་བཞིན་བྱས་ནས་ང་ཚོས་དགའ་པོ་བྱེད་ས་དེ་ག་དེ་ང་ཚོ་ལ་སོ་སྐྱེས་ཀྱི་འདུག་བྱས་ཙང་གཏན་གྱི་བདེ་བ་དེ་འཕྲད་ཐུབ་མི་འདུག་བྱས་ཙང་འདིའི་སོ་སོ་ལ་བརྩེ་བ་དེ་ཆགས་ཀྱི་མི་འདུག་སོ་སོ་ལ་བརྩེ་བ་ཆགས་ཡོད་ན་གཏན་གྱི་བདེ་བ་དེ་ལེན་དགོས་རེད། གཏན་གྱི་བདེ་བ་དེ་ལེན་པ་ལ་ཡང་སྡུག་བསྔལ་གྱི་རྒྱུ་ཡོངས་རྫོགས་དེ་ཕར་བཀག་དགོས་དུས་ད་ལྟ་ཁྱེད་རང་གིས་དགའ་པོ་བྱེད་ཡ་ནང་ལ་སྡུག་བསྔལ་གྱི་མང་ཆེ་སྡུག་བསྔལ་རྒྱུ་རེད་ཤག་དེ་ལབ་པ་ཡིན་ན་ད་ཁ་ལ་ཅིག་མ་ཆགས་ངེས་འདྲ་བོ་ཞིག་ག་འདུག་མ་ཆགས་ངེས་འདྲ་བོ་ཞིག་འདུག་དེ་ཚོ་ཁྱེད་རང་ཚོ་བསམ་ཚུལ་ཡོད་པས། དགེ་བཤེས་ལགས། རེད། ནོར་འཛིན་ལགས་ལ་ཅིག་གསུང་ཡས་སུ་གནང་སོང་། ལགས་སོ་ལགས་སོ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། འདི་ད་ངེས་འབྱུང་གི་འདི་ད་དགེ་བཤེས་ལགས་གསུང་ཡས་དེ། སོ་སོ་གི་དགོས་ཡས་ད་ག་རེ་སོ་སོ་གི་དགའ་ཡས་ཚང་མ་ཕར་སྤངས་ཨ་ནི། ད་གཞན་པ་ལས་ད་འདི་ནས་སྤང་དགོས་ལ་ན་ད་སོ་སོ་སྤང་དགོས་ར་ད་དཔེ་དེ་ད་སོ་སོ་སྤང་འདི་ཡིན་ནའི་ད་དེང་སང་གི་དུས་ཚོད་དེ་ལ་ད་འདི་ནས་སྤང་ནས་ད་གལ་སྲིད་ད་ང་འདྲ་བོ་བྱས་ན་ཨ་ནི་སོ་སོ་གི་ལས་ཀ་འགྲོ་བིལ་པེ་བྱེད་དགོས་ར། ཨ་ནི་འདི་འདྲ་བྱེད་དགོས་དུས་ཙམ་པ་ལ་ཨེ་འདྲ་ད་ངེས་འབྱུང་སྐྱེས་ནས་ཨེ་འདྲ་ཟེར་ནས་བློས་བཏང་ནས་འགྲོ་ཡས་ཡིན་ན་ཡང་སོ་སོ་གི་ག་རེ་ནང་མི་དང་དེ་ཚོ་གི་དེར་བལྟས་ནས་དེ་ཚོ་ཡང་ཨེ་འདྲ་ག་རེ་ད་ག་ལབ་དགོས་རེད། དེ་ཏག་ཏག་མ་བསྡད་ངེས་འདྲ་བོ་ཅིག་སེམས་པའི་གཏིང་ལ་ད་ཨེ་འདྲ་ཟེར་ནས་འདི་འདྲ་འགྲོ་སོ་སོ་འགྲོ་འདོད་ཡོད་པ་རེད་ཅིག་ཡིན་ནའི་ཡང་སོ་སོ་གི་ག་རེ་ད་ཅི་ད་མ་ཤེས་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ང་ཚོ་སེམས་ཅན་ཐམས་ཅད་ལ་ནི་སེམས་ཅན་ཐམས་ཅད་དེ་ཕར་ཟེར་ཡོད་ནས་ཨ་ནི་སོ་སོ་གི་འཁྲིས་དེ་ཚོ་ཟེར་ཨ་ནི་ཡང་སེམས་ཅན་ཐམས་ཅད་ཚོ་ལ་ཡང་ག་རེ་བསམ་བློ་ཅིག་མ་བཏང་བ་བྱས་ཨེ་འདྲ་འདི་འདྲ་འདི་ད་འདི་མེད་པ་བྱས། ཨ་ནི་མཉམ་དུ་ཚུད་དེ་ད་འོ་འདི་དེང་སང་གི་དུས་ཚོད་དེ་ལ་ཨ་ནི་ག་རེ་འདི་ད་དཀའ་ལས་ཁག་པོ་འདྲ་བོ་ཅིག་མཐོང་ངེས་འདྲ་བོ་བྱེད་ཀྱི་འདུག་ད་ཨེ་འདྲ་ཟེར་ནས་ཡང་ཚང་མ་བློས་བཏང་ནས་འགྲོ་གི་ཡིན་ལབ་ནས་ཡང་། Sometimes མཚམས་མཚམས་ཡང་ཨ་འདྲ་ག་རེ་མི་སོ་སོ་ད་ནང་གི་པ་ཕ་དེ་ག་རེ་ལས་ཀ་བྱས་ནས་དངུལ་ལྟེ་བ་དེ་ས་ཡ་ལྟེ་བ་དེ་དེ་བྱེད་མཁན་ཙམ་པ་ལ་ཁོ་རང་ཨ་ནི་ད་དཔེ་ཁོ་རང་ཆོས་ལ་འཇུག་ནས་ཨ་ནི་ཚང་མ་བློས་བཏང་ནས་འགྲོ་གི་ཡིན་ལབ་ན། ད་པ་ཕ་འགྲོ་ན་ཨ་ནི་སྤུ་གུ་ད་ལྟ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལྷག་བསྡད་ཡོད་ན། ད་འདི་ཡང་འདི་ཁོ་རང་ཚོ་གང་ཟག་དེ་ཡང་སྡུག་བསྔལ་ནང་ཚུད་བསྡད་དུས་ཙམ་པ་ལ་ད་འདི་ད་ཏག་ཏག་མ་བསྡད་ཉན་འདྲ་བོ་ཅིག་འོ་རེད། འོ་རེད། ད་འདི་འདི་རེད། ཚང་མ་བློས་བཏང་འགྲོ་གི་ཡིན་གསུང་ཡ་དེ་ཡང་དགོངས་པ་བཞེས་སྟངས་འདི་འདྲ་རེད། ཞེན་པ་ལོག་པ་རེད་ཞུ་རྒྱུ་བྱུང་བ་ཚང་མ་ལ་ཞེན་པ་ལོག་པ་རེད་ཞུ་བ། ཚིག་གཞན་དག་བེད་སྤྱོད་བཏང་བ་ཡིན་ན་ཚང་མ་ལ་ཆགས་ཞེན་བྱེད་ཀྱི་ཡོད་མ་རེད་གསུང་ཡ་དེ་རེད་ད། ཚང་མ་ལ་ཆགས་ཞེན་བྱེད་ཀྱི་ཡོད་མ་རེད། ཚང་མ་ལ་ཞེན་པ་ལོག་པ་རེད། ངའི་རྒྱུ་ལ་ཐུག་ལོག་པ་རེད། ལབ་ཡ་དེ་ད་ཚང་མ་བློས་བཏང་བའི་རྒྱུ་མཚན་གཅིག་དེ་རེད། ཚང་མ་བློས་བཏང་ལ་དུས་དེ་བཞག་རྗེས་རི་དང་དེ་འདྲ་འགྲོ་དགོས་པའི་སྐད་ཆ་ཡོད་མ་རེད། དེ་བྱེད་ཡོང་དུས་ག་རེ་བྱས་ནས་དཔེར་ན་ཁྱིམ་ཚང་གཅིག་ལ་བསྡད་ཡོང་དུས། དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་འགན་ཡོད་པ་ནང་བཞིན་གྱི་བརྩེ་བ་ཅིག་སྤྲད་བྱས། ཕ་གིའི་ཁྱིམ་ཚང་འདི་ནང་ལ་ཡོད་པའི་གི་ཅིག་ཕ་མ་སྤུན་ཀྱག་ཨ་ནི་ག་ཚོད་ཕྲུ་གུ་བུ་ཕྲུག་བཟའ་མི་བུ་ཕྲུག་ག་འདྲས་བྱས་ནས་འདི་གའི་འདི་ལ་བརྩེ་བ་སྤྲད་སྟངས་འདི། སེམས་ཅན་ཐམས་ཅད་ཀྱི་བརྩེ་བ་སྤྲད་སྟངས་ཀྱི་བསམ་བློ་ནང་བཞིན་བྱེད་པའི་ཐོག་ནས་བརྩེ་བ་སྤྲད། གཅིག་གིས་ཆགས་ཞེན་མ་བྱེད་པ་ཅིག་དེ་ངའི་སྤུ་གུ་དང་དེ་ངའི་ཁྱོ་ག་དེ་ངའི་ཁང་པ་ལ་ཡང་ཆགས་ཞེན་མེད་པའི་ཐོག་ནས་དེ་བྱས་པ་ཡིན་ན་ཨ་ནི་སྐྱིད་པོ་ཡོད་པ་དང་སྡུག་བསྔལ་ཉུང་དུ་འགྲོ་བ་དང་དེ་གི་ཁེ་ཕན་ཞེ་དྲག་ཡོང་གི་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ཆགས་ཞེན་མ་བྱེད་པའི་ཐོག་ནས་ཨ་ནི་ལག་ལེན་བསྟར་དགོས་རེད། དེ་བློས་བཏང་བའི་གི་རྒྱུ་མཚན་གཅིག་དེ་རེད། དེ་འདྲའི་ཆ་ནས་བྱེད་དུས་ཡང་གཉིས་ཀ་ཡོང་ཆོག་མཁན་བཟོ་འདྲ་ཞིག་འདུག་ཨ། གཉིས་ཀ་ཡོང་ཆོག་མཁན་བཟོ། ངེས་འབྱུང་ངས་ཉམས་ལེན་བྱེད། ཡང་ཕ་གིའི་ཕ་མ་བུ་ཕྲུག་གསོ་སྐྱོང་བྱེད་དགོས་པའི་རེ་འདུན་བྱེད། ད་ང་ཚོ་གང་ཡིན་ཟེར་ན་གསོ་སྐྱོང་བྱེད་པ་དང་མཉམ་དུ་ངའི་སྤུ་གུ་དང་ངའི་ཁང་པ་དང་ངའི་གི་ལ་ནི་ཆགས་ཞེན་ཤུགས་ཆེན་པོ་ཡོད། ཨེ་ཊེཆ་མེན་ཊི་དེ། ཨེ་ཊེཆ་མེན་ཊི་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་ག་དུས་ནས་སྡུག་བསྔལ་ཡོང་རེད་ཟེར་བ། ཨེ་ཊེཆ་མེན་ཊི་ཡོད་དུས། སོ་སོ་ཨེ་ཊེཆ་མེན་ཊི་ག་དུས་ཡོད་ནའི་དེ་ལ་དཔག་པའི་གི་སོ་སོ་གི་ཨོན་པར་པོ་སི་ཅིག་ཡོད་ད། རེད་རེད། སོ་སོའི་ཨོན་པར་པོ་སི་དེ་མ་འགྲུབ་ན་ཨ་ནི་སེ་ཊིས་ཕེག་ཤན་ཅིག་མ་རེད་བ། དེ་སྡུག་བསྔལ་རེད་བ། རེད་རེད། བྱས་ཙང་ཨེ་ཊེཆ་མེན་ཊི་མེད་ན་ཨ་ནི་ཨོན་ཕོ་རོ་སི་དེ་གི་ཡོད་མ་རེད། ཕ་གིའི་མི་རེད། ད་ག་རང་ལྟ་སྐྱོང་བྱེད་དགོས་རེད། དེ་གི་དེ་ཡོང་དུས་ཨ་ནི་འདིའི་ཆ་ནས་བྱེད་ཡོང་དུས་ཕ་གིའི་ཅིག་སྡུག་བསྔལ་གྱི་ཞེན་པ་ལོག་པ་དེ་མ་ད། འདི་བྱེད་ཡོང་དུས་དཔེར་ན་སྔོན་མ་ལོ་རྒྱུས་ནང་ལ་ཡ། སྣང་ས་འོད་འབུམ་དེ་སྣང་ས་འོད་འབུམ་དེ་ཁྱིམ་ཚང་ནང་བཞུགས་ཡོད་མ་རེད་བ། ག་རེ་ཡོད་ད་དེ་འདྲའི་གི་སྡུག་བསྔལ་ལ་ཞེན་པ་ལོག་བསྡད་པ་གང་ཞིག་ལ་ཡ་ཁྱིམ་མཉམ་དུ་བསྡད་ནས་ཉམས་ལེན་བྱེད་མཁན་དེ་འདྲའི་གི་དཔེ་མཚོན་ཁ་ཤས་ཅིག་ཡོད་ཟེར་ནས་དེ་བྱེད་ཀྱི་མི་འདུག་འོ་ད་གང་ཅི་ཞེན་པ་ལོག་པ་རེད་ལ་གསུང་ཡ་དེ་དང་ཆགས་ཞེན་མེད་པ་བྱེད་དགོས་རེད་གསུང་ཡ་དེ་རེད། ཨ་རེད། ལའོ། ཧ་ཡིན་ན། ཞེན་པ་ལོག་ན་དགའ་ཞེན་དེ་ཡིན་ནོ་བ། དགའ་ཞེན་མ་ཡོང་ན་ཡང་སོ་སོ་གི་བེད་སྤྱོད་བཏང་དགོས་ཡ་དེ་འདྲ་ཡོད་དཔེར་ན། ང་མོ་ཊ་ལ་ཞེ་པོ་ཅིག་དང་འདོད་དང་དགའ་པོ་མེད། ཡིན་ནའི་ང་ཕ་གིར་སླེབས་ཡ་ལ་མོ་ཊ་དེ་དགོས་ཀྱི་འདུག་གོམ་པ་རྒྱབ་འགྲོ་ན་ཨ་ནི་ཏག་ཏག་དེ་རེད་མི་འདུག་ལབ་ཆོག་ལ། བསམ་བློ་འདི་ཨ་ནི་མོ་ཊ་དེ་བཏང་བ་ཉོས་འགྲོ་བ་ཡིན་ན། མོ་ཊ་ལ་ཞེ་པོ་ཅིག་དགའ་ཞེན་མེད་དུས་ཨ་ནི་མོ་ཊ་སྐྱོན་ཆུང་ཆུང་ཤོར་ན་དེའི་རྐྱེན་གྱིས་སོ་སོ་ལ་སྡུག་བསྔལ་ཡོང་དེ་དེ་འདྲས་ཡོད་མ་རེད་གསུངས་ཡོད། ད་སོ་སོར་བརྩེ་བ་སྤྲོད་སྟངས་འདྲ་བོ་དེ་འདི་རེད་ད། བརྩེ་བ་སྤྲོད་སྟངས་དེ་གོ་ཐོས། ལགས་ལགས་ལགས། ཐུགས་རྗེ་ཆེ་དགེ་བཤེས་ ལགས། ལགས་ལགས། དགེ་བཤེས་ལགས་དེ་ནས་བྱང་ཆུབ་ལགས་ཅིག་གསུང་ངེས་སུ་གནང་། གསུངས་དང་བྱང་ཆུབ་ལགས་གསུངས་དང་། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བདེ་ལེགས། དགེ་བཤེས་ལགས་འདི་ག་རེ་ཟ། ང་དྲི་བ་ཅིག་ཡོད་ར། ངེས་འབྱུང་། ངེས་འབྱུང་འདི་ད་སྐྱེ་དགོས་ཡོད་ར་ང་ཚོ་རྒྱུད་ལ། ད་རྒྱུད་རེད་ད། ཨ་ནི་འདི་ག་རེ་ཟ། ང་ཡི་དྲི་བ་འདི་ངེས་འབྱུང་མ་སྐྱེ་བའི་དབང་གིས་སྔོན་མ་ད་ལས་བསགས་བཞག་རྒྱུ་དེ་འདྲ་ཡོད་ར། དེ་ལས་རྙིང་པ་དེ་ཚོ་མེད་པ་བཟོས་ཡོད་ན། ངེས་འབྱུང་མ་སྐྱེས་པའི་ཐོག་ནས་ལས་རྙིང་པ་མེད་པ་བཟོས་ཡ་ད་ཡོད་རེད་བ། ལགས། འདི་ཡོད་རེད། གང་འདྲ་ཞིག་ཡོད་རེད། ང་ཚོས་ད་འདི་རུ་བ། བཤགས་པ་བྱེད་ལ་ཡ་བྱེད་རུ་བ། ལགས། འགྱོད་པ་ཤུགས་ཆེན་པོ་ཐོག་ནས་འགྱོད་པ་སྔོན་མ་གི་ངན་པ་བྱས་བཞག་པ་དེ་ཚོ་ལ་འགྱོད་པ་སྐྱེས་བྱས། ཨ་ནི་ཕྱིན་ཆད་བྱེད་ཀྱི་མེད་ལབ་ནས་སྡོམ་སེམས་ཤུགས་ཆེན་པོ་ཡོད་པའི་ཐོག་ནས་ཨ་ནི་ཕྱག་འཚལ་བ་དང་ཕྱག་འབུམ་ཕྱག་འཚལ་མཎྜལ་ཕུལ་སྤོས་ཕུལ་དེ་འདྲ་ཅིག་གི་ཚང་མ་དེ་སྡིག་བཤགས་ཤོར་འགྲོ་འདི་གི་ལས་ངན་པ་དེ་གི་དག་གི་ཡོད་ལབ་པ་རེད། དེ་ལྟར་ལས་ངན་པ་དག་པ་དེ་དང་སྡིག་པ་དག་པ་གཉིས་དང་ཉོན་མོངས་དག་པ་དེ་ག་དེ་ཁ་ཁ་བཞག་པ་དང་། ཁྱེད་རང་གིས་ལས་ངན་པ་གཅིག་པུ་དག་ཡག་གི་བསམ་བློ་བཏང་བྱས་ཉོན་མོངས་དག་ཡག་གི་བསམ་བློ་མ་བཏང་བ་ཡིན་ན། ལས་ངན་པ་ད་ལྟ་ཉི་མ་གཅིག་ལ་ལས་ངན་པ་གཅིག་ཚང་མ་བཟོས་པ་ཡིན་ན་ཉོན་མོངས་མ་དག་པ་ཡིན་དུས་ལས་ངན་པ་20་སླེབས་ཡོང་གི་རེད། འོ་དེ་ལབ་ཀྱི་ཡོད་རེད། དེ་ལྟར་ལས་ངན་པ་དག་ལབ་ཡ་དང་སྡིག་པ་དག་ལབ་ཡ་རེད་བ། བྱས་ཙང་ཉོན་མོངས་དག་དེ་ཚོ་གསུམ་གྱི་ཁྱད་པར་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ད་ནི་ངེས་འབྱུང་གསུང་ཡ་དེ་ཉོན་མོངས་དག་གི་ཁ་ནས་གསུངས་ཡོད་རེད། དགེ་བཤེས་ལགས་འདི་ག་རེ་ཟ་འདི་འཕྲོག་སོང་ང་། ད་ལྟ་ཁྱེད་རང་གི་དྲི་བ་དེ་འདི་རེད་བ། ངེས་འབྱུང་མ་སྐྱེས་པའི་ཐོག་ནས་ལས་ངན་པ་དག་ཡོད་རེད་ལབ་ན་དག་ཡོད་རེད། ང་ཚོ་བཤགས་པ་བྱེད་ཡ་ཞིག་ཡོད་བྱས། ད་འདི་ཁྱེད་རང་དྲི་བ་ལན་བྱས། དེ་ནས་ངས་འདི་ཡང་སྣོན་པ་ག་རེ་བརྒྱབ་ན། འདི་ལས་ངན་པ་དག་པ་ཙམ་གྱིས་ཏག་ཏག་ཅིག་སོ་སོ་ལ་ངེས་འབྱུང་གི་བསམ་བློ་ནས་སོ་སོར་ཁེ་བཟང་རག་ཡ་ཅིག་དང་སོ་སོར་བརྩེ་བ་སྤྲད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་ལ་བརྩེ་བ་སྤྲད་ཡ་དང་སོ་སོ་གི་སྡུག་བསྔལ་ཉུང་བཏང་བ་ནི་ཉོན་མོངས་དག་ཐབས་སུ་བྱེད་དགོས་རེད། དེ་ལྟར་འདི་གཉིས་ཁ་ཁ་རེད། ལས་ངན་པ་དག་པ་ཙམ་གྱིས་ཉོན་མོངས་དག་གི་མ་རེད། ད་དེ་ངས་ཨེ་ཌིང་ཨེག་སི་ཊ་ར་འདི་ཁྱེད་རང་ལ་ལབ་ཀྱི་ཡོད་རེད། ཉོན་མོངས་འདི་ག་དུས་ཡིན་ན་པན་དག་ཡ་མེད་རེད། ཉོན་མོངས་དག་ཡོད་དེ་ཡོད། ཉོན་མོངས་དག་ཡ་མི་ཡོད་དེ་ཡོད། ཉོན་མོངས་དག་ཡ་གི་ལོ་ཇིག་ག་རེ་རྟགས་ཡིན་ཕྱིར་ཐབས་མེད་ཕྱིར་ཟེར་ནས་བེད་སྤྱོད་གཏོང་གི་ཡོད་རེད། ཡང་ན་ཐབས་གཞན་ཐབས་མེད་མི་ཤེས་ཕྱིར། ཁྱེད་རང་ཉོན་མོངས་དག་ཡ་མེད་ཟེར་བ་ཡིན་ན་ཉོན་མོངས་དེ་ག་དེ་ག་རེ་དང་རྟག་པ་རྟག་རྐྱང་རེད་པས། འགྱུར་བ་ཅི་འགྲོ་ཡ་མེད་མཁན་རྟག་པ་རེད། འགྱུར་བ་ཅི་འགྲོ་ཡ་མེད་མཁན་རྟག་པ་རེད་མི་འདུག་མཚམས་མཚམས་མངོན་དུ་འགྱུར་མི་འདུག་འགྱུར་བ་ཅི་མི་འགྲོ་ཡ་མེད་རྟག་པ་ཡིན་ན་ཨ་ན་འདི་མེད་པ་བཟོ་ཡ་ཐབས་མེད་རེད་པས། འདི་མེད་པ་བཟོ་ཡ་ཐབས་འདུག་ཨ་ན་ཐབས་ཡོད་ན་ཐབས་དེ་ཤེས་མཁན་མེད་པ་རེད། དེ་འདྲའི་བསམ་བློ་བཏང་བའི་ཐོག་ནས་བསམ་བློ་བཏང་བ་ནི་ཉོན་མོངས་དག་ཐབས་ཡོད་པ་དེ་བསམ་བློ་བཏང་ཡོད། ཉོན་མོངས་དག་ཡོད་རེད། ད་དགེ་བཤེས་ལགས་ལས་རྙིང་པ་བསགས་བཞག་རྒྱུ་དེ་ཚོ་རྦད་ཁོ་ན་མེད་པ་བཟོས་ཡོད་རེད། ལས་རྙིང་པ་བསགས་ཡ་རྦད་མེད་པ་བཟོས་ཡོད་རེད། ཁྱེད་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་དང་སངས་རྒྱས་ན་རྦད་མེད་པ་ཆགས་རེད། འདི་མ་ཆགས་བར་དུ་ཡོད་མ་རེད། འདི་མེད་པ་བཟོས་རྦད་མེད་པ་བཟོས་ཡོད་མ་རེད། ཨོ་དེ་ལ་ཡིན། རྦད་མེད་པ་བཟོས་མིན་ལ་འདི་ཙམ་དང་བ་དང་རྦད་མེད་པ་བཟོས་ལབ་ན་ཁྱེད་རང་ད་ལྟ་དཔེར་ན་སང་ཉིན་འདྲ་བོ་ཅིག་ལ་མགོ་ན་ཡག་གི་ལས་ཅིག་ཡོད་པ་ཆ་བཞག་མགོ་ན་ཡག་གི་ལས་དེ་རྦད་མེད་པ་བཟོས་རེད་ད། ཡིན་ནའི་ཡང་བསྐྱར་མགོ་ཉག་ཡག་གི་ལས་གཉིས་པ་ཞིག་བསགས་ཡོང་། ཚང་མ་ཆགས་མི་འདུག་ཨ། གཅིག་དེ་རེད། ཡང་ང་ཚོས་མཚམས་མེད་ལས་ལ་ཡང་ཆོག་མཚམས་མེད་ཀྱི་ལས། མཚམས་མེད་ཀྱི་ལས་དཔེར་ན་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་དགེ་འདུན་གྱི་དབྱེན་བྱེད་པ་ལ་ཡང་དེ་འདྲ་ཡོད་རེད་བ། མཚམས་མེད་ཀྱི་ལས། མཚམས་མེད་ཀྱི་ལས་དེ་བསགས་སོང་ན། ཨ་ནི་གཉེན་པོ་སྟོབས་བཞི་གི་ཐོག་ནས་བཤགས་པ་བྱེད་པ་ཡིན་ནའི། གཙང་མ་གཙང་རྐྱང་དག་ཡོད་རེད། འབྲས་བུ་གཅིག་མྱོང་དགོས་རེད། འབྲས་བུ་མྱོང་ནས་ཨ་ནི་ཁོ་དག་འགྲོ་དགོས། འབྲས་བུ་གཅིག་སླེབས་སོང་ན། འབྲས་བུ་སྨིན་ཚར་ན་ཨ་ནི་ཁོས་ཀྱི་ལས་དེ་ཚན་པ་ཞིག་རྫོགས་པ་རེད། ཡིན་ནའི་ང་ཚོ་ལ་རྒྱུས་མ་ཤེས་པ་ཅིག་ནས་ལས་གསར་དུ་བསགས་བསྡད་ཀྱི་ཡོད་ན་དཀའ་ངལ་ཆེ་ཤོས་དེ་རེད་བ། ལགས་སོ། གཙང་མ་རེད་ཆགས་ཟེར། ཁག་པོ་འདུག་དགེ་བཤེས་ལགས། རེད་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 རེད། ད་དེ་དྲི་བ་དེ་མང་ཙམ་སླེབས་ཐུབ་པ་དགོས་རེད། ཨ་ནི་ཁོ་གཙང་མ་ཆགས་འགྲོ་ར། དེ་ནས་དགེ་བཤེས་ལགས་ཕ་སུ་ལགས་ཅིག་གསུང་ཡས་ཡོད་ས་རེད། ལགས་སོ་ལགས་སོ། ཧེ་ལོ། སེང་གེ་ན། ལགས་ལགས་བུ་འདུག་སེང་གེ་ན། བུ་འདུག་ལགས། ཁ་སང་ངེས་འབྱུང་གི་སྐོར་གསུངས་པ་རེད་བ། ཨ་ནི། དེ་དུས་ཙམ་པ་ངས་ག་རེ་བསམ་བློ་འཁོར་སོང་ཟེར་ན། དཔེར་ན་སོ་སོ་ཅ་ལག་ག་རེ་ཡིན་ནའི་གཅིག་ལ་དགའ་པོ་ཡོད་རེད་བ། ཨ་ནི་དགའ་པོ་དེ་བྱེད་དུས་ཙམ་པ་དེ་མེད་པ་ཆགས་མི་གིས་ཁྱེར་འགྲོ་ཡ་རེད། འཕྲོག་འགྲོ་ཡ་རེད། ཆག་འགྲོ་ཡ་རེད། འདི་ལ་ཡ་ཆགས་པ་ཆེན་པོ་ཡོད་ན་ཨ་ནི་སྡུག་བསྔལ་མང་པོ་ཡོང་གི་རེད་བ། ཨ་ནི་འདི་ད་འདི་གི་སྡུག་བསྔལ་སྟེར་གྱི་ཡོད་པ་དེ་ཧ་གོ་ཡ་དེ་ཚ་པོ་འདི་ཡིན་གྱི་རེད་བསམ་གྱི་འདུག་རེད་བས་ཀྱང་ཨ་ནི་འདི་ཧ་གོ་བ་བྱས། ཆགས་པ་ཉུང་རུ་བཏང་པ་ཡིན་ན་ད་དེ་ག་དུས་ཡིན་ནའི་དེ་མ་རེད། དེ་ཆགས་ཡ་གི་རྒྱུ་ཅིག་རེད། དེ་མེད་པ་ཆགས་ཡོད་པ་ཆོས་ལ་མེད་པ་ཆགས་ཡ་འདྲ་བོ་ཞིག་དང་དེ་འདྲའི་བསམ་བཏང་ཡ་དེ་དེ་ཕན་ཏེ་ཐོགས་ཡོད་པ་ནང་བཞིན་དུ། ཨོ་འདི་རེད། ད་སྡུག་བསྔལ་གྱི་ཆགས་ཡའི་རྒྱུ་ཡིན་པ་དེ་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་རེད་ད། རེད་རེད། ག་རེ་ཟེར་ན། ང་རང་ཅ་ལག་དེ་ལ་དགའ་དུས་ཙམ་པ་མི་གཞན་པ་དེ་དེ་ག་རང་ལ་དགའ་ནས་འདི་ཕར་བློས་བཏང་དགོས་དུས་ཙམ་པ་ཁག་པོ་ཡོད་ར། དེ་ཁག་པོ་དེ་ག་ནས་ཡོང་གི་རེད་ཟེར་ན་སོ་སོའི་སེམས་ཀྱི་ཚོར་བ་ནས་ཡོང་གི་ཡོད་པ་དེ་ཧ་གོ་གི་འདུག་ཨ། ནའོ། དེ་འདྲ་ད་ག་རེད་ད་ག་རེད། བྱས་ཙང་ད་འདི་ག་དེ་འཁོར་བའི་ཕུན་སུམ་ཚོགས་པ་ཡོངས་རྫོགས་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་ཅིག་ཧ་གོ་ཐུབ་ཡ་ཅིག་དང་། འོ་ད་འདི་དེ་ལ་ཡ་ཅིག་ཉུང་རུ་བཏང་ཡ་དང་དེ་ལ་ཅིག་ཆགས་པའི་ཉོན་མོངས་མེད་པ་བཟོ་ཡ་དང་དེ་འདྲས་ཀྱི་ཤེས་ཀྱི་ཡོད། ངེས་འབྱུང་ལ་འདི་རེད་འདི་རེད། ལགས། ལགས་ལགས། སོ་སོ་རང་ག་དུས་ཡིན་ནའི་འདི་ལ་བརྟག་དཔྱད་བྱེད་པ་ཡིན་ན་སོ་སོ་རང་དངོས་གནས་ཁོ་རང་ཚོར་གྱི་འདུག་ག་ཡང་སེ་ཡང་སེ། ལགས་ལགས་ལགས། ངས་གཅིག་ཞུ་འདོད་ག་རེ་བྱུང་ཟེར་ན། ང་རང་ཚོ་ད་དུས་ཡུན་ནང་གནང་གི་ཡོད་རེད། འདི་བྱེད་པའི་སྐབས་ལ་ཡ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཕྱག་དཔེ་འདི་འདྲའི་དཔེར་ན་ང་ཚོའི་ནང་པའི་ཆོས་ལ་ཡ་སྐྱོན་བརྗོད་བྱེད་བཞག་པའི་ཕྱག་དཔེ་དེ་འདྲ་འདུག་ཨ། འདི་ཀློག་པ་ཡིན་ན། བསམ་བློ་ཞིག་འཁོར་ཅིག་དྲི་བ་ཅིག་བརྗོད་དྲི་བ་ཅིག་སྐྱེ་ཡོང་དེའི་མཉམ་དུ་དྲང་བཤད་ཅིག་བགྲོ་གླེང་བྱེད་པ་ཡིན་ན་ཨ་ནི་གཙང་མ་ཆགས་འགྲོ་ཡ་ཅིག་ཡིན་པ་དེ་མེད་ན་མེད་མ་གཙང་མ་ཆགས་འགྲོ་ཡ་ཅིག་ཡོད་རེད། བྱས་ཙང་དེ་འདྲའི་རིགས་དེ་འདྲའི་ཡང་དེ། གྲྭ་ལོག་གནང་ཐུབ་པ་ཡིན་ན་གྲྭ་ལོག་གནང་རེ་ཡང་སོ་སོར་ཐེ་ཚོམ་དེ་མ་ཤར་བ་བྱས། ཐག་མ་ཆོད་པ་ཅིག་ཡིན་གཅིག་གཅིག་བགྲོ་གླེང་ཅིག་གནང་དང་། དེ་བྱེད་དུས་དེ་འདྲའི་ཅིག་ཨ་ན་ཁྱེད་རང་ཚོ་ཚང་མ་ལ་སྙིང་པོ་ཐུགས་རྗེ་ཆེ་བྱེད་ཀྱི་ཡིན། དེ་འདྲའི་ནང་པའི་ཆོས་ལ་སྐྱོན་བརྗོད་བྱེད་བཞག་པ་དང་ནང་པའི་ཆོས་ལ་ཡང་ནོར་འཁྲུལ་སྟོན་བཞག་པ་དེ་འདྲའི་གི་རིགས་དེ་ཚོ། གདམ་སྒྲུག་རྒྱབ་ཅིག་གྲོས་སྒྲུག་རྒྱབ་ཅིག་ཁྱེར་ཡོང་དེ་གི་དེ་ཁྱེར་ཡོང་བྱས་ང་ཚོ་བགྲོ་གླེང་བྱེད་ཀ་ཡིན་ན་ཡང་གྲོགས་རེ་བྱེད་ཡོད་ད། དགེ་བཤེས་ལགས་དེ་ནས་ཚུལ་ཁྲིམས་ལགས་ཅིག་གསུང་ཡ་བྱུང་ན། ལགས་ལགས་སོ་ལགས་ཚུལ་ཁྲིམས་ལགས་གསུང་རོགས་གནང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ང་དེང་གི་ཏོག་ཙམ་ཕྱི་དྲགས་སོང་། ལགས་ལགས་སོ། ང་ད་ལྟ་མང་པོ་འདི་གསུངས་བསྡད་འདུག་ང་རང་མགོ་འཐོམ་བསྡད་ཤག་དེ་ཨང་དང་པོ་དེ་ངེས་འབྱུང་གི་གོ་དོན་དེ་ངས་འདི་ཚང་མ་གོ་ཡ་རག་ཡོད་ས་མ་རེད། འདི་ང་འདི་ཚང་མ་ང་བརྗེད་ཀྱི་ཐེབས་ཡོད་ས་རེད། ཨ་རེད། ང་དེང་གི་ནི་ངེས་འབྱུང་ལབ་ན་ག་རེ་ཡིན་མིན་དང་པོ་སྐད་ཆ་བ་དེ་ཚོ་བཤད་ལ་ཐོག་ལ་ངེས་འབྱུང་འདི་ཁོ་རང་མགོ་མ་ཚོས་ན་བ་དེ་བཤད་སྟངས་དེ་དེ་ཨ་རེད་རེད་རེད། ཨ་ནི་ད་ལྟ་ཐོ་སུ་ལགས་དང་དགེ་བཤེས་ལགས་ཀྱི་བཀའ་མོལ་འདི་བར་ལ་ངས་ངེས་འབྱུང་ཏིག་ཏུ་མགོ་ཚོས་པ་འདྲ་བོ་བྱས་སོང་། ཡིན་ནའི་ངས་དེང་གི་བསམ་པ་ལ། ངེས་འབྱུང་ལ་བརྩི་བ་དང་ཕལ་ཆེར་བྱང་ཆུབ་སེམས་དཔའི་རྒྱུད་ལ་སྐྱེ་གི་འདི་བྱེད་ཡ་དང་སྙིང་རྗེ་སྐྱེ་ཡ་དང་འདི་ཚོ་ལ་ངེས་འབྱུང་ལབ་ཡོད་ན་ངེས་འབྱུང་འདི་ག་རེ་ལ་ལབ་ཡོད་ན་ཧ་གོ་མ་སོང་། ངེས་འབྱུང་ལབ་དེ་ལམ་གྱི་གཞི་རྩ་རེད་ད་ལམ། དཔེར་ན་ང་ཚོ་གི་མི་དགེ་བ་བཅུ་སྤང་དགེ་བ་བཅུ་གི་ཚུལ་ཁྲིམས་སྲུང་བསྡད་ཡ་དེ་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། དགེ་བ་བཅུ་གི་ཚུལ་ཁྲིམས་སྲུང་བ་ཡིན་ན་དཔེར་ན་མི་མ་བསད་པ་དང་སྐྱག་རྫུན་མ་བཤད་པ་བྱེད་བསྡད་ན་དེ་ལ་དཔག་པའི་ཡིད་ཀྱི་ཕན་ཡོན་ཅིག་དང་། བསོད་ནམས་ཅིག་བསགས་བསྡད་ཀྱི་ཡོད་རེད། ལམ་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་འདྲ་ཅིག་ཡོད་མ་རེད། ལམ་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་ད་འདི་ཐོག་ནས་བསམ་བློ་བཏང་བྱས་བེད་སྤྱོད་བཏང་བྱས། ཉོན་མོངས་མེད་པ་བཟོ་ཡ་དང་ཆགས་ཞེན་དེ་གས་དེ་ཉོན་མོངས་རྒྱུ་དེ་གས་དེ་ལ་ཡ་ཞེན་པ་ལོག་ཡ་ལ་དེ་གས་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ངེས་འབྱུང་གི་དེ་དེ་འདྲའི་འགོ་བཙུགས་ཡ་ཐོག་མ་དེ་རེད། བསམ་བློའི་ཐོག་ནས་རེད་བ། རྒྱུ་ཐོག་ནས་ཨ་ནི་ཁོ་རང་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་ལ་ཡ་ཞེན་པ་ལོག་བསྡད་ཡ་གི་དེ་བྱེད་ཡོང་དུས་ཡིན་གཅིག་མིན་གཅིག་ཡང་ལམ་མཐུག་པོ་དེ་འདྲའི་ཡིན་དགོས་མ་རེད། ཡང་ང་ཚོ་ནང་བཞིན་ནམ་རྒྱུན་གྱི་དགེ་བ་བཅུ་གི་ཚུལ་ཁྲིམས་སྲུང་བ་ནང་བཞིན་དམའ་པོ་དེ་འདྲའི་མ་རེད། ད་དམའ་པོ་ལབ་དགོས་རེད། ད་དེ་དགེ་བ་བཅུ་ཚུལ་ཁྲིམས་སྲུང་བ་དེ་ད་དམའ་པོ་མ་རེད། ད་ངེས་པར་དུ་དགོས་ཡ་རེད། ཡིན་ནའི་ད་ལྟའི་ངེས་འབྱུང་དང་བསྡུར་བ་ཡིན་ན་ཟེར་གྱི་རེད་བ། དཔེར་ན། ད་ལྟ་ག་རེ་ཟ། ཚེ་བློས་བཏང་ལབ་ཡ་ཅིག་ཡོད་རེད་བ། ད་ངས་ནོར་འཛིན་གྱི་དྲི་བ་དེ་ཡི་གོ་སྟངས་གཅིག་དེ། ད་ངས་ཚེ་བློས་བཏང་གོ་སྟངས་གཅིག་དེ་ཚེ་དེ་གང་ཡིན་པ་དེ་ལ་ཡ་ཆགས་ཞེན་མ་བྱེད་ལབ་ཡ་ཅིག་རེད་བ། གོ་སྟངས་གཅིག་དེ་ཚེ་བློས་བཏང་ལབ་ཡ་དེ། ཡོངས་རྫོགས་ཅི་བབ་བྱས་དེ་རེད། ཡོངས་རྫོགས་བློས་བཏང་ནས་འགྲོ་ཡ་དེ་རེད། དེ་འདྲའི་གི་བློས་བཏང་ཡ་གི་བསམ་བློ་དེ་སླེབས་དགོས་རེད་བ། ངེད་ལ་ཡོངས་རྫོགས་བློས་བཏང་ནས་འགྲོ་ཡ་གི་བསམ་བློ་དེ་སླེབས་དགོས་རེད། འདི་སླེབས་ཡ་ལ་ཡ། དེ་གའི་དེ་ལ་ཞེན་པ་ལོག་པའི་བསམ་བློ་ཤུགས་ཆེན་པོ་ཞིག་ང་འདི་སླེབས་ཀྱི་མེད་ཙང་ཞེན་པ་ལོག་པའི་བསམ་བློ་ཤུགས་ཆེན་པོ་སླེབས་ཡ་དེ་ལ་ཡང་ངེས་འབྱུང་ཞིག་ལབ་ཀྱི་ཡོད་རེད། གཞན། སྔོན་མ་མི་ལ་རས་པའི་གི་སྦྱིན་བདག་ཅིག་ཡོད་ཟེར་གྱི་འདུག་མི་ལ་རས་པའི་སྦྱིན་བདག་ཅིག་མི་ལ་རས་པའི་ཆོས་གསུང་བའི་སྐབས་སུ་ལ་ཡ་ཁོ་རང་ད་དེ་གི་ཚང་མ་ལ་སྙིང་པོ་མེད་པ་བྱས། ཁོ་རང་གི་རྒྱུ་ནོར་བསགས་བསྡད་དེ་ཚང་མ་སྙིང་པོ་མེད་པ་ཅིག་བྱས། ཨ་ནི་ཅིག་ཞེ་པོ་ཅིག་ད་ཁོ་སྙིང་པོ་མེད་པ་མཐོང་བ་འདྲ་པོ་དང་ཞེན་པ་ལོག་པ་ད་ཁ་ཐུག་གི་ད་འདི་ཁ་ཐུག་གི་ཨི་མོ་ཤན་རེད། ད་དེའི་ཐོག་ནས་ཨ་ནི་ཁོ་རང་ནང་ལ་སུ་བསྡད་ཅིག་ཟེར་རྒྱུ་ནོར་ལོངས་སྤྱོད་མི་ལ་སྦྱིན་པ་བཏང་སྤྲད་ཤག་ཏོ། ཨོ་ག་ཡོད་པ་དེ་མི་ལ་ཕར་སྤྲད་ཁ་ཐུག་ཁ་ཐུག་ལས་ཀ་རེད་པ། བསམ་བློ་ཞིག་གཏོང་མ་བཏང་བ། དེ་ནི་གང་བྱས་ད་ཁོ་རང་གང་བྱས་ད་ཟླ་བ་གཅིག་གཉིས་ག་ཚོད་འགྲོ་གི་ན་དེ་གང་བྱས་འགྲོ་དུས། སྔོན་མ་གི་ཨི་མོ་ཤན་གྱི་ཚོར་བ་དེ་བརླག་ཚར་ད། མི་ལ་རས་པའི་ཆོས་གསུང་བའི་ཁ་ཐུག་གི་རྒྱུ་མཚན་མང་པོ་བྱུང་དེ་གི་བརླག་ཚར་ད། སེམས་ཀྱི་ཨི་མོ་ཤན་གྱི་ཚོར་བ་དེ་བརླག་འགྲོ་དུས་ཨ་ནི་ག་ལེ་ག་ལེ་ང་ལ་དེ་དགོས་ཀྱི་འདུག་དེ་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་སླེབས་ཡོང་གི་རེད་བ། ད་དགོས་པ་དེ་ག་ཚང་མ་སྤྲད་ཚར་ད། དེ་ནི་ཁོ་ཁོང་ཁྲོ་ཟ་བ་ད་ང་སྤྲང་པོ་ཟེར་མཁན་དེ་མི་ལ་རས་པ་ཡིན། འོ་དེ་འདྲའི་གི་ངེས་འབྱུང་ཞིག་མ་སོང་བ་དགོས་རེད། ངེས་འབྱུང་ཞིབ་ཚགས་པོའི་ཐོག་ནས་ཞེན་པ། གཏིང་ནས་ཐོག་ནས་ཞེན་པ་ལོག་སོ་སོའི་བསམ་བློ་འཁོར་བའི་ཐོག་ནས་རྒྱུ་མཚན་འཁོར་བའི་ཐོག་ནས་ཞེན་པ་ལོག་པ་ཞིག་དགོས་ཀྱི་རེད་བ། དེ་མ་གཏོགས་ཡང་ཁ་ཐུག་གི་ཆོས་ཀྱི་རྒྱུ་མཚན་དེ་བསམ་བློ་ནི་བག་ཆགས་དེ་བསམ་བློའི་ནང་བསྡད་ཕྱིན་ཆད་ལ་ཡང་ཞེན་པ་ལོག་པའི་བསམ་བློ་དེ་ཡོད། ཨ་ནི་ག་ལེ་ག་ལེ་དེ་དུམ་པ་བྱས་ཏེ་ཞེན་པ་ལོག་པའི་བསམ་བློ་དེ་བརླག་འགྲོ་དུས་འདི་ངེས་འབྱུང་ཆགས་ཀྱི་ཡོད་མ་རེད། དེ་ལ་ངེས་འབྱུང་ཀུན་སྤྱོད་ཟེར། ངེས་འབྱུང་ཀུན་སྤྱོད། ལགས། ཨ་ནི་ཡང་ད་ངེས་འབྱུང་དེ་གི་ལ་འོང་འགོ་ཚུགས་སོང་། ཨ་ད་དེ་གི་ལ་འདི་གསུངས་པ་ནང་བཞིན་ད་ང་ཚོ་ཆགས་ཞེན་སྐྱེ་གི་རེད་བ། ཁ་ཤས་ཅ་ལག་ཁ་ཤས་ཅ་ལག་ཡིན་ནའི་ག་རེ་ཡིན་ནའི་ད་གཅིག་ལ་ཆགས་བསྡད་ན་ད་འདི་སོ་སོ་གི་འདི་ཅ་ལག་འདི་སྡུག་བསྔལ་སྤྲད་ཡས་ཀྱི་རྒྱུ་དེ་རེད་ཤག་ད་འདི་ངེས་འབྱུང་ཡིན་ས་རེད། ད་ལྟ་བྱས་ན། ད་འདི་ང་ལ་སྡུག་བསྔལ་སྤྲད་ཀྱི་རེད། ད་འདི་ད་ཆོ་མི་འདུག་འདི་ལ་འབྲེལ་བ་བྱས་ནས་འབྲེལ་བ་ཡིན་ནའི་འདྲ་འདུག་ག་རེ་ད་ཅ་ལག་འདི་ཉོ་ཡས་ཀྱི་བསམ་བློ་འདི་བཏང་ནས་ཆོ་ཁོ་རང་མི་འདུག་བསམ་པ་ཡིན་ན་ཡང་། དུས་ཚོད་ཡང་སེ་ཡང་སེ་ཅ་ལག་ད་ག་རང་གནས་བསྡད་མཁན་ཅིག་ཨ་ནི་འདི་ཡང་འདི་ལ་ཚུར་ཉོས་པ་ཡིན་ན་ངས་སྤྲད་ཀྱི་ཡོད་རེད། ད་ཅ་ལག་ཉོས་ཅ་ལག་ཅིག་ལ་ཆ་བཞག་ན་རེད། ད་ཡང་འདི་སྤྲད་ན་ཡང་འདི་ལ་ལག་ལེན་བསྟར་ཅ་for example འདི་ལ་ལག་ལེན་བསྟར་ན་འདི་གི་སྡུག་བསྔལ་སྤྲད་ཀྱི་ཡོད་པ་བྱས། མ་བསྟར་ན་ཡང་འདི་ཡང་གནས་བསྡད་མཁན་འདྲ་བོ་ཞིག་བྱས་ཙང་ཨེ་འདྲ་ཅིག་ཆགས་དུས་ཨ་ནི་ཧ་གོ་མ་སོང་ག་འདྲས། གནས་དང་མ་གནས་འདི་མི་སོ་སོ་གི་འདོད་ཞེན་ཆེ་ཆུང་རེད། ད་ང་ཚོ་འབྲས་ཉོ་བ་ལ་ངེས་པར་དུ་ཉོ་བ་རེད། ད་འདི་གནས་པ་རེད། ཚང་མ་ཉོ་བ་རེད། ཅི་འདི་ཉོ་བ་རེད། འདི་གནས་པ་རེད་རོ། ད་འདི་བྱས་འདི་འཁྱག་སྒམ་འདི་གནས་པ་རེད་ལབ་པ་ཡིན་ན། འཁྱག་སྒམ་མ་ཚར་གོང་ལ་མི་འདི་ཟ་གི་ཡོད་རེད། འབྲས་ཟ་གི་ཡོད་རེད། རོ། ད་ཝ་ཤིང་མེ་ཤིན་གྱི་དུག་ལོག་བཀྲུ་བའི་མེ་ཤིན་འདི་གནས་པ་རེད་ལབ་པ་ཡིན་ན། མེ་ཤིན་འདི་མ་ཚར་གོང་ནས་མི་དུག་ལོག་བཀྲུ་གི་ཡོད་རེད། ཆུ་ཡོད་རེད། ཡིན་གྱི་ཡོད་རེད། ད་འདི་གནས་པ་དང་མ་གནས་པ་ལ་འདི་བསམ་བློ་ག་ཚོད་ཅིག་ཐོན་བཏང་འོང་དགོས་རེད་བ། ཁོ་ཅིག་ཡོད་རེད། ཁོ་ཚད་བཟུང་ཡས་ཅིག་ཡོད་རེད། དཔེར་ན་ང་ཚོ་ཆ་བཞག་པ་ནི་དེ་བཀྲ་ཤིས་དང་ང་ཚོ་དེ་མི་ཁ་ཤས་ཅིག་ཡོད་རེད། ང་ཡོད་རེད། ང་མོ་དགོས་དགའ་པོ་དང་ཅ་ལག་ཉོ་དགའ་པོ་དང་འདི་དགོས་འདི་དགོས་ལབ་ཡས་དེ་ཡོད་རེད་ད། ད་ཁོང་ཚོ་འགྲོ་ན་ཆུ་ག་རེ་ཡོད་རེད། འདི་དགོས་མ་རེད། འདི་དགོས་མ་རེད་ལབ་དུས་ཁོ་ཚོ་ཏིས་ཅིག་ཆུང་ང་ཡོད་པའི་བཟོ་རེད། ཁོ་ལ་ཆགས་ཞེན་ཆུང་ང་ཡོད་པའི་བཟོ་རེད་ཡོད་རེད། ད་འདི་འདིའི་དགོས་མཁོ་མི་འདུག་ལབ་མཁན་མི་གཅིག་དང་འདིའི་དགོས་མཁོ་འདུག་ལབ་མཁན་མི་གཉིས་མཉམ་དུ་ལྷག་དུས་ཁོ་རང་རེ་རེ་རྒྱུ་མཚན་རེ་རེ་ཡོད་རེད། ད་དགོས་མཁོ་འདུག་ལབ་མཁན་མི་དེ་གི་རྒྱུ་མཚན་དེ་ད་ག་ཕྱོགས་ཞེན་ཙམ་རེད་དེ། ད་ང་ཨའི་ཕོན་ཅིག་ཡོད་རེད། ཡང་བསྐྱར་ང་ཨའི་ཕོན་ཅིག་ཉོ་དགོས་འདུག་ལབ་ན་ག་རེ་དང་། ད་མི་དེ་ཨའི་ཕོན་མེད་ན་ང་ཉན་ཐུབ་ཀྱི་འདི་དགོས་མི་འདུག་ལབ་མཁན་མི་དེ་གཉིས་ཀ་རྒྱུ་མཚན་འདུག་བྱས་ཙང་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་དགོས་པ་དང་མ་དགོས་གནས་དང་མ་གནས་ལབ་ཡ་དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་འདུག་ཨ། རྐང་ད་ཆགས་ཞེན་མེད་པ་ཆགས་ན་འདི་རང་བཞིན་ཡིན་དགོས་རེད། འོ་འདི་ཆགས་ཞེན་མེད་པ་བཟོ་ཡ་ལ་དཀའ་ལས་ཁག་པོ་དང་འོ་འདི། ཆགས་ཞེན་མེད་པ་བཟོས་ན་ད་ཁྱེད་རང་གིས་དངོས་གནས་དྲང་གནས་དོན་དམ་པའི་བསམ་བློ་བཏང་དགོས། དོན་དམ་པའི་བསམ་བློ་བཏང་ན་ང་ལ་གཏན་ནས་འདི་དགོས་ཀྱི་འདུག་དགོས་ཀྱི་འདུག་གནས་ཀྱི་འདུག་གནས་ཀྱི་འདུག་ང་སྐྱིད་པོ་དགོས་ཀྱི་འདུག་ར། ང་ལས་ཀ་བྱེད་སྙིང་འདོད་ཀྱི་མི་འདུག་ཨ་ནི་ཝ་ཤིང་མེ་ཤིན་དགོས་ཀྱི་འདུག་ར། ང་གཟུགས་པོ་དཀའ་ལས་རྒྱག་སྙིང་འདོད་ཀྱི་མི་འདུག་ཝ་ཤིང་མེ་ཤིན་དགོས་ཀྱི་འདུག་ཡང་རྒྱ་མི་གཞན་དག་ཅིག་གིས་ད་ལྟ་པེན་སིལ་ཝེ་ནི་ཡ་འདི་བ་ཡོད་ར། གློག་བེད་སྤྱོད་མ་བཏང་མཁན་རིགས་ཅིག་ཡོད་ར། གློག་དང་འདི་སྔོན་མ་འཕྲུལ་ཆས་བེད་སྤྱོད་མ་བཏང་མཁན་རིགས་ཅིག་ཡོད་ར། འདི་ཚོའི་བསམ་བློ་བཏང་སྟངས་འདི་དགོས་ཀྱི་མི་འདུག་འདི་མེད་པ་ཡིན་ནའི་ངའི་གཟུགས་པོ་བཀྲུས། འདི་མེད་པ་ཡིན་ནའི་ངའི་ཁ་ལག་ལོག་ཟེར། འདི་མེད་པ་ཡིན་ནའི་ང་ཚོའི་ཐེབས་ལོག་ཟེར་ར། ད་མི་རེ་ཚོས་འདི་དགོས་འདུག་ང་ཤོག་གུ་ཡངས་པ་འདུག་སྐྱིད་པ་འདུག་ད་གློག་འདི་ཤི་ད། ཨ་ནི་ཡང་ལ་འདི་དགོས་འདི་དཀའ་པོ་ཞེ་པོ་ཅིག་ཡོད་ད། རེད་བ། དེ་འདྲའི་ཆ་ནས་ཕར་ཚུར་བསམ་བློ་འདུག་བྱས། འདི་འདྲ་བསམ་བློ་ཡོད་ད། ཨོ་ཀེ་ལགས། ཐུགས་རྗེ་ཆེ་གནང་། ལགས་ལགས་ལགས། དགེ་བཤེས་ལགས་དེ་ནས་ཕུན་ཚོགས་ལགས་ཅིག་གསུང་ཡ་ཞུ་གནང་། ལགས་ལགས་གསུང་རོགས་གནང་། ད་ཅི་སྔོན་ལ་འགྲེལ་བཤད་རྒྱག་དུས་ག་ལ། ངེས་འབྱུང་ག་ཅིག་འགྲེལ་བཤད་རྒྱག་དུས་ག་ལ། སྙིང་རྗེ་ག་ཅིག་སྐོར་འགྲོ་ཤེས་སོང་། འོ་དེ་ནང་ལོགས་ལ། སྡུག་བསྔལ་བྱུང་མེད་ན་ཨ་ནི་ཧ་གོ་གི་མ་རེད་འགྲོ་ལ་དེ་ལ་སོང་། ཨེམ་པ་ཐི་འགྲོ། འོ་ནི་ང་འགྲེལ་བཤད་གོ་ནི་ཡག་པོ་ཞེ་དྲག་ཅིག་ཧ་གོ་མ་སོང་། ང་སྡུག་བསྔལ་ཉེས་པ་ན་ཚ་དེ་ཡོང་དགོས་ཡོད་པ་འགྲོ་ཅིག་བྱེད་དགོས་ད། ཨ་ལས་འདི་རེད་ཀྱང་ས། སྡུག་བསྔལ་ཡོང་ལ་མྱོང་དགོས་རེད་ལབ་ཡ་དེ་ད་སོ་སོ་ཨེག་སི་པི་རི་ཡན་སི་གི་ཐོག་ནས་སྡུག་བསྔལ་ངོས་འཛིན་ཐུབ་པ་དེ་རེད། ཨེག་སི་པི་རི་ཡན་སི་གི་ཐོག་ནས་སྡུག་བསྔལ་ངོས་འཛིན་ཐུབ་པ་ལ་ཡིན་གཅིག་མིན་གཅིག་སོ་སོ་འདི་རེད་པས་ག་ས། སོ་ན་དགོས་རེད་པས། ཡིན་གཅིག་མིན་གཅིག་མིག་ན་དགོས་རེད་པས། རོ། འདི་མིག་སོ་དང་མིག་མ་ན་བ་ཡིན་ནས། བསམ་བློ་གཏོང་ཕྱོགས་ཐོག་ནས་ཏན་ཏན་མི་ཕར་ཕྱོགས་ངོས་ཀྱི་རྣམ་འགྱུར་དང་མི་ཕར་ཕྱོགས་ངོས་ཀྱི་ཀུན་སྤྱོད་དང་། མི་ཕར་ཕྱོགས་ངོས་ཀྱི་ཁ་ལོ་རེད་སྐད་རྒྱག་སྟངས་དང་དེ་འོ་བལྟས་ན། མིའི་འཚོ་བའི་ཐོག་ནས་རོ། ན་ཟུག་ཆེན་པོ་ཞེ་པོ་ཡོད་པ་ཅིག་ཕི་ལིང་སླེབས་ཐུབ་པ་ཡིན་ན། སོ་སོ་གི་སྡུག་བསྔལ་དེ་ངོས་འཛིན་ཐུབ་པ་ཡིན་ན། སྡུག་བསྔལ་ངོས་འཛིན་ཐུབ་པ་དགོས་རེད། ད་སྡུག་བསྔལ་ངོས་འཛིན་མ་ཐུབ་པ་ཡིན་ན་ཨ་ནི་ཕར་ཕྱོགས་ངོས་ལ་ཡ་སྙིང་རྗེ་སྐྱེ་གི་མ་རེད་ལབ་ཀྱི་རེད། དགེ་བཤེས་ལགས་ཀྱིས་སྡུག་བསྔལ་ན་ཚ་བཏང་མེད་ན་ཨ་ནི་ཧ་གོ་མ་རེད་ལབ་སོང་། ཨེག་སི་པི་རི་ཡན་སི་ད་ངས་ད་གིན་དཔེ་བཞག་ཡ་འདི་རེད་བ། དཔེར་ན་ངེས་འབྱུང་འདི་དཔེ་བཞག་ཡ་གཅིག་རེད། ཡིན་ནའི་དོན་དག་གཙོ་བོ་དེ་འདི་རེད་ད། ཁ་ས་སྡུག་བསྔལ་ངོས་འཛིན་ཐུབ་པ་དགོས་ཀྱི་རེད། དཔེར་ན་སོ་ན་མཁན་གཅིག་ལ་ཡ། འདི་དཔེ་ལབ་སྟེ་སོ་ན་མཁན་གྱི་མི་དེ་གིས་སོ་ན་མཁན་དེ་སོ་ན་མྱོང་མཁན་མི་དེ་གིས་བསམ་བློ་ཁྱོན་ནས་མ་བཏང་བ་ལ་ཡ་ན་ཟུག་ཆེན་པོ་ཡོད་པ་དེ་ཧ་གོ་ཐུབ་རེད་བ། ཡིན་ནའི་མི་ཁ་ཤས་སོ་ན་མ་མྱོང་བ་ཡིན་ནའི་བསམ་བློ་བཏང་བྱས། ཁོས་སྐད་རྒྱག་སྟངས་དང་ཅིག་གདོང་པ་རྣམ་འགྱུར་སྟོན་སྟངས་དང་དེ་འདྲས་ཀྱི་བསམ་བློ་བཏང་བ་ཐོག་ནས་སྡུག་བསྔལ་ཧ་གོ་ཐུབ་རེད་བ། འོ་འདི་གའི་ཆ་ཁོ་ཚོ་ནས་འགྲིག་གོ་ད་ངེས་འབྱུང་ལ། ཨ་ལས། བྱས་ཙང་ཕོ་སོ་མ་སོ་དྲག་ལེ་མ་རེད་ལབ་ཡ་དེ་དམྱལ་བ་པོ་ཡུལ་གྱི་ཤིག་ཏོག་ཕོ་སོ་མ་སོ་དྲག་ལེ་མ་རེད། སྐྱེ་དམན་འདི་སོ་ན་ན་ན་ཅིག་སོ་ན་གི་ལབ་དུས་སོ་རུ་གོ་རེད་གར་ན་རྒྱུ། སོ་དེ་གི་འདི་རུ་གོ་རེད་གར་ན་རྒྱུ་རང་བསམ་བཏང་བ་ཁྱོ་ག་དེ། དེ་ནས་ད་ཇེ་མང་ཁོ་ཁྱོ་ག་ཁོ་རང་སོ་ན་འགྲོ་ཨ། ཨ་ནི་སྐད་རྒྱག་འགྲོ་ཨ། སོ་རུ་གོ་རེད་ག་རེ་ན་རྒྱུ་རེད་དེ་ཕོ་སོ་མ་སོ་དྲག་ལེ་མ་རེད་ཟེར། སོ་ཡི་སོ་དང་མ། ད་འདི་ག་འདི་ཨེག་སི་པི་རི་ཡན་སི་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཅིག་འདུག་ཨ། ཁོ་རང་རྗེས་མ་ཨེག་སི་པི་རི་ཡན་སི་ཡོད་དུས་ད་རྗེས་མ་ཡང་བསྐྱར་ཅིག་ནས་སོ་ལ་ན་ཁོ་རང་ཚོར་བ་ཅིག་ཡོད་ད། ཨོ་འདི་ཡིན་ནའི་ཚོར་བ་ལས་དེ་ལ་ཡིན་གཅིག་མིན་གཅིག་སོ་སོ་མྱོང་དགོས་ཡ་ཅིག་མཐོང་གི་འདུག་ཡིན་ནའི་ངོས་འཛིན་ཐུབ་པའི་སྡུག་བསྔལ་ཡིན་པ་དེ་ཕི་ལིང་སོ་སོ་སླེབས་ཐུབ་ཡ་ཅིག་རེད་འདུག་ཨ། འོ་འདི་དགོས། ལགས་སོ། ལགས་སོ། ལགས་སོ་དགེ་བཤེས་ལགས། དེ་ནས་ཡང་འཕྲིན་ལས་ལགས་ཀྱིས་དོགས་པ་ཞིག་གསུངས་གནང་སོང་། ལགས་སོ་གསུངས་གནང་། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། ཧེ་ལོ། འཕྲིན་ལས། ཤིང་ར། ཨོ་དམ་ཚིག་པོ་འདི་ལ། ག་ངེ་འགྲོ་ཆེ། ཨ་ལས་ལགས་སོ། དགེ་བཤེས་ལགས་ང་དོགས་པ་ལ་ནི་ད་མ་འདིར་བཞག་ད་གིན་དགེ་བཤེས་ལགས་ཀྱིས་དཔེ་ཅིག་བཞག་གནང་པ་ལེགས་ད། ང་ཚོ་མི་སྐྱོ་བོ་ཅིག་ཡོད་ན་ད་ཁོ་གི་སྡུག་བསྔལ་མཐོང་གི་འདུག་མིག་གིས། ད་མི་ཕྱུག་པོ་ཅིག་སྐྱིད་པོ་བཏང་བསྡད་མཁན་དེ་ད་དེ་སྡུག་བསྔལ་ཅིག་རེད་བ། ད་ང་ཚོ་འོ་འདི་གས་ང་ཚོ་གི་མཐོང་གི་འདུག་ ཨ་ནི་གལ་སྲིད་ང་ཚོ་གི་གཉིས་ཆ་སྡུག་བསྔལ་ཡིན་པ་ངོ་ཤེས་ཀྱི་ཡོད་ན་ར། མི་ཕྱུག་པོ་འདི་ལ་དངོས་གནས་བྱས་ན་ཁོ་རང་གི་ད་འོན་ཏེ་སྐྱིད་པོ་འདྲ་བོ་བྱས་དགའ་སྣང་འདྲ་བོ་ཅིག་བྱས། ད་སྡུག་བསྔལ་བརྩི་མ་ར་ཁོ་རང་གི་དེ་བདེ་བ་འདྲ་བོ་ཞིག་བརྩི་གོ་ར། རེད་རེད་རེད། ཨ་ནི་ད་མི་སྐྱོ་པོ་འདི་ད་སྡུག་བསྔལ་ཡིན་པ་བྱས། ད་ཡིན་ནའི་ང་ཚོ་གི་ད་ག་ལབ་རེད་ཏིས་ཧ་གོ་བྱས་ད། ཆོས་ཏིས་ཏིས་ཤིང་ཨ་ནི་ད་གཉིས་ཆ་སྡུག་བསྔལ་ཡིན་པ་ཧ་གོ་དུས་ར། ཨ་ནི་ཚང་མ་ག་རེ་ད་བྱ་བ་ག་རེ་ཡིན་ནའི་ད་འཁོར་བ་ནང་ལ་འཁོར་བསྡད་དུས་ཙམ་པ་ཚང་མ་ད་འདི་ག་རེ་སྡུག་བསྔལ་གྱི་གཞི་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། འདི་རེད་འདི་རེད། ཨོ་ལགས་ལགས། ཨ་ནི་ཡོང་དུས་ལ་དུས་ང་ཚོ་བསམ་བློ་ག་ཚོད་བཏང་ནས་ག་རེ་ཨོབ་ཊི་མི་ཛམ་མེད་པ་བྱས་ཚང་མ་པེ་སི་མི་ཛམ་འདྲ་བོ་ནེ་གེ་ཊི་བི་ཊི་འདྲ་བོ་ཅིག་འདོད་བྱེད་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་འོ་འདི་པོ་ཟི་ཊིབ་ཐིང་ཀིང་ལ་ག་འདྲ་ཟེར་བ་རེད། ཨ་ལེ། རེད་རེད། ད་འདི་གི་འདི་ད་པོ་ཟི་ཊིབ་བསམ་བློ་བཏང་ཡོད་རེད། པོ་ཟི་ཊིབ་བསམ་བློ་བཏང་བ་ཡིན་ན་ད་ནི་ང་ཚོའི་ནང་ཆོས་ནས་བཤད་བཞག་པའི་གི་ཨལ་ཊི་མེཊ་པིས་ལབ་ཡ་འདི་ཐོབ་ཐུབ་མ་རེད་བ། དཔེར་ན་དེང་སང་གི་མི་འདི་ཚོ་བསམ་བཏང་ཡ་དེ་པོ་ཟི་ཊིབ་བསམ་བཏང་བ་དེ། དཔེར་ན་ང་ཁ་ལག་སྐྱིད་པོ་ཞིག་ད་ག་ནང་ཁ་ལག་སྐྱིད་པོ་ཞིག་ཟ་ག་འགྲོ་ན་ཨ་ནི་སྐྱིད་པོ་ཚོར་ཡ་ཅིག་ཚོར་བསྡད་ཀྱི་ཡོད་རེད་བ། འདི་བདེ་བ་རེད། འདི་ཚང་མ་བདེ་བ་རེད་ལ་འགྲེལ་བཤད་རྒྱག་ཡོད། འདི་བདེ་བ་རེད། ཁོ་རང་ཕི་ལིང་བདེ་བ་རེད་ལ་འགྲེལ་བཤད་རྒྱག་ཡོད་རེད་བ། ཡིན་ནང་ཆོས་ཀྱི་ཐོག་ནས་འདི་འགྲེལ་བཤད་རྒྱག་གི་ཡོད་མ་རེད་བ། ནང་ཆོས་ཀྱི་ཐོག་ནས་ཁོ་རང་གིས་ད་ལྟ་ཁ་ལག་ཞིམ་པོ་ཟ་ནས་སྐྱིད་པོ་ཡོང་བསྡད་ཡ་དེ་བདེ་བ་སྡུག་བསྔལ་དེ་མ་རེད། འདི་འགྱུར་འདུག་འདི་ལ་ཡིད་ཆེས་བྱེད་ཡ་ཞིག་འདི་དོན་དག་ལ་ཡ་སྡུག་བསྔལ་རེད་ན་འགྲེལ་བཤད་རྒྱག་ཡ་འདི་ཁོ་ནེ་གེ་ཊིབ་སྒང་སྡུག་བསྔལ་ཚོར་བྱེད་ཀྱི་འདུག་བ། འོ་ཡིན་ནའི་རི་ཛན་བསམ་བློ་བཏང་བ་ཡིན་ན་རྒྱུ་མཚན་བསམ་བློ་བཏང་བ་ནི་ཏག་ཏག་རེད་འདུག་རེད་མི་འདུག་འདི་ཁྱེད་རང་བསམ་བཏང་ཡ་རོགས། ཡིན་ནའི་པོ་ཟི་ཊིབ་ཐོག་འགྲེལ་བཤད་རྒྱག་ན་ཁོ་ཁ་ལག་སྐྱིད་པོ་ཟ་རེད། ཁོ་རང་སྐྱིད་པོ་ཡོད་རེད། བདེ་བ་རེད། འདི་འགྲིག་གི་ཡོད་རེད། ཁོ་རང་ཁང་པ་སྐྱིད་པོ་ནང་སོ་ཕ་སེཊ་སྐྱིད་པོ་ནང་ཉལ་རེད། འདི་སྐྱིད་པོ་རེད། འདི་འགྲིག་གི་ཡོད་རེད། དེ་འདྲའི་གི་འཇིག་རྟེན་ཆོས་ལ་བསམ་བཏང་ཁོ་པོ་ཟི་ཊིབ་རང་ཆགས་འདུག་འདུག་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོས་འདི་ལྟ་འདི་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་ག་དུས་ནས་འདི་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་think too much about suffering means ད་ཁྱེད་རང་ཚོ་ལ་ཡ་སི་ཊེ་རེ་སི་སྤྲད་ཀྱི་ཡོད་མ་རེད། We have always another tool, another method. First think suffering, then okay, now here, apply this one and how you feel. འདི་ཅི་ཡོད་དང་། བ། སཕ་རིང་བསམ་བློ་བཏང་། སཕ་རིང་བསམ་བློ་བཏང་ནས་ད་ང་དཔེ་too much depression ཆགས་ཀྱི་འདུག་བ། ང་too much depression ཆགས་ཀྱི་འདུག་ན། ཨོ་ཁེ། ད་too much depression ཆགས་ན། That is the reality. ཨ་ནི་དཔེར་ན་འོ་དེ་འདྲའི་གི་འགྲེལ་བཤད་འདྲ་པོ་ཞིག་བརྒྱབ་ནས་བཞག་པ་ན་བེ་ལེན་སི་ཏག་ཏག་ཟིན་གྱི་ཡོད་རེད། ག་དུས་ནས་ང་ཚོ་ལ་ཡ་ནེ་གེ་ཊིབ་ཀྱི་ཕྱོགས་ལ་ཡ་ཨལ་ཊི་མེཊ་གི་དེ་ཁ་ལོག་རེད། པོ་སི་ཊིབ་ཀྱི་མེ་སེ་ཇི་ཅིག་ཡོད་པ་རེད། ནང་པའི་ཆོས་དེ། ད་ཁོ་ནེ་གེ་ཊིབ་བསམ་བློ་བཏང་ནེ་གེ་ཊིབ་ཁོང་གང་བཞག་བཞག་ཡོད་མ་རེད། འདི་གི་མི་ཚང་མ་ཁེར་བྱས་ཏེ་མི་ཚང་མ་ཞེད་སྣང་ལ་ཡ་དེ་འདི་ཆགས་ཀྱི་འདུག་ཨ། དེ་ཁོ་ནེ་གེ་ཊིབ་ཁོ་རང་བསམ་བློ་ནི་ནེ་གེ་ཊིབ་མ་གཏོགས་གནས་ཐར་ཡ་མེད་པའི་བསམ་བློ་བཏང་འདུག་ཨ། དེ་ད་ནེ་གེ་ཊིབ་ཅིག་ཁོ་དེ་ནས་པོ་སི་ཊིབ་ཡོད། དཔེར་ན་ཁྱེད་རང་ཤི་འགྲོ་གི་རེད། ཉི་མ་གཅིག་ཤི་གི་རེད། འཆི་བ་མི་རྟག་པ་གི་བསམ་བློ་བཏང་བ་དེ་ནེ་གེ་ཊིབ་ཆགས་པ་ཆགས་སོང་ད། ཡིན་ནའི་དངོས་གནས་དེ་ད་ཤི་ཡ་རེད། ཡིན་ནའི་ཁ་ཐུག་གི་ཨི་མོ་ཤན་དེ་བསམ་བློ་བཏང་ན་དེ་ནེ་གེ་ཊིབ་འདྲ་པོ་ཆགས་སོང་། ཁྱེད་རང་ཤི་གི་རེད། ཁྱེད་རང་ན་གི་རེད། རེད་བ། ད་འདི་བསམ་བློ་བཏང་དུས་ང་ཤི་གི་རེད་བསམ་བློ་བཏང་དུས་ཁྱེད་རང་ཤི་གི་རེད་དེ། ད་ལྟའི་ཆ་ལ་མ་ཤི་གོང་ནས་ཁྱེད་རང་བསམ་བློ་འདི་འདྲ་བཏང་ནས་བེད་སྤྱོད་ཞེ་པོ་ཅིག་ཁྱེད་རང་གི་ད་ལྟ་ཡོད་བསྡད་པའི་གི་པེ་ཤེན་སི་དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད་ལབ་ཤག་དུས། ཨ་ནི་ཁོ་མ་ཤི་གོང་ནས་འདི་བེད་སྤྱོད་བཏང་ཡ་ཐབས་ཤེས་བྱས་བེད་སྤྱོད་བཏང་བའི་སྐབས་ལ་ཡ་ཨ་ནི་སོ་སོ་ལ་ཡ་ཨལ་ཊི་མེཊ་པིས་རག་འགྲོ་ཡ་དང་སོ་སོ་གང་ཀོན་ཊོལ་སླེབས་འགྲོ་ཡ་དང་དེ་འདྲ་ཆགས་ཡོད་རེད་བ། ད་དུས་ནས་ནེ་གེ་ཊིབ་རྐྱང་རྐྱང་ལ་བསྡད་ཀྱི་ཡོད་མ་རེད། ལགས་སོ། ཀི་ལེར་ཆགས་སོང་ཡ། ད་ཏིས་ཀི་ལེར་ཆགས་ཀྱི་ལ་ཡིན། ད་ཐུགས་རྗེ་ཨ་ན་ང་ཚོ་གི་འདི་ལ། Yeah, here what I'm saying is, you can think about something, no problem. Yeah. We have another tool to encouraging you. If you don't want to think suffering, even you want to think suffering is in a more positive way, then there's some method to think on that, but we don't have another tool to get you more happy. We don't have. འདི་རེད་ད། ལགས་སོ་ལགས། You need a more brave, you know, brave, you know, so this བློ་ཁོག་ཆེན་པོ་དགོས་ད། བློ་ཁོག་ཆེན་པོ་མེད་ན། even དེ་ང་དེབ་སྙིང་རྗེ་པོ་བྱས་ནས་འདི་མེ་ཏྲ་བཏང་ལ་བཏང་ཐུབ་མ་རེད་ངས། ད་བྷི་རེབ་ཡོད་ན་དེབ་དེ་བཞིན་མེ་ཏྲ་བཏང་དགོས་ཀྱི་དེ་མ་གཏོགས་ཤེས། དཔེར་ན་དེབ་འདི་ཀརྨ་སུ་ཏྲ་གི་དེབ་ཡིན་པ་ཆ་བཞག་ད་ཀརྨ་སུ་ཏྲ་གི་དེབ་ཡིན་པ་ཆ་བཞག་ན་མི་གཅིག་འདུ་ཤེས་ཀྱིས་ཁྱོད་ཀརྨ་སུ་ཏྲ་གི་དེབ་ཀློག་ནས་ག་རེ་བྱེད་ཀྱི། ཁྱེད་རང་ལ་ག་དུས་ནས་ཆ་རྐྱེན་ཕན་གྱི་རེད། ཨ་ནི་ཅིག་ཁྱེད་རང་ལ་ཡ་དཀའ་ངལ་མང་པོ་འཕྲད་ཀྱི། མང་པོ་འགྲེལ་བཤད་རྒྱག་ཡོང་དུས་དེབ་དེ་བརན་བྱེད་ལ་དུས་too much attach ཡོད་ར། དེབ་དེ་ཁྱེད་རང་བརན་བྱེད་ཀྱི་མ་རེད། ད་ཁྱེད་རང་ཁོང་ཚོ་ཁ་ལ་ཉན་ཏེ་བརན་བྱེད་མེ་མདའ་བཏང་བཞག་པ་ཡིན་ན། སང་ཉིན་ཁྱེད་རང་ཀརྨ་སུ་ཏྲ་ཀློག་ཡ་གི་དེབ་དེ་ཡོད་མ་རེད་ད། ཨ་ནི་ཕན་འདི་མེད་ནས་ཕན་ཐོགས་བྱུང་སོང་གནོད་སྐྱོན་བྱུང་སོང་། ད་རི་ཛལ་ཐོག་ལ་བསམ་བློ་བཏང་ཡ་འདི་རེད། Yeah, that's why I'm saying we need a brave mind. ལགས་སོ། ལགས་སོ། ཐུགས་རྗེ་གནང་གི། ལགས་སོ། ད་འདི་ཐོག་ལ་འདི་ངས་ལ་ཡ་སྔོན་མ་ངེད་ཀྱི་ཨིན་ཇི་གི་ཁོང་ཚོ་ཞིག་བྲིས་ཤག Buddhism དེ་is not a pessimistic religion, it's a realistic religion ལབ་ནས། འདི་realistic དེ་realism དེ་སྟོན་གྱི་ཡོད་རེད། དེ་optimism ཡང་མ་རེད། pessimism ཡང་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་སྟོན་གྱི་ཡོད་རེད། སྔོན་མ་ཨིན་ཇི་ཅིག་གིས་ཅིག་བྲིས་ཤག་གོང་ས་མཆོག་གིས་དེ་ན་དེ་འདྲ་ལྗགས་རྩོམ་གནང་བྲིས་གནང་ཤག་བསམ་སོང་། Maybe that person like the Buddhist, right? རེད་འོ། ད་དེ་གི་ད་དེ་ལ་ཡ། Anything who likes and always saying positive. མ་འདི་positive མ་རེད་གི་ཟེར། realistic རེད། optimist མ་རེད། pessimist མ་རེད། འདི་དངོས་ཡོད་གནས་ཚུལ་འདི་རེད་ཟེར། དངོས་ཡོད་གནས་ཚུལ་མཐུན་པ་རེད་ལབ་ཡོད་ར། རེད། དངོས་གནས་མཐུན་པ་རེད་ལབ་ཡོད་ར། optimist ལབ་ཡོད་ན་ད་འདི་གི་ཡང་ཞེ་པོ་ཅིག་འདི་གི་ད་ཁ་ལ་བསྟོད་ར་བཏང་ཡག་ག་རེད་ལབ་ཡོད་ར། pessimist ལབ་ན་ཡང་སྡུག་པ་རེད། ད་འདི་ད་སྡུག་ཅག་ཞེ་པོ་རེད་ལབ་ཡོད་ར། ད་འདི་དངོས་ཡོད་འདི་བཤད་ཀྱི་ཡོད་རེད། འདི་ཡག་ག་སྡུག་ག་ཁྱད་མ་རེད། དངོས་ཡོད་འདི་རེད། ཡིན་གསུང་བའི་དགེ་བཤེས་ད་གསུང་བ་དང་བདག་རང་རེད་ཟེར་ནས་ཨིན་ཇི་ནང་བྲིས་དུས་ཡང་སྙིང་རྗེ་མོ་ཞིག་ཆོད་དོ། Yeah, if I have someone that I'm, like I said, right now I'm Buddhist, right? So I would just follow more like people who really don't, like, in the middle people, like a neutral. If the neutral person, they did something analyze and writing on something like that, then I'm a more trust. So the who likes the Buddhist, if people write this, maybe go more biased, who knows? But I'm not saying it is wrong, you know. So, but and whenever we need to analyze way to like a neutral person. But I'm not Buddhist, but I'm not atheist. I'm in the middle. Now what is good to me? Buddhist thing is, ངས་ག་དུས་ནས་ཞིབ་འཇུག་འདི་འདྲ་བྱེད་དགོས་འདུག་ཨ་ནི། གང་ཡིན་ཟེར་ན་ང་ཚོ་ནང་པ་ཡིན་ཤག་བྱས་ནས་ཞིབ་འཇུག་བྱེད་པ་ཡིན་ན། Many things just covering by past. We don't get the ability to analyze on that. So if you like a read book and if you listening teaching by your thinking that I'm Buddhist, then that past covering many things, like, you will not get the ability to research, analyze on that. རོ། ད་དད་པ་ཅིག་ཡོད་ན་དད་པ་ཅིག་གིས་མང་པོ་ཅིག་ཁ་བར་བྱེད་བྱ་རེད། སངས་རྒྱས་ཡོད་རེད། ཨོ་སངས་རྒྱས་ཡོད་རེད། ད་དད་པ་ཅིག་ཐོག་ནས་སངས་རྒྱས་ཡོད་དང་མེད་ཀྱི་ཞིབ་འཇུག་བྱེད་རག་ཡོད་མ་རེད། ཁ་བར་བྱེད་ཚར་རེད། སངས་རྒྱས་ཡོད་རེད། ད་དེ་བྱེད་དུས་ཉེན་ཁ་ཆེན་པོ་རེད་ཟེར་བ། དེ་གི་ལ་ཨ་ཚུལ་ཁྲིམས་ལགས་ཅིག་གསུང་ཡ་གསུང་ན། ལགས་ལགས་ལགས། དགེ་བཤེས་ལགས། ད་འདི་འཕྲིན་ལས་ཀྱི་ད་ལྟ་ཅིག་སྐད་ཆ་དྲིས་པ་དེ། ད་འདི་ངེས་འབྱུང་གི་ཐོག་ལ་ཆ་ཚང་ཧ་གོ་དུས་ཨ་ནི་འདུག་བལྟས་པ་ཡིན་ན་ད་མི་ཚེ་འདི་གང་ཚང་ད་ག་བ་བལྟས་ན་ནེ་གེ་ཊིབ་རྐྱང་རྐྱང་ཡིན་དུས་ཨ་ནི་མི་ཚེ་ལ་སྙིང་པོ་མེད་པ་བཟོ་འདྲ་བོ་ཅིག་མཐོང་གི་ཡོད་འདྲ་བོ་ཅིག་འཕྲིན་ལས་ཡང་ད་འདི་འདྲ་འདྲ་བོ་གསུངས་སོང་ཨ། ཨ་ནི་འདི་ལ་ད་ག་ལབ་རེད། ད་པོ་ཟི་ཊིབ་ག་འདྲ་སེ་བསམ་བློ་བཏང་དགོས་རེད་འདྲ་བོ་ལ་འཕྲིན་ལས་ལ་ཡོང་འདི་འདྲ་བོ་ལ་དུས་དེ་ང་རང་ཕི་ལིང་འདི་ཤེར་བྱེད་ཉེ་དྲ་ས་གི་ལ། ལགས་ལགས་ལགས། ངེད་ཀྱི་སེམས་པ་ནང་ལ་ང་རང་འདི་ག་རེ་བརྩི་གི་ཡོད་ལབ་ན། ད་མི་ཚེ་ནང་ལ་ག་བ་བལྟས་ན་གི་ཆགས་ཞེན་བྱེད་དང་ཆགས་པ་སྐྱེ་དང་ཨ་ནི་བ་ཡས་མི་འདྲ་ཆགས་སྡང་བྱེད་དང་དེ་ཚོ་ཚང་མ་ད་འཇིག་རྟེན་གྱི་ཆོས་ཉིད་རེད་ཤག་འཁོར་བ་འདི་ནང་ལ་འཁོར་ཚར་བའི་གཞུག་ལ་ཆགས་སྡང་དེ་འདྲ་རང་མི་ཚང་མ་ལ་ད་ཡོང་གི་འདུག་འདི་ཕྱུག་པོ་ཆེན་པོ་ལ་ད་ག་རང་འདུག་བླ་མ་གང་འཚམ་ལ་དེ་འདྲ་ཅིག་ཡོང་སྲིད་པ་རེད། ང་རང་ཚོ་མི་དཀྱུས་མ་ལ་ད་ཡིན་དགོས་ཆོག་ཨ་ནི་ཁྱོན་ནས་མ་ཤེས་མཁན་ཚང་མ་ལ་ཡོད་རེད། ད་ཡོད་རེད་དེ་ཡིན་ནའི་ད་ང་ཚོའི་གི་ད་ལྟ་ནང་པའི་ཆོས་འདི་ད་འདུག་ཉམས་ལེན་ལབ་ར་ག་ལབ་ར་ད་ཆོས་མང་པོ་ཞུས་ནས་བུདྡྷ་གི་ཕི་ལོ་སོ་ཕི་དེ་འདུག་སེ་ལྟ་ཡོང་དུས་ད་ང་རང་གི་ཕི་ལིང་དེ་ག་རེ་སླེབས་སོང་ལབ་དུས་འདུག་ད་ནེ་གེ་ཊིབ་དེ་པོ་ཟི་ཊིབ་ལ་ང་ཚོས་བཟོ་ཐུབ་ཡ་ད་གལ་ཡོད་མ་རེད། འཛམ་གླིང་ཆེ་ཐག་ཆོད་ནས། ཨ་ནི་ཡིན་ནའི་ད་སོ་སོ་རང་གི་རང་ཉིད་དོ་བདག་སོ་སོ་གི་བསམ་བློ་བཏང་སྟངས་དེ་ད་ངས་ག་རེ་མཐོང་གི་འདུག་ལབ་ན། ཨོ། འདི་ང་གཅིག་པུ་ལ་རེད་མི་འདུག་འཛམ་བུ་གླིང་མི་ཚང་མ་ད་འདི་འཁོར་བ་འདི་ནང་གནས་ཚར་ཞོར་ཆ་ཚང་ལ་དེ་འདྲའི་འདྲ་བོ་ཅིག་ཡོད་པ་རེད་འདུག་ཡིན་ནའི་ང་ཚོ་བུདྡྷ་གི་ཕི་ལོ་སོ་ཕི་ལ་ལྟ་དུས་བར་དུ་འདི་ཡས་ཆོ་མི་འདུག་བ། འདི་འདྲས་བྱས་ནའི་ཆོ་མི་འདུག་བ། ཕ་ཡི་འདི་ཡས་ཆོ་མི་འདུག་བ། དེ་བྱས་ཐག་ལ་སོ་སོ་གི་སེམས་བཟང་པོ་ཅིག་གིས་ཐོབ་ཡ་གི་དེ་འདྲ་ཅིག་བྱེད་རྒྱུ་དེ་ལ་སོ་སོ་ཆགས་པ་མེད་ན་དེའི་བདེ་བ་སྐར་མ་5ཡི་རིང་ལ་བདེ་བ་ཐོབ་ས་དེ་པོ་ཟི་ཊིབ་ཆགས་ས། མི་གཅིག་གིས་གཅིག་ལ་གཅིག་ཏུ་གཅིག་ཆགས་སྡང་བྱས་པ་ཡིན་ན་ཨ་ཙི་སྙིང་རྗེ་ད་དེ་འདི་འདྲ་ཆགས་སྡང་བྱེད་ཀྱི་ཡོད་རེད། ཡིན་ན་སངས་རྒྱས་ཀྱི་བཀའ་ལ་དེ་ཆགས་སྡང་བྱས་ལ་བརྟེན་ནས་སྡུག་བསྔལ་དེ་ངོ་འཕྲོད་ནས་ད་ལྟ་ངེས་འབྱུང་ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ངེས་འབྱུང་དེ་སོ་སོ་ངོ་ཤེས་ཡོང་དུས་འདི་སྡུག་བསྔལ་གྱི་རྒྱུ་རེད་ཤག་འདི་ཆགས་སྡང་བྱེད་དགོས་ཡ་མི་འདུག་མི་གཅིག་པ་རེད། བདེ་བ་འདོད་མཁན་རྐྱང་རྐྱང་རེད། སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད། དེ་ཡིན་དུས་ད་ནི་ངས་འདི་འདྲ་ལ་ཁོང་ཁྲོ་ཟ་དགོས་ཡ་མི་འདུག་བ། སྙིང་རྗེ་ཁོ་རང་མ་ཤེས་པ་རེད་འདུག་ལ་འདྲ་བོ་བསམ་བློ་བཏང་པ་ཡིན་ན་འདིས་སོ་སོ་ལ་ཚེ་ཟད་རིང་ག་ལ་སྐྱིད་པ་ཁུག་ལ་ནི་འདི་གི་རྙོག་དྲ་བཟོ་གི་མི་འདུག་ཨ། རེད་རེད་རེད་རེད། ཆགས་སྡང་སོ་སོ་ལ་པོ་ཟི་ཊིབ་རེད་ཤག་བསམ་གྱི་འདུག་དེ་ལ་དོ་བདག་རང་ཉིད་ཁྲག་ཁྲག་ཆགས་ད་ག་ལ་དང་མི་ཚེ་སྤུས་དང་དང་བསམ་བློ་བཏང་ཡ་བེད་ཁོ་ར་བག་ཕེབས་པོ་དང་ཞི་བདེའི་སྒང་ལ་བསྡད་ད་འོ་ད། ཨ་ནི་སོ་སོ་གི་ཁོར་ཡུག་ལ་བསྡད་རྒྱུ་མི་ཚང་མ་ལ་སོ་སོ་གི་ཡག་པོ་བྱེད་ཐུབ་པའི་རྣམ་འགྱུར་ཡག་པོ་སྟོན་ཐུབ་པའི་སྐད་ཆ་ཡག་པོ་བཤད་ཐུབ་པའི་ཨ་ནི་འདི་འདུག་ལྟ་ཡོང་དུས་ཚང་མ་སོ་སོ་ལ་པོ་ཟི་ཊིབ་རྐྱང་རྐྱང་། ངས་ནི་ཆགས་སྡང་པོ་ཟི་ཊིབ་རྐྱང་རྐྱང་མཐོང་གི་འདུག་མི་ཚེ་སྐྱེལ་ཡས་ལ་ལས་སླ་བོ་ཞེ་པོ་ག་ལ་བ་ད། དཀའ་ངལ་འདི་ཚོ་ཚང་མ་ཨ་ནི་ད་ག་སེ་རེད་བསམ་གྱི་ཡོད་ན་ནི་ད་སོ་སོ་སྐྱིད་པོ་འདྲ་བོ་ཅིག་རེད་འདུག་ཨ། ངས་ཡང་ད་ཁྲེལ་ལགས་ཀྱི་ད་དེ་འོ་འདི་འདི་འདྲ་འདྲ་བོ་ཅིག་མཐོང་སོང་། ཨ་ལས་རེད་རེད་རེད། དགེ་བཤེས་ལགས། ངས་ཡང་ཚུལ་ཆེན་པོ་ལགས་ཅིག་གསུང་ཡ་སོང་ན་ད་རང་། ལགས་སོ། དགེ་བཤེས་ལགས། ལགས་ལགས་གོ་གོ། ང་ཁ་སང་གི་དེ་ད་དེ་འདྲ་གི་ད་དེ་རི་ལེ་ཊེཌ་འདུག་ར། ཁ་སང་གི་དེ་ལཱ་སི་ཊི་ཝིག་གི་དེ་ཊི་ཆིང་དེ། ཨ་ནི་སྐད་ཆ་ཅིག་དྲིས་ཨ་བསམ་སོང་དེ། ཁ་སང་དགེ་རྩ་ལགས་ཀྱིས་ཞུས་སོང་། འཛམ་བུ་གླིང་འདི་ལ་ནང་པ་མེད་མཁན་ད་ག་ནང་བཞིན་རང་ཡོད་རེད། ངས་ཁོང་ཚོ་གཅིག་ཏག་ཏག་ཅིག་བསྡད་ཡོད་རེད། དེ་འདྲ་ཡང་གྲུབ་བསྡད་ཡོད་རེད། ཁོས་ཚོར་བསྡད་ཡོད་རེད། ཨ་ནི་ང་ཚོ་འདིར་ནང་པ་བྱེད་མཁན་ཡོད་རེད། ནང་པ་བྱེད་མཁན་དེ་མ་སྐྱིད་པོ་བྱས་དེ་ནས་སྡུག་བསྔལ་ཚོར་མཁན་བྱས་ཨ་ནི་མ་དོན་དག་མ་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་ཟེར་བ། ལགས་ལགས་ལགས། དེ་འདྲ་ཡིན་དུས་ག་ལ་ས་ང་ཚོ་ད་ནང་པ་ཆོས་ད་ནང་པ་ཆོས་ཞིག་གསུངས་ད་གཞུང་ལ་ད་ང་ཚོ་ཡི་ད་ཚོར་བ་དང་ད་སྐྱིད་པོ་དང་སྡུག་བསྔལ་ཧ་གོ་ཡོད་ར། ད་འོ་གཞུང་ལ་མ་འགྲོ་དུས་ག་ལ་སྡུག་བསྔལ་ཡོད་པ་རང་རེད་བ། ད་ཨིན་ཇི་དེ་ཚོ་ཨིན་ཇི་དེ་ང་ཚོ་ད་ནང་པ་མེད་མཁན་ཅིག་ཡོད་ར། ནང་པ་མེད་མཁན་དེ་ཚོ་སྐྱིད་པོ་ཚོར་བསྡད་ཡོད་ར། ལགས་ལགས་ལགས། སྐྱིད་པོ་དེ་ག་རེ་ཞིག་ཚོར་ཡིན་ན་ཟེར་མི་འདུག་མི་ཚང་མ་ལ། ཁོ་ཚོ་ལ་ག་རེ་སྐྱེས་ཐོག་ནས་ཁོ་ཚོ་ལ་སྐྱིད་པོ་ཆགས་རེད། ཁོ་ཚོ་ནང་པ་ཆོས་མིན་བྱེད་ཀྱི་ཡོད་མ་རེད། དེ་doesn't seem any option. ངས་དེ་ངས་ཁོ་རང་ཚོ་ག་རེ་ཟེར་ན། ཨོབ་ཤན་མང་པོ་ཡོད་པ་ཅིག་དང་ཐབས་ལམ་གཞན་དག་ཅིག་ཡོད་པ་ཅིག་ཁོ་རང་ཚོ་བཏང་ནས་མཐོང་མ་ཐུབ་པ་ཅིག་བྱས། མི་ཚེ་ལབ་མཁན་དེ་དཔེར་ན་འཛམ་བུ་གླིང་འདིའི་ནང་ལ་ཡང་གློག་ཡོང་གི་རེད། ཨ་ནི་ཅིག་ཨར་ཐུ་གི་ས་ཡོམ་རྒྱག་གི་རེད། དེ་འདྲའི་ཅིག་ཡིན་ཤག་ཤག་གི་ཐོག་ནས་རོ། འདི་གཅིག་ཀོ་མན་ཁོ་རང་ཚོ་འདི་ཡིན་ཤག་ཤག་ས་ཆ་འདི་སྡུག་བསྔལ་ཁོང་ལ་མ་བརྩི་བ་བྱེད། ད་འདི་ཡོང་གི་རེད། འདི་བྱེད་ཐབས་ཡོད་མ་རེད་ཀྱི་ཐོག་ནས་ཁོང་ཚོ་བཏང་ཤག་འདི་སྡུག་བསྔལ་ཁོང་བརྩི་གི་ཡོད་མ་རེད་བ། འདི་ནང་བཞིན་བྱས་ནས་སོ་སོའི་གི་མི་ཚེ་འགྱུར་བ་བསྡད་པའི་སྒང་ལ་ཡ་ཨ་ནི་ག་ལབ་དགོས་རེད། ཆེ་ཆུང་འདྲ་མ་འདྲ་རྒྱག་རེས་ཆུང་ཆུང་ཤོར་བ་དང་དེ་འདྲས་ཅིག་ཡོང་བསྡད་ཀྱི་རེད་དེ། ཁོ་ཚོས་འདི་ཀོ་མན་ཁོང་བརྩིས་བྱས། འདི་སྡུག་བསྔལ་ཡིན་པ་ཅིག་དང་འདི་མེད་པ་བཟོ་ཐབས་ཡོད་པ་ཅིག་བསམ་བློ་མ་བཏང་བ་བྱས། འདི་ལ་ཐབས་ཤེས་མེད་པ་འདི་ཀོ་མན་ཡིན་པ་ཅིག་ཚོར་བརྩིས་བཞག་དུས་སྡུག་བསྔལ་འདི་ཆུང་ཆུང་ཆགས་ཀྱི་རེད། རེད་བ། དཔེར་ན་མི་གཅིག་གིས་ཁྱེད་རང་སྲོག་བཅད་ཀྱི་ཡོད་ལབ་པ་རེད། ད་དེ་རིང་སྲོག་མ་བཅད་པ་བྱས་ལག་པ་བཅད་ལབ་དུས་སྡུག་བསྔལ་ཆུང་འདུག་ཡང་ལག་པའི་སྒང་ལ་རྨ་ཅིག་དོན་ཡོང་དུས་ལག་པའི་རྨ་དེ་ཞེ་པོ་ན་ཟུག་བཏང་ཡོང་དུས་ཨ་ནི་ཨ་ཅོ་ལ་འདི་ལས་ཆེ་ཅིག་ལག་པ་གཡས་དེ་བཅད་དུས་ལག་པ་གཡོན་གྱི་རྨ་དེ་ན་ཟུག་ཆེན་པོ་འགྲོ་ཡ་ཅིག་དེ་འདྲ་འདུག་ཨ། དེ་ནང་བཞིན་མི་ཆོས་སོགས་བསམ་བློ་བཏང་ཡོང་དུས་ཨོབ་ཤན་མེད་པ་ཅིག་དང་དེ་མེད་པ་བཟོ་ཡ་ཐབས་ཤེས་ཡོད་པ་ཅིག་ངོས་ལེན་མ་བྱས་པ་ཅིག་དང་མགོ་མ་ཚོས་པའི་ཐོག་ནས་སྡུག་བསྔལ་མང་པོ་ཅིག་སོ་སོའི་བསམ་བློའི་ནང་ཆུང་ཆུང་བཟོས་བཞག་དུས། ཨ་ནི་ནམ་རྒྱུན་བདེ་བ་དེ་ཡོད་པ་བྱས། ཅིག་ཕར་ཚུར་ཆང་ཁང་འགྲོ་ཡ་དང་ཅིག་སྐྱིད་པོ་དང་བདེ་བ་དེ་ཡོད་པ་བྱས། རང་བཞིན་གྱིས་ཡོང་བསྡད་ཀྱི་སྡུག་བསྔལ་མང་པོ་ཅིག་བསམ་བློའི་ནང་ཆུང་ཆུང་བཟོས་བཞག་པ་ཡིན་དུས། ད་འདི་གི་ཐོག་སྐྱིད་པོ་རང་ཚོར་བསྡད་ཀྱི་མེད་འགྲོ་བྱེད་ཀྱི་འདུག་དེ་འདྲ་རེད་དེ་རེད་བས། ལགས་སོ་ཐུགས་རྗེ་ཆེ། ངས་དེ་འདྲ་རེད་བསམ་བློ་འཁོར་གྱི་འདུག་རོ། གང་ཡིན་ཟེར་ན། ཆུ་ལོག་ཆེན་པོ་ཞིག་རྒྱག་གི་རེད་ལབ་དུས། ད་ང་ཚོ་ག་པར་འགྲོ་དགོས་ཡོད་ན། ག་འདྲས་བྱེད་དགོས་ཡོད་ན་མ་གཏོགས་ཆུ་ལོག་འདི་ཁོང་ཁྲོ་ཟ་བ་དང་ཆུ་ལོག་འདི་ལ་མེད་པ་བཟོ་བའི་ཐབས་ཤེས་གང་བྱེད་དགོས་པ་དང་དེ་འདྲས་ཀྱི་བསམ་བློ་བཏང་མ་རེད། ཁོ་ཡིན་ཤག་ཤག་གི་ཐོག་ནས་བྱེད་བཞག་ཡོད་པ། རྗེས་མ་ཆུ་ལོག་འདི་བརྒྱབ་ཚར་དུས། ཨ་ནི་ག་ལོག་རེད་ཨ། སྡུག་བསྔལ་ལ་ཡ་ཆུ་ལོག་སྡུག་བསྔལ་ཡིན་པ་ཞིག་དང་མེད་པ་བཟོ་ཡ་གི་བསམ་བློ་ཤུགས་ཆེན་པོ་བཏང་ཐུབ་མཁན་ཅིག་ཡིན་ན། ད་ཁོ་ཆུ་ལོག་དེ་བརྒྱབ་ཚར་དུས་སྡུག་བསྔལ་ཞེ་པོ་ཞིག་མྱོང་འདུག་ཅིག་ཁོ་དེ་མེད་པ་བཟོ་ཡ་གི་ཐབས་ལམ་རྩ་བ་ཉིད་ནས་མེད་པ་ཅིག་དང་། ཁོ་ཡིན་ཤག་ཤག་ཅིག་ཡིན་པ་བསམ་བཏང་ཡ་ན་སྡུག་བསྔལ་རྗེས་མ་ཆུ་ལོག་ཆགས་འགྲོ་དུས་སྡུག་བསྔལ་འདི་ཙམ་མ་མྱོང་མཁན་ཅིག་ཁོ་དེ་ཡིན་ཤག་ཤག་གི་ཐོག་ནས་འགྲོ་བ་དང་ཐབས་ལམ་ཧ་མ་གོ་ཐུབ་རེད་དྲན་གྱི་འདུག་ལགས་སོ་ཐུགས་རྗེ་ཆེ། ལགས་ལགས་ལགས། དེ་དགེ་བཤེས་ལགས། ཕ་སུ་ལགས་ཅིག་གསུང་ཡོད་ས་རེད། ཕ་སུ་ལགས་གསུང་ཡོད་ན། ལགས་ལགས། ཞུ་ཡས་མེད་ཐུགས་རྗེ་ཆེ། ཨ་ལགས་སེ། དགོངས་དག་ཁྱེད་རང་གིས་ད་རྒྱང་བསྒྲགས་འདི་ཨོན་བྱས་ཟིན་ཁྱེད་རང་གསུང་ཡོད་ན་བསམ་སོང་། དེ་ནས་མཐའ་མ་དེ་ལ་ཡ་དེ་དགེ་བཤེས་ལགས་ང་ཚོ་དུས་ཚོད་ལ་དཔག་པའི་དཔེ་ཅན་དགེ་བཤེས་ལགས་དུས་ཚོད་ཡོད་པ་ན་དབང་ཕྱུག་བླ་མ་ལགས་ལ་ཡ་བཀའ་འདྲི་ཞུ་ཡས་ཡོད་གསུང་གི་འདུག་དེ་ནས་ང་ཚོ་མཚམས་འཇོག་གནང་བ་ཡིན་ན་ཆུ་ཚོད་2་མ་ཟིན་ཞིག་འགྲོ་འགྲོ་འགྲོ་བྱེད་ཀྱི། རེད་རེད། ད་རིང་ང་ད་དུས་ཚོད་ཡོད་ན་ཁྱེད་རང་ཚོ་གཞན་དག་ཚོ་ཡང་བྲེལ་བ་ཡོད་ན་ཕེབས་པའི་ནང་ནས་འགྲིག་ར། གཞན་དག་ཡོད་ན་མེད་བྲེལ་བ་མེད་ན་ཞུ་ཅིག་མཉམ་དུ་དེ་བྱེད་གསུངས་དང་དབང་ཕྱུག་བླ་མ་གསུང་རོགས་གནང་། ལགས་ང་ད་ལྟ་འདི་གཅིག་དེ། ད་དགེ་བཤེས་ལགས་ད་ལྟ་རིང་མིན་ཅིག་དེ་ལམ་གཙོ་རྣམ་གསུམ་གསུང་ཡས་སོང་ཙང་ཅིག་བཀའ་ཆོས་གནང་ཡས་སོང་ཙང་ད་དེ་ང་ཚོ་ད་དེ་ཕྱག་དཔེ་དེ་ཡོད་མ་རེད། ཕྱག་དཔེ་དེ་ག་འདྲས་བྱས་བྱས་ད། ཨོ་ངས་བཏང་ཡོང་ངས་བཏང་ཡོང་གནང་ད་མེད། ལགས་སེ་ལགས་སེ། དེ་ད་ཨོན་ལན་བུ་དྷི་ཛིམ་གྱི་ཕར་ཚུར་ཨ་ནི་ཨི་མེལ་ཚང་མ་བཏང་ཡོང་གི་རེད། གནང་ད་ཡོང་མ་རེད། ལགས་སེ། ཐུགས་རྗེ་གནང་། ད་གཉིས་པ་དེ་ལ་ད་ལྟ་དེ་སློབ་ཕྲུག་ཅིག་གིས་རང་གི་བཀའ་དེ་དྲི་བ་ཞིག་གནང་སོང་། ད་འདི་ལ་དཔེ་བཞག་ན་ང་རང་ཚོའི་ཆོས་ཀྱི་ནང་ལ་ད་སྐྱེ་དམན་བུ་ཕྲུག་ཟེར་དུས་ཙམ་པ་ད་སྐྱེ་དམན་ཟེར་ན་རེད། ཁྱོ་ག་བུ་ཕྲུག་ཟེར་དུས་ཙམ་པ་ད་དེ་གཅིག་དེ་ཁྱོ་ག་འདྲ་བོ་ཡིན་ན་གེ་ཊི་ཀི་པར་འདྲ་ཅིག་སྒོ་སྲུང་བ་འདྲ་ཅིག་བྱས། ཨ་ནི་བུ་ཕྲུག་དེ་ཚོ་ད་དེ་ལས་བྱ་རེད་འདི་འདྲ་བྱས་བྱས་ཡང་བསམ་བློ་བཏང་བྱས་ཅིག་དེ་སློབ་གསོ་སྐྱོན་སྟངས་ཅིག་ཡོད་རེད། ད་དེ་ཡང་ངས་ཡག་པོ་ཞེ་དྲག་ཤེས་ཀྱི་མི་འདུག་དགེ་བཤེས་ལགས་དེ་ཅིག་མ་ལོག་ཏུ་གསུང་རོགས་གནང་ཞུ་ཡ་ཡིན། ཨ་ལས། བཟའ་མི་ནང་ལོགས་ལས། ད་བཟའ་མི་ནང་ལོགས་ད་ལྟ་ང་རང་ཚོ་ད་བཟའ་མི་ནང་ཚང་ཡོད་རེད་བ། ད་བཟའ་མི་ནང་ཚང་ཡོད་རེད་ཡིན་ན་ད་དཔེར་ན་སྐྱེ་དམན་འདྲ་ཡིན་པ་ན་ཁྱོ་ག་དེ་ཁྱོ་ག་ཡིན་ན་ད་ཅིག་ཐར་པའི་ད་སྒོ་སྲུང་བྱེད་མཁན་འདྲ་ཅིག་འདྲ་བོ་འདྲ་ཅིག་དང་ད་བུ་ཕྲུག་དེ་ཚོ་ཡིན་ན་ད་ཁོ་རང་ཚོ་གི་ལན་ཆགས་དེ་ལན་ཆགས་བཅིངས་བྱས་ད་ཁོའི་དཔེ་དེ་ད་དམ་དུ་བཅིངས་བྱས་ད་ཁོ་ག་ལ་ཅིག་ད་གང་ཟེར་བ་རེད། སངས་རྒྱས་རུ་ད་ཆོས་ནང་ལ་ཞུགས་སུ་མི་བཅུག་མཁན་འདྲ་ཅིག་འདི་འདྲས་བྱས་བྱས་ད་ཅིག་ད་ཅིག་ཅིག་ཨ་ལེ་ལེ་ལེ། ད་ལྟ་འདི་ཤེས་རེད་འདི། ད་ལྟ་འདི་རེད་རེད། ད་འདི་འདྲས་འདྲ་བོ་ག་ལེ་ག་ལེ་ཞུས་ན་གང་ཡིན་ཟེར་ན། ཨ་ལ་སྔོན་ལ་འདི་འདྲས་ཞུས་ན། Dharma saying, everything is, there are no essence in this worldly thing. What it means? There are no essence mean what? We see so many, they are meaningful and helpful, like our house. And our life is one kind of essence, you know, and our ability to having this all five sense work is one essence, you know. So then what means is there no essence? It's referred to the ultimate peace. They're saying no essence. They are saying སྙིང་པོ་ལབ་ཡ་དེ་དོན་དམ་གྱི་སྙིང་པོ་གཅིག་དང་། ཨ་ནི་ང་ཚོའི་ད་ཁ་རི་ཁ་ཐུག་གི་སྙིང་པོ་གཅིག་གཉིས་ཡོད་རེད་བ། དཔེར་ན་ཕ་མ་བུ་ཕྲུག་སྐྱོང་སྟངས་གཅིག་དང་ང་ཚོ་ཁང་པ་དགོས་ཡ་དང་དེ་ག་དེ་འཇིག་རྟེན་གྱི་སྙིང་པོ་གཅིག་རེད། དགྲ་འདུལ་གཉེན་སྐྱོང་བྱས་ཏེ་འཇིག་རྟེན་གྱི་དཔེར་ན་འཇིག་རྟེན་ནང་སྐྱེས་པའི་གི་སྙིང་པོ་གཅིག་རེད། ཁོ་རང་ཚོ་ཡང་ཡོད་ན་མཐུན་བསྡད་ཀྱི་ཡོད་རེད་བ། ད་ནི་ཆོས་ཕྱོགས་ཀྱི་ཐོག་ནས་སྙིང་པོ་མེད་ལབ་ཡ་དེ། དེའི་སྙིང་པོ་བཟོ་ཡ་ལ་ཡང་ན་ཁྱེད་རང་ཚོ་གི་འཇིག་རྟེན་གྱི་སྙིང་པོ་རེད་ལབ་ཡ་དེ། ཕྱེ་མ་ལེབ་ཀྱི་མར་མེ་སྙིང་པོ་མཐོང་བ་ནང་བཞིན་རེད། ཕྱེ་མ་ལེབ་ཀྱི་མར་མེ་སྙིང་པོ་མཐོང་བ་ནང་བཞིན་རེད། འདི་མིན་པའི་སྙིང་པོ་ཅིག་འདུག་ཁྱེད་རང་ལ་ཡ་སྐྱིད་པོ་ཡོང་ཡ་དང་མི་ཚང་མ་བདེ་སྐྱིད་ཡོང་ཡ་དང་དེ་འདྲའི་གི་སྙིང་པོ་ཅིག་འདུག་དེའི་སྙིང་པོ་དེ་ཡོང་ཡ་ལ་ཡ་ཁྱེད་རང་གི་མར་མེ་དེ་བློས་བཏང་དགོས་རེད། འདི་ལབ་དུས། ད་ལྟ་འདི་འཕྲིན་ལས་ཀྱི་ད་གིན་པོ་སི་ཊིབ་ཀྱི་ཝེ་ནས་བལྟ་དགོས་རེད་ལབ་ཡ་ཞིག་ཡོད་རེད་བ། འདི་གཙོ་བོ་ད་ལྟ་འདི་ཚུལ་ཁྲིམས་ལགས་ཀྱིས་འགྲེལ་བཤད་ག་ཚོད་བརྒྱབ་སོང་ལ། ད་ལྟ་ངས་འདི་ཡང་སྣོན་པ་རྒྱག་ཡ་ཅིག་འཇིག་རྟེན་འདི་ན་སྙིང་པོ་ཡོད་མ་རེད། འཇིག་རྟེན་ལ་སྙིང་པོ་ཅི་ཡང་མེད་ལབ་ཡ་ཞིག་ཡོད་རེད་བ། སྙིང་པོ་མེད་ལབ་ཡ་དེ་ང་ཚོ་གི་དཔེར་ན། ང་ཚོ་གི་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། རེད་བ། དལ་འབྱོར་གྱི་ཆོས་ཞུ་བསྡད་མཁན་མི་ལུས་རིན་པོ་ཆེ་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། འདི་སྙིང་པོ་མེད་ན་ག་རེ་རེད། འདི་སྙིང་པོ་རེད་བ། དལ་འབྱོར་ཆོས་18་དེ་ན་མི་ལུས་རིན་པོ་ཆེ་མེད་ན། ང་ཚོ་སངས་རྒྱས་གོ་འཕང་ག་རེ་སྒྲུབ་པའི་ཆོས་ཕྱོགས་ཐོག་ནས་བཤད་ན། རེད་བ། དལ་འབྱོར་ཆོས་18་མི་ལུས་རིན་པོ་ཆེ་མེད་ན་ཨ་ནི་ང་ཚོས་ད་བྱ་བ་མང་པོ་ཅིག་བྱེད་མ་ཐུབ་པའི་ཆགས་འགྲོ་གི་ཡོད་རེད་བ། འདིའི་ཆ་ནས་བྱས་ན་དལ་འབྱོར་ཆོས་18་དེ་མི་ལུས་རིན་པོ་ཆེ་དེ་སྙིང་པོ་ཡོད་རེད། སྙིང་པོ་རེད། ཡིན་ནའི་སྙིང་པོ་འདི་ནོར་གྱི་འདུག་སྙིང་པོ་འདི་ལ་ཡ། ཊེམ་པོ་ར་རི་སྙིང་པོ་ཞིག་དང་ཨལ་ཊི་མེཊ་སྙིང་པོ་ཞིག་གཉིས་འདུག We are too much attached on the temporary essence. So then you keep forgetting that ultimate essence. If you know the ultimate essence, then you can easily, you know, remove that. You will not attach on that, the temporary essence. But between these two, you have to think like a temporary essence, and both have the essence, but one is temporary, one is ultimate. So it is really speaking that long-term happiness, unchanging happiness. Then choose the more essence. You will not lose everything. Your family is there, your house is there, the earth is there, all humans there. You're not losing everything. Just change your mind to choose the ultimate essence. But still, everything is there. You can have fun with them, no problem. ཅི་ལབ་ཡོད་ད་ཅི་ལས། ཨ་ནི་རེད་རེད། ད་ད་གིན་ཡང་ན་འདི་བླ་མ་དབང་ཕྱུག་བླ་མ་ལགས་ཀྱིས་འདི་ད་རིང་མ་ཞུས་ན་རོ། ག་ལེ་ག་ལེ་བྱས། རྗེས་མ་སང་ཉིན་ནས་ངེས་འབྱུང་སླེབས་ཡོང་རོ། ཐུགས་རྗེ་ཆེ་ལགས། ལགས་ལགས་ལགས། ལོ་ཁ་ཤས་ལ་ཨ་ནི་ཕལ་ཆེར་ད་རེས་འདི་ད་ག་རང་ཡིན་ས། སློབ་ཕྲུག་གཞན་པ་གིས་གསུང་ཡ་ཡོད་གསུང་གནང་མ་སོང་། ལགས་ལགས་ལགས། ཨ་ནི་དེབ་དེ་ང་ཚོ་ད་བགོ་བཤའ་བཏང་གི་རེད་བ། བགོ་བཤའ་བཏང་གནང་རོགས། དེ་འདྲ་བྱས། ད་དེ་འདྲ་རྗེས་མ་དེ་ང་ཚོ་ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡོད་དང་། ངེས་འབྱུང་གི་ཐོག་ལ་མུ་མཐུད་ནས་འགྲོ་དགོས་ཡོད་དང་། ག་འདྲ་བྱས་ན་ཡག་ས་རེད། ངེས་འབྱུང་གི་ཐོག་ལ་གང་ལ་གང་འཚམ་ཅིག་གཙང་མ་འདྲ་ཆགས་ས་རེད། ད་འདི་གི་ནང་ལ་ཁྱེད་རང་ཚོས་ངེས་འབྱུང་གི་ཐོག་ལ་ཡང་དོགས་པ་གསར་པ་གསར་པ་དང་དྲི་བ་གསར་པ་ཡོད་པ་དེ་འདྲ་ཡིན་ན་རྗེས་མ་འཛིན་གྲྭ་དེ་ལ་ཡང་བསྣམས་ཕེབས་རྒྱུ་བྱས། ང་རང་ཚོ་བརྗོད་གཞི་འདི་བྱང་ཆུབ་སེམས་སྐོར་ལ་ཡང་ཕེབས་བཞག་ཡིན་ན་དེ་འདྲ་བྱས་ན་རོགས། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡངས་པའི་ཡུལ་དུ་སྤྱི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་འབྱུང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། ཚང་མ་ཐུགས་རྗེ་གནང་།